བཀྲ་ཤིས་བདེ་ལེགས་མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་དཀར་པོ་འདུག་ངོ་ནས། ད་ད་རིང་ང་རང་ཚོ་དེ་ནིའུ་ཡོག་དང་ནིའུ་ཇར་སི་གི་ད་བོད་མི་ཚོགས་པ་གི་འདི་ཐོག་ལ་ཅིག་ང་ག་རེ་ཟ་བགྲོ་གླེང་བྱེད་ཡ་ཡིན་རོ། ད་འདི་དྲི་བ་འདི་ཡང་སེ་ཡང་སེ་ངའི་སྒང་ལ་སླེབས་ཀྱི་འདུག་ང་ལ་དྲི་བ་མང་པོ་ཞེ་པོ་ཅིག་བཏང་གི་འདུག་རོ། ཨ་ནི་དྲི་བ་བཏང་མཁན་དེ་ཚོ་ལ་ཡང་རྒྱུ་མཚན་འདུག་བསམ་གྱི་འདུག་ག་ཅི་ཡིན་ཟེར་ན་ད་ལྟ་བར་དུ་ངས་ནིའུ་ཡོག་དང་ནིའུ་ཇར་སི་བོད་མི་ཚོགས་པ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱས་རོ། ནོར་བུ་ལྷ་མོ་གེང་དེ་ཚོ་ལ་ངས་ཨ་གེན་སི་ཞེ་པོ་བྱས། ད་ནོར་བུ་ལྷ་མོ་གི་གེང་དེ་ཚོ་རྫུན་མ་རེད་རོ། ཨ་ནི་བོད་མི་ཚོགས་པ་འདི་ག་དབུས་ཀྱི་ཐག་གཅོད་བྱེད་རྒྱུ་ཅིག་ལ་ངས་ག་རེ་ཟ་ངོས་འཛིན་བྱས་བྱས། ཁོ་རང་ཚོ་ལ་ད་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱས། ད་ཁོ་རང་ཚོ་ལས་མང་ང་ངས་སྐད་ཆ་བཤད་ཡོད་ད། དངོས་གནས་བྱས་ན་ང་བོད་མི་ཚོགས་པ་མཉམ་དུ་འབྲེལ་བ་ཤུགས་ཆེན་པོ་ད་ཡོད་མ་རེད་དེ། ཡིན་ནའི་ག་ཅི་ཡིན་ཟེར་ན་ཡིན་ནའི་ཚོགས་པ་འདི་གལ་ཆེན་པོ་ཞེ་པོ་ཅིག་འདི་ག་རེ་ཟ་ཚོགས་པ་འདི་རྙིང་པ་བྱས་གལ་ཆེན་པོ་ཞེ་པོ་ཅིག་མཐོང་བྱས་ངེད་ཀྱིས་ད་རྒྱབ་སྐྱོར་བྱས་ད། ད་ལོ་ཁ་ཤས་སུ་དཔེ་ཁོ་རང་ངེད་ཀྱི་བི་ཌི་ཡོ་ད་བར་སྐབས་ཅིག་རྣམ་པ་ཚོ་མཁྱེན་གྱི་ཡོད་རེད་བ། ངས་བི་ཌི་ཡོ་མང་ཆེ་བ་བོད་མི་ཚོགས་པ་ཐོག་ལ་ཤུགས་ཆེན་པོ་ཞེ་པོ་བཤད་ཡོད་ད། རེད་བ། ད་བར་སྐབས་ཅིག་ནས་ཐོལ་རྒྱག་འོ་རྒྱག་ད་ནིའུ་ཡོག་དང་ནིའུ་ཇར་སི་གི་བོད་མི་ཚོགས་པ་དེ་ཚོ་གིས་ད་ནམ་ཞག་རྒྱུན་དུ་ཅིག་ག་རེ་ཟ་སྤྱི་ཚོགས་ལ་དེ་བོད་མི་ཚོགས་པ་ལ་ངོས་འཛིན་མ་བྱེད་མཁན་དེ་ཚོ་ཡོད་རེད་བ། བོད་མི་ཚོགས་པ་ལ་ངོས་འཛིན་མ་བྱེད་མཁན་དེ་ཚོ་ལ་ཡི་ད་དམངས་གཙོ་འགྲོ་སྟངས་འགྲོ་ལུགས་བྱས་བྱས་རེད་བ། གང་ཅི་གང་ལྟར་ཁོང་ཚོ་གིས་ད་ཡག་བྱས་མ་བྱས་འགྲིག་བྱས་རེད་བ། ཅིག་དྲང་བདེན་དང་ག་རེ་ཡིན་པ་དེ་ཚང་མ་སྐྱག་པ་དང་རྙོག་མ་ཚང་མ་སྤྲད་བྱས་རེད་བ། ཨ་ནི་ཁོ་རང་ཚོ་ད་འདི་ག་རེ་ཟ་འདི་བྱས་རེད་ད། ཐག་གཅོད་བྱས་རེད་ད། རེད་བ། ད་དེ་ང་རང་ཐོག་ནས་འདི་ག་རེ་ཟ་འདི་རེད་ཕ་གི་རེད་གསུམ་རེད་ལབ་ནས་ཏག་ཏག་བསྡད་རྒྱུ་ཨ་ཡོད་ན་ང་མགོ་ཚུགས་མི་འདུག་རེད་བ། ཡིན་ནའི་ང་རང་ཐོག་ནས་གཙང་མ་གཙང་རྐྱང་བཟོ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་བ་ད། ག་ཅི་ཡིན་ཟེར་ན་སྤྱི་ཚོགས་ལ་རེད་བ། སྤྱི་འཐུས་གྲོས་ཚོགས་ནས་ད་ལྟ་ནིའུ་ཡོག་བར་དུ་རེད་བ། ཆབ་སྲིད་སྡུག་ཅག་ཞེ་པོ་ཅིག་བཙལ་གྱི་ཡོད་པ་དེ་ང་ཚོ་ཚང་མས་ཀྱིས་ཧ་གོ་གི་ཡོད་རེད་ད། རེད་བ། ད་ལྟ་བར་དུ་ང་ཚོ་དཔེ་ཁོ་རང་མི་མང་མང་ཆེ་གིས་ད་རྒྱབ་སྐྱོར་བྱེད་དགོས་ཡ་དམིགས་ཡུལ་དེ་བོད་མི་ཚོགས་པ་གི་ལས་ཀ་བྱེད་མཁན་ལས་བྱེད་ཀྱི་གདོང་ལ་བལྟས་ནས་རྒྱབ་སྐྱོར་བྱེད་དགོས་མ་རེད། ང་ཚོ་ག་རེ་ང་ཚོ་སུ་ལ་རྒྱབ་སྐྱོར་བྱེད་དགོས་རེད་ཟེར་ན་རེད་བ། བོད་མི་ཚོགས་པ་གི་ཚོགས་པ་གི་སྡིངས་ཆ་དེ་ཡོད་རེད་བ། སྡིངས་ཆ་དེ་གལ་ཆེན་པོ་མཐོང་བྱས་ཨ་ནི་ང་ཚོ་གི་ད་དཔེ་ང་རང་སོར་ཅིག་ཡིན་ན་ག་དུས་ནས་བོད་མི་ཚོགས་པ་ཆེད་དུ་རེད་བ། ཤུགས་དེ་སྡིངས་ཆ་དེ་གཙང་མ་བཟོ་ཡ་ཆེད་དུ་ངས་དཔེ་རྣམ་པ་ཚོ་མཁྱེན་མཁྱེན་པ་རེད། ད་ངས་ཀྱི་ཞེ་པོ་ཅིག་ག་རེ་ཟ་དཀའ་ལས་རྒྱག་ཡོད་པ་དེ་རྣམ་པ་ཚོ་མཁྱེན་གསལ་རེད་རེད་བ། དངོས་གནས་བྱས་ན་ཨ་ན་གཅིག་རག་ཡ་ཡོད་མ་རེད་དེ། དོན་མེད་དང་ལ་དགྲ་མང་པོ་ཞེ་པོ་ཅིག་བཟོས་རེད་ད་བོད་མི་ཚོགས་པ་ཆེད་དུ། ཡིན་ནའི་ད་དེ་དགྲ་བཟོས་པ་དེ་ལ་ད་ང་དེ་ག་གོ་ཁེ་ཕན་མི་འདུག་དེ་ཡིན་ནའི་ང་རང་ཐོག་ནས་ཅིག་ཀུན་སློང་ཅིག་ཡོད་རེད་བ། གཙང་མ་གཙང་རྐྱང་ཅིག་ཡོད། ད་སེམས་པ་རྣམ་དག་བྱས་རེད་བ། སེམས་པ་རྣམ་པ་དག་དྲང་པོ་དྲང་བཞག་བྱས་བྱས་དེ་སྡིངས་ཆ་དེ་དཔེ་གལ་ཆེན་པོ་རེད་ཤག་བོད་མི་ཚོགས་པ་རྒྱུན་ལས་དེ་ཚོ་བརྗེ་པོ་ཐེབས་འདུག་གི་རེད། ཡིན་ནའི་སྡིངས་ཆ་དེ་དཔེ་གལ་ཆེན་པོ་རེད་ཤག་ལབ་བྱས་ངེད་ཀྱིས་ད་ཉི་མ་ངའི་ཨ་མ་ལགས་ད་དཔེ་ཨ་མ་ལགས་དང་གྲོངས་ཚར་བ། ཨ་མ་ལགས་སྐབས་ནས་བོད་མི་ཚོགས་པ་ལབ་དུས་ཨ་མ་ལགས་ཀྱི་ཞལ་ནས་མང་པོ་ཅིག་གོ་མྱོང་། བོད་མི་ཚོགས་པ་བོད་མི་ཚོགས་པ་ལབ་ཅིག་ད་ངའི་ཨ་ཅག་སོར་ཅིག་ནས་བོད་མི་ཚོགས་པ་ལ་ལས་ཀ་མང་པོ་བྱས་ཚར་རེད། ད་ལྟ་ཡིན་ནའི་རྡོ་རྗེ་གླིང་དུ་བ་བྱེད་ཀྱི་ཡོད་ས་རེད། རེད་བ། དེ་ཡིན་དུས་ངས་བོད་མི་ཚོགས་པ་འདི་དཔེ་བརྩི་དགོས་རེད་ད། ཨ་ནི་དེ་བུ་མོའི་ལབ་པ་ཞུ་གི་ལ་ཡང་ང་རང་གི་ཅིག་སྒེར་ཐོག་ནས་ཡིན་ནའི་རོ་ཅིག་ཡོད་རོ་ད། Women Rights ལབ་དེ་ང་རང་ཐོག་ནས་ནས་དཔེ་བརྩི་དགོས་རེད་ད། ཡིན་ནའི་དྲང་བདེན་ལ་འགྲོ་བ་དེ་དཔེ་གལ་ཆེན་པོ་རེད། ངས་རྟག་པར་ཞིག་རྣམ་པ་ཚོ་ལ་ཞུ་གི་ཡོད། ང་མདོ་སྟོད་མདོ་སྨད་དབུས་གཙང་ཅིག་ཡོད་རོ། ང་ཚོ་ཚང་མ་གཅིག་ནང་བཞིན་བརྩི་གི་ཡོད། མ་གཞི་མདོ་སྟོད་ལ་མ་དགའ་བ་དང་ཨ་ནི་ཅིག་ག་ས་མདོ་སྨད་ལ་དགའ་བ་དང་དེ་འདྲ་བྱས་ང་དགའ་བོ་མེད། ག་ཅི་ཡིན་ཟེར་ན་ངེད་ཀྱི་ཀླད་པའི་ནང་ལ་སོཕ་ཝེར་དེ་ཡོད་མ་རེད་ཟེར། ང་ཚོ་ང་རང་ཐོག་ནས་ཚང་མ་བོད་པ་གཅིག་ནང་བཞིན་བརྩི་གི་ཡོད། མ་གཞི་གཅིག་ག་ས་གཅིག་ལ་དམའ་འབེབས་བྱེད་ཡ་འདྲ་པོ་དང་གཅིག་གཞན་པ་དེ་ལ་ཡང་ག་ས་ཞེ་པོ་ཅིག་བསྟོད་ར་བཏང་ཡ་འདྲ་པོ་དང་དེ་འདྲས་ང་བྱེད་ཡ་དགའ་བོ་ཁྱོན་ནས་མེད་ཟེར་ནས་རྣམ་པ་ཚོ་ལ་ད་ངས་ཞུ་ཞུ་བར་ད་བ། ད་དེ་ཡིན་དུས་ད་ལྟ་ཀོ་ཤིན་དེ་ག་རེ་སླེབས་ཀྱི་འདུག་ཟེར་ན་རོ། ད་དྲི་བ་མང་པོ་ཞེ་པོ་ཅིག་ག་རེ་སླེབས་ཀྱི་འདུག་ཟེར་ན་རོ། ད་བོད་མི་ཚོགས་པ་གི་པེ་ཤག་མང་པོ་ཞེ་པོ་ཅིག་ད་ངས་ད་ལྟ་ཕེ་སི་བུག་ནང་ལ་འདི་བོད་ཐོག་ནས་འདི་ཁོ་ཚོ་གི་པོ་སི་ཊར་བཟོས་འདུག་རོ། སུས་གི་བཟོས་ཡིན་ན་ད་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ད་ཁྱེད་རང་གི་བོད་མི་ཚོགས་པ་ཆེད་དུ་ད་དེ་དངུལ་འདི་ག་རེ་བྱས་རེད། དངུལ་འདི་ཚོ་དཔེ་ད་ཏག་ཏག་བསྡད་ཀྱི་མི་འདུག་དངུལ་ཅིག་ཡོད་རེད་བ། ད་བོད་མི་ཚོགས་པ་གི་དངུལ་ཅིག་ཡོད་རེད་བ། ད་ལྟ་གསལ་པོ་ཞེ་དྲག་མི་འདུག་ག་རེ་ག་རེ་བྱས་རེད། པེ་ཤག་མང་པོ་ཞེ་པོ་ཅིག་འགྲོ་སོང་བཏང་ཤག་འདི་ཏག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 ་ཅིག་ག་རེ་ཟ་ རྩིས་ཁྲ་དེ་ཡག་པོ་མི་འདུག་ལབ་བྱས་རེད་བ། ཡང་སེ་ཡང་སེ་ང་ལ་མི་མང་པོ་ཞེ་པོ་ཅིག་བཏང་གི་འདུག་ངས་དེ་ག་ས་བོད་ཐོག་ནས་བྲིས་བཞག་པས། ད་ཁོ་རང་ཚོ་ཨང་གྲངས་དང་མང་པོ་ཞེ་པོ་ཅིག་བྲིས་འདུག་རེད་བ། ད་དེ་ཡིན་དུས་བོད་པའི་སྤྱི་ཚོགས་དེ་བོད་པའི་སྤྱི་ཚོགས་ནང་ལ་འདི་ག་རེ་ཟ་ང་རང་ཚོ་འདི་ག་རེ་ཟ། དྲི་བ་དྲིས་ཆོག་ཡ་གི་ཐོབ་ཐང་དེ་ཚང་མ་ལ་ཡོད་རེད་བ། དྲི་བ་ཚང་མ་ལ་དེ་ག་ས། ཡག་ག་ཡིན་ནའི་རེད། སྡུག་ག་ཡིན་ནའི་རེད། ག་རེ་ཡིན་ནའི་དྲི་བ་དྲིས་ཆོག་ཡ་གི་ཐོབ་ཐང་དེ་ང་ཚོ་ཚང་མ་ལ་སྤྲད་དགོས་རེད་ད། ད་ཡག་སྡུག་ལྟ་ཡ་ཡོད་མ་རེད་ད། ཕ་ཆུ་དེ་གི་མི་ཆོ་མེད་སྐད་ཆ་བཤད་གི་འདུག་ནའི་རེད་བ། དྲི་བ་དྲིས་ཆོག་ཡ་གི་ཐོབ་ཐང་དེ་ཚང་མ་ལ་སྤྲད་དགོས་རེད་ད། དེ་དམངས་གཙོ་ལབ་ཡ་དེ་རེད་བ། ད་ང་རང་ཐོག་ནས་དམངས་གཙོ་དེ་དཔེ་གལ་ཆེན་པོ་བརྩི་གི་ཡོད། ད་ང་ལ་ཡི་སྡུག་རུས་ཡང་ཚེ་ལབ་མྱོང་ཡོད་རེད་རོ། ང་ཡི་ཕ་ཡི་ལབ་གི་ཡོད་རོ། རོ། ད་མི་མང་གིས་ཐག་གཅོད་བྱེད་ཀྱི་རོ། ད་མི་མང་ལ་རག་ལས་དགོས་རོ། རྫུན་མ་སུ་བཤད་ཀྱི་འདུག་དྲང་པོ་སུ་བཤད་ཀྱི་འདུག་མི་མང་ད་དམངས་གཙོ་ནང་ལ་རོ། དམངས་གཙོ་བེད་སྤྱོད་བཏང་ཡག་པོ་བཏང་ཤེས་སོང་ན་རོ། དམངས་གཙོ་དེ་ད་འདི་ལས་ལྷག་ཡོད་མ་རེད་ད། ད་དམངས་གཙོ་དེ་བེད་སྤྱོད་ཡག་པོ་བཏང་མ་ཤེས་ན། ཨ་ནི་མ་བིན་དེ་དྲང་པོ་ཆགས་བྱས་རོ། སྤྱི་ཚོགས་གང་ཟག་འཁྲུག་འཁྲུག་འདུག་འཁྲུག་བསྡད་དགོས་རེད་ད། འཁྲུག་བསྡད་དགོས་རེད་ད། མ་བིན་དེ་སོ་སོའི་ཁེ་ཕན་ལ་བལྟ་བྱས་རོ། མ་བིན་དེ་ལ་དྲང་པོ་བཟོས་བྱས་རོ། ཨ་ནི་སོ་སོའི་གི་ཁེ་ཕན་ལ་བལྟ་བྱས་རོ། དྲང་པོ་དེ་མ་བིན་དེ་དྲང་པོ་ཆགས་སོང་ན་རོ། དམངས་གཙོ་ནང་ལ་འདི་ཆགས་ཡས་ཀྱི་ཉེན་ཁ་ཞེ་པོ་ཅིག་ཡོད་རེད་ད། ད་མི་མང་བ་ཅིག་གིས་མ་བིན་དེ་ལ་དྲང་པོ་རེད་ལབ་བྱས་རོ། བདམས་པར་བྱས་ན་རོ། འདི་དྲང་པོ་ཆགས་དགོས་རེད་ད་དེ། དམངས་གཙོ་ནང་ལ་མང་གཙོ་དེ་གལ་ཆེན་པོ་རེད་བ། མེ་ཇོ་རི་ཊི་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། མེ་ཇོ་རི་ཊི་གི་དྲང་པོ་དེ་ལ་རེད་བ། དངོས་གནས་རེད་ལབ་བྱས་འགྲོ་བཞག་པ་བྱས་ན་རེད་བ། འགྲོ་བཞག་པ་བྱས་ན་རེད་བ། དེ་དམངས་གཙོ་རེད། ཐོབ་ཀྱི་ཡོད་རེད་ད་དེ། དེ་ནང་བཞིན་ད་ལྟ་བུད་མེད་ཚོགས་པ་གིས་རེད་བ། ད་ང་རང་ཚོར་བྱས་ན་འདི་ཏག་ཏག་བསྡད་ཀྱི་མེད་པའི་བཟོ་ཞིག་མཐོང་གི་འདུག་རེད་བ། ཡིན་ནའི་ད་ག་ཡེ་མི་འདུག་ད། ཁོ་རང་ཚོ་ཁོ་རང་ཚོ་ཐག་གཅོད་བྱེད་རྒྱུ་རེད། ཁོ་རང་ཚོ་ཁོ་རང་ཚོ་རྒྱུ་ལས་རེད་བ། ཡིན་ནའི་དྲི་བ་མང་པོ་ཞེ་པོ་ཅིག་ག་རེ་སླེབས་འདུག་ཟེར་ན་རེད་བ། ད་ལྟ་ངས་ཕེ་སི་བུག་ནང་ལ་བླུགས་བཞག་ཡོད། བོད་ཐོག་ནས་བྲིས་བཞག་རེད་བ། རྩིས་ཁྲ་མང་པོ་ཅིག་ཚང་གི་མི་འདུག་ཟེར་ད། ནིའུ་ཡོག་བུད་མེད་ཚོགས་པ་སྐབས་17པ། 19་རེད་པས། ཨོ། 19་རེད་བ། ད་དེ་བོད་ཐོག་ནས་གང་ཚ་བྲིས་བཞག་ད། དངུལ་མང་པོ་ཅིག་ཚང་གི་མི་འདུག་དངུལ་མང་པོ་ཅིག་ག་པར་ག་པར་འགྲོ་རེད་ཟེར་ལབ་བྱས། བྲིས་འདུག་རེད་བ། ད་དེ་ང་ལ་ནམ་ཞག་རྒྱུན་དུ་ཁོ་ཚོ་གི་བྲིས་མཁན་དེ་ཚོ་གིས་རེད་བ། འདི་བྲིས་ཡས་ཀྱི་བྲིས་ས་དེ་ཏག་ཏག་དེ་རེད་བསམ་གྱི་འདུག་ཁོ་ཚོ་ད་འདི་ངས་ལ་ངས་ད་བུད་མེད་ཚོགས་པ་རྐྱང་རྐྱང་ཐོག་ལ་ཞེ་པོ་ཅིག་ངས་སྐད་ཆ་བཤད་ཡོད་རེད་བ། ད་དཔེ་ད་འོ་མ་དང་ཆུ་ག་རེ་ག་རེ་ཡིན་པ། དཀར་པོ་དང་ནག་པོ་ག་རེ་ག་རེ་ཡིན་པ་དེ་གསལ་བཤད་ད་ཟླ་བ་ནས་ཟླ་བ་ལོ་ནས་ལོ་བྱས་ད། རེད་བ། དེ་ཡིན་དུས་མི་དེ་ཚོ་ད་བྲིས་ཀྱི་རེད་བ་ད། ད་དེ་རྩིས་ཁྲ་ཚང་གི་མི་འདུག་དངུལ་མང་པོ་ཅིག་ཚང་གི་མི་འདུག་དེ་བོད་ཐོག་ནས་བྲིས་འདུག་རེད་བ། འོ་དེ་ང་ལ་མང་པོ་ཞེ་པོ་ཅིག་བཏང་ཡོང་འདུག་བཏང་ཡོང་དུས་བྲིས་ཆོག་ཡས་ཀྱི་ཐོབ་ཐང་དེ་ཡོད་རེད་བ། དངུལ་མང་པོ་མ་ཚང་བར་བྱས་ན་ཡག་པོ་མ་རེད་བ་དེ། རེད་བ། ད་དེ་ཐོག་ལ་ང་ལ་བཤད་ལབ་སོང་ན་ང་ལ་ག་ཡེ་བཤད་ཡས་མེད། ང་རང་ཐོག་ནས་ཁོང་ཚོ་གིས་བྲིས་རེད་རེད་བ། ད་ངས་ཀྱིས་སྔོན་མ་རྩོད་ལེན་བྱེད་ཡ་དེ་ནི་དྲང་བདེན་ཐོག་ལ་རྩོད་ལེན་བྱེད་ཡ་རེད། རེད་བ། ཨ་ནི་ད་རིང་འདི་ཁྱེད་རང་ཚོ་དྲི་བ་དྲིས་ཡ་དེ་ད་ཁོ་རང་ཚོ་དྲང་བདེན་ག་རེ་ཡིན་མིན་ཁོ་རང་ཚོ་ད་ག་ས་ཨེན་ཇི་ཆོས་སྒྲོན་དང་ཁོ་རང་ཚོ་གི་གུ་རུབ་དེ་ཚོ་གི་རེད་བ། ཁོ་རང་ཚོ་ག་རེ་བདེན་པ་ཡིན་པ་དེ་ཁོ་རང་ཚོ་བྱས་རེད་རེད་བ། ཡིན་ནའི་མི་མང་མང་པོ་ཞེ་པོ་ཅིག་གིས་དྲི་བ་ག་རེ་འདུག་ཟེར་ན་རེད་བ། པེ་ཤག་མང་པོ་ཞེ་པོ་ཅིག་ཚང་གི་མི་འདུག་ཟེར་ད། དངུལ་མང་པོ་ཞེ་པོ་ཅིག་ཚང་གི་མི་འདུག་བོད་ཐོག་ནས་བྲིས་བཞག་སྟེ། ད་བོད་ཐོག་ནས་མང་པོ་ཞེ་པོ་ཅིག་ཚང་མི་འདུག་ཟེར་ད། རེད་བ། བྲིས་འདུག་བ། དེ་ངས་ཁྱེད་རང་ཚོ་ཕ་གི་པོ་སི་བྱས། ཁྱེད་རང་ཚོ་རེད་བ། ངས་ཕེ་སི་བུག་ནང་བླུགས་བཞག་ཡོད་རེད་བ། འདི་ལ་ང་ལན་ཡོད་མ་རེད། ནམ་ཞག་རྒྱུན་དུ་ངས་བུད་མེད་ཚོགས་པ་ཐོག་ལ་དེ་ང་རང་ཅིག་ག་ས་ཐབས་ཤེས་བྱས་བྱས་ཁོ་རང་ཚོ་དྲང་བདེན་ཡིན་པ་དེ་ངས་ཐོག་ང་རང་ཐོག་ནས་ཞེ་པོ་ཅིག་བཤད་ཀྱི་ཡོད་རེད་བ། ད་ང་ལ་བཤད་ཡ་མེད། པེ་ཤག་ཐོག་ལ་ག་ཅི་ནི་ཁོ་ཚོ་གིས་ང་ལ་ག་ཡེ་ལབ་ཡོད་མ་རེད། ག་ཡེ་ལབ་ཡོད་མ་རེད། པེ་ཤག་ག་རེ་ག་རེ་ཡིན་མིན། ཨ་ནི་དེ་ག་ས་དམངས་གཙོ་ཡིན་མདོག་མདོག་བྱས་བྱས་རེད་བ། ཆག་ཏུ་གཡང་ཏུ་མི་དེ་ཚོ་བླུགས་བྱས་རེད་བ། ད་ད་ལྟ་ཚོགས་གཙོ་གསར་པ་ཅིག་འདུག་བ། འོ་དེ་རང་བཙན་རྩོད་མཁན་ཅིག་རེད་ད། རང་བཙན་རྩོད་མཁན་རེད་བ། བུད་མེད་ཚོགས་པ་ཁས་མ་ལེན་མཁན་དེ་འདི་རེད། ཁས་མ་ལེན་མཁན་དེ་ཚོ་རེད། ད་ལྟ་འདི་ག་ཨེན་ཇི་ཆོས་སྒྲོན་དེ་ཚོ་གིས་དངོས་གནས་བྱས་ན་བཀར་དགོས་རེད་བ་ཁོང་ཚོ་ལ། ང་རང་ཐོག་ནས་རེད་ད། ད་ལྟ་བར་དུ་བུད་མེད་ཚོགས་པ་དྲང་བདེན་ཡིན་པ་དེ་ཞེ་པོ་ཅིག་བཤད་ཡ་བྱས་རེད་བ། བཤད་ཡོང་དུས་ཁོང་ཚོ་གིས་ངོས་ལེན་བྱེད་དགོས་མ་རེད་ད་དྲང་བདེན་འདི་ལ། བུད་མེད་ཚོགས་པ་དངོས་གནས་དེ་ལ་ངོས་ལེན་བྱེད་དགོས་མ་རེད། ནོར་བུ་ལྷ་མོ་གི་གེང་དེ་ཚོ་ངོས་ལེན་བྱས་བསྡད་དགོས་རེད་བ། ད་དེ་བྱས་ནས་རྩོད་པ་འདི་ལ་ཐུག་དགོས་རེད་བ། སྡིངས་ཆ་དེ་ག་ས་ནོར་བུ་ལྷ་མོའི་གེང་དེ་ཚོ་གི་ག་ས་ འདི་བོད་མི་ཚོགས་པ་ལབ་པ་དེ་དེ་རྫུན་མ་རེད། དངོས་གནས་དེ་འདི་རེད་ལབ་དགོས་རེད། དེ་ལབ་ཡོང་དུས་ད་ཡང་ཁོ་རང་ཚོ་ཡང་འདི་ག་ས་རྒྱུ་ལས་ཁོད་འགྲོ་ཡོད་ས་རེད་བ། ད་ཡང་མི་ཆག་ཏུ་ཉག་ཏུ་བླུགས་བྱས་རེད་བ། ནམ་རྒྱུན་ངོས་ལེན་མ་བྱེད་མཁན་དེ་ཚོ་རེད་བ། ད་བོད་མི་ཚོགས་པ་ནང་འཛུལ་བྱས་རེད་བ། ཚོགས་གཙོ་ཆགས་པར་བྱས་ན། ཚོགས་གཙོ་ཆགས་པར་བྱས་ན་དེ་ཡང་ང་རང་ཚོ་དཀོན་མཆོག་གསུམ་ཡང་བསམ་བློ་བཏང་ཡ་ཅིག་ཆགས་སོང་ཡ། ད་ལྟ་བར་དུ་རྩོད་ལེན་བྱས། ད་ལྟ་བར་དུ་སྐད་འབོད་བརྒྱབ། ད་ལྟ་བར་དུ་དངོས་གནས་ཁོ་རང་འདི་ང་རང་ལ་ངེད་ཀྱི་ཕེ་མི་ལི་ལ་ཡང་ཨེ་ཊེག་མང་པོ་བྱས་རེད་བ། ང་ལ་ཡང་ཨེ་ཊེག་མང་པོ་ཞེ་པོ་བྱས་རེད་བ། པར་སོ་ནལ་ཨེ་ཊེག་མང་པོ་ཞེ་པོ་བྱས་རེད་བ། ད་ང་ཚོ་མུ་མཐུད་ནས་འགྲོ་རྐྱང་བྱས་རེད་བ། ད་དྲང་བདེན་དེ་ཆུ་དེ་ཆུ་རང་རེད། དཀར་པོ་དཀར་པོ་རང་རེད། ནག་པོ་ནག་པོ་རང་རེད་ལབ་ཡ་དེ་ང་ཚོ་ཐག་གཅོད་བྱས་འདི་བྱེད་དགོས་རེད་ད། ཁ་ཅིག་ད་འདི་སྐྱག་པ་དང་རྙང་མ་སྤྲད་སོང་འགྲིག་གི་མ་རེད་བ། ད་ཁོ་རང་ཚོ་གིས་ག་གུ་ད་དམངས་གཙོ་ཡིན་མདོག་མདོག་བྱས་བྱས་རེད་བ། ཁོ་རང་ཚོ་ད་རྒྱུ་ལས་གོ་དགོས་ཟེར་བ། ཁོ་ཡིན་དུས་ད་ཁོ་རང་ཚོ་ཁོ་རང་ཚོ་བྱས་རེད། ཁོ་རང་ཚོ་ཁོ་རང་ཚོ་ཐག་གཅོད་བྱས་རེད་བ། ཐག་གཅོད་བྱས་ཡོང་དུས་ང་རང་ཐོག་ནས་གཙང་མ་ཁྱོན་ནས་ཆགས་མ་སོང་བསམ་གྱི་འདུག་ད་ང་ཚོ་དེ་རེད་བ། ད་ལྟ་བར་དུ་ངེད་ཀྱིས་སྐད་རྒྱབ་བཞག་རྒྱུ་དེ་རེད་བ། ང་ཚོ་སྤྲང་པོ་སྤྲེའུ་ནང་བཞིན་བཟོས་སོང་བསམ་གྱི་འདུག་ང་། ག་ཅི་ཡིན་ཟེར་ན་རེད་བ། བུད་མེད་ཚོགས་པ་ལ་ང་ཚོ་རྒྱབ་སྐྱོར་བྱས་ཡ་དེ་ང་བུད་མེད་ནི་མ་རེད་བ། བུ་མོ་ནི་མ་རེད་བ། ངེད་ཀྱིས་རྒྱབ་སྐྱོར་ག་རེ་བྱིན་བྱས་ཟེར་ན་དྲང་བདེན་འདི་དང་འདི་རྫུན་མ་འདི་དབྱེ་བ་ཕྱེ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཟེར་ནས་སྐད་ཆ་དེ་བཤད་དགོས་རེད་བ། ད་ཁོང་ཚོ་རྒྱུ་ལས་ཚ་ཁ་རིང་ག་དེ་དངོས་གནས་བྱས་ན་ཁོ་རང་ཚོ་གི་འདི་བྱེད་དགོས། རང་བཙན་རྩོད་མཁན་དང་ཆག་ཏུ་ཉག་ཏུ་བུད་མེད་ཚོགས་པ་ནང་ལ་འདི་ག་ས་བླུགས་པར་བྱས་ན་འདི་ཏག་ཏག་བསྡད་དགོས་མ་རེད་བ། དངོས་གནས་བྱས་ན་ཁོ་ཚོ་གིས་རེད་བ། ཁྱེད་རང་ཚོ་དམངས་གཙོ་རེད། རེད་བ། འོས་བླུག་ཆོག་གི་རེད། ཡིན་ནའི་འདི་སྔོན་ལ་ཁྱེད་རང་ཚོ་ང་ཚོ་བུད་མེད་ཚོགས་པ་འདི་སྡིངས་ཆ་འདི་ཁྱེད་རང་ཚོ་ཁས་ལེན་གྱི་མེད་པ། ཁས་ལེན་གྱི་མེད་པ། རེད་བ། ཁས་ལེན་གྱི་མེད་པ། ད་ཁྱེད་རང་ཚོ་ལ་ང་ཚོ་འོས་བླུག་ཆོག་གི་ཡོད། འོས་བླུག་བཅུག་ཡ་ཡིན། དམངས་གཙོ་རེད། རེད་བ། ཡིན་ནའི་དང་པོ་ཁྱེད་རང་ཚོ་བི་ཌི་ཡོ་ནང་ལ་མི་མང་ཚོ་ལ་བཤད་དགོས་ཡོད། སྡིངས་ཆ་འདི་ང་ཚོ་གི་བུད་མེད་ཚོགས་པ་འདི་ངོས་ལེན་བྱེད་ཀྱི་ཡིན་ལབ་བྱས་སྔོན་ལ་ཁྱེད་རང་ཚོ་གི་དང་པོ་འདི་ཀོན་ཝིན་སི་བྱེད་དགོས་ཡོད་མི་མང་ལ། དངོས་གནས་བྱས་ན་འདི་ལབ་དགོས་ཆགས་ཀྱི་ཡོད་རེད་བ། ཡིན་ནའི་འདི་ཁྱོན་ལབ་ཡོད་མ་རེད། ད་ཁོ་རང་ཚོ་ཁོ་རང་ཚོ་ཐམས་ཅད་རེད་བ། ངུ་གི་འདུག་ས། ང་ད་དཀོན་མཆོག་གསུམ། དཔེ་དེར་སོ་སོ་གི་ཁེ་ཕན་ལྟ་ཡ་ཆེད་དུ་མིག་ཆུ་འདྲ་པོ་བཏང་དེ་འདྲ་བྱེད་ཀྱི་འདུག་ས། དཔེ་ཚབས་ཆེན་རེད་བ། དེ་ཚོ་དེ་བཙོང་བཞག་རེད་བ། ད་བུད་མེད་ཚོགས་པ། ཁྱོན་ནས་དེ་ད་ལྟ་བར་དུ་དཔེ་ད་རྒྱུ་ལས་རྙིང་པ་མང་པོ་ཞེ་པོ་ཅིག་གིས་འདི་ཐོག་ལ་དྲང་བདེན་དང་དྲང་བདེན་ག་རེ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་བཟོས་རེད་བ། ད་ང་ཚོ་ནོར་འཁྲུལ་མེད་ཟེར་ལབ་ཀྱི་ད་ང་བི་ཌི་ཡོ་དེ་བླུག་འོ་ད། ཁོ་རང་ཚོ་བདེན་པ་ཡིན་པའི་ཐོག་ནས་ད་རྩོད་ལེན་བྱེད་དགོས་རེད། དེ་མེད་ན་ང་རང་ཚོ་གཅིག་གཅིག་འཐམ་འཐམ་ནས་བསྡད་ན་འགྲིག་གི་འདུག་ཡ། ང་ཚོ་སུ་གཅིག་སྒེར་གྱི་དགྲ་ནི་ཡོད་མ་རེད་བ། རེད་བ། འདི་ངས་དེ་ཏག་ཏག་བྱས་མ་སོང་བསམ་གྱི་འདུག་རེད་བ། གཉིས་པ་དེ་ལ་ད་པེ་ཤག་མང་པོ་ཞེ་པོ་ཅིག་ཚང་གི་མི་འདུག་ད་འདིའི་ཐོག་ལ་ང་ལ་མི་མང་པོ་ཞེ་པོ་ཅིག་ང་ལ་དྲི་བ་བཏང་ཡོང་གི་འདུག་ད་བུད་མེད་ཚོགས་པ་གི་པེ་ཤག་མང་པོ་ཞེ་པོ་ཅིག་ཚང་གི་མི་འདུག་ད་ཨེན་ཇི་ཆོས་སྒྲོན་སྐབས་ལ། རྒྱུན་ལས་དེ་ཚོ་གི་སྐབས་ལ་རོ་པེ་ཤག་མང་པོ་ཞིག་ཚང་གི་མི་འདུག་དེ་བོད་ཐོག་ནས་བྲིས་བཞག་བྲིས་བཞག་རོ། ད་དེ་མི་མང་ཚོ་ཚང་མ་ད་འདི་ག་ས་རྩིས་ཁྲ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྩིས་ཁྲ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། རྩིས་ཁྲ་དེ་གིས་ང་ཚོ་རྙོག་དྲ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་སྤྱི་མཐུན་ཚོགས་པ་ལ་ཡིན་ནའི་ད་རྩིས་ཁྲ་དེ་ནང་ལ་རྙོག་དྲ་མང་པོ་ཞེ་པོ་ཅིག་འདུག་བ། རྒྱུན་ལས་རྙིང་པ་དེ་ཚོ་གིས། འདི་ག་ས་རྒྱུན་ལས་རྙིང་པ་གིས་ད་ཁོ་འབུམ་ད་འགྲོ་གྱོང་མང་པོ་ཞེ་པོ་ཅིག་སྤྲད་ཡོད་རེད་བ། ད་ད་ལྟ་ཡི་འདི་ག་ས་བུད་མེད་ཚོགས་པ་ལ་འདི་འདྲ་ཆགས་པར་བྱས་ན་ང་རང་ཚོ་མི་མང་གིས་དངོས་གནས་བུད་མེད་ཚོགས་པ་ལ་རྒྱབ་སྐྱོར་བྱེད་ཡ་དེ་རྒྱབ་སྐྱོར་བྱེད་ཡ་ད་དངོས་གནས་མུ་མཐུད་ནས་རྒྱབ་སྐྱོར་བྱེད་ཡ་དེ་རྒྱུ་མཚན་ཅིག་ཡོད་རེད་བ། མི་གཅིག་གིས་གཅིག་གི་གདོང་ལ་བལྟས་ནས་རྒྱབ་སྐྱོར་བྱེད་དགོས་མ་རེད་བ། སྡིངས་ཆ་འདི་ཚགས་ཚུད་པོ་ཆགས་ན། སྡིངས་ཆ་འདི་དངོས་གནས་ཁོ་རང་འདི་ལ་དངོས་གནས་ཁོ་རང་རིན་ཐང་ཡོད་རྒྱུ་འདི་ཆགས་ན་ཝེ་ལུ་ཅིག་བཞག་དགོས་རེད་བ། དེ་ཕྱིན་རྒྱབ་སྐྱོར་བྱེད་དགོས་རེད་བ། ད་ལྟ་འདི་ག་ས་ཚོགས་གཙོ་གསར་པ་སླེབས་རྒྱུ་འདི་ནི་རྦད་དེ་རང་བཙན་རྦད་དེ་རྩོད་ཀྱི་ནང་གི་གྲངས་རེད། ད་བུད་མེད་ཚོགས་པ་གི་སྡིངས་ཆ་ནི་དབུ་མའི་ལམ་རེད། བཀྲུས་ནས་མ་ཐག་གི་དབུ་མའི་ལམ་རེད། ཨ་ནི་ཁོང་ཚོ་གི་རྒྱུན་ལས་རྙིང་པ་དེ་ཚོ་ཨེན་ཇི་ཆོས་སྒྲོན་དེ་ཚོ་གིས་རེད་བ། ད་མོ་ལ་ག་ཡི་གུ་སྐད་ཆ་དེ་བཤད་ཡོད་མ་རེད། ཁོང་ཚོ་འདི་ག་ས་ནོར་བུ་ལྷ་མོ་གེང་དེ་ལ་ངོས་འཛིན་བྱེད་མཁན་དེ་འདྲ་རེད། ཡང་ཐོབ་རྒྱག་གོ་རྒྱག་སླེབས་བྱས་ཚོགས་གཙོ་བྱ་ཡ་དེ་ད་དངོས་གནས་ཁོ་རང་ད་ལྟ་ཨེན་ཇི་ཆོས་སྒྲོན་དེ་ཚོ་གིས་འདི་ག་ས་ད་ལྟ་བར་དུ་དངོས་གནས་ཁོ་རང་རྒྱུན་ལས་རྙིང་པ་མང་པོ་ཞེ་པོ་ཅིག་དཀའ་ལས་རྒྱག་རྒྱུ་དེ་དངོས་གནས་ཁོ་རང་ཁོང་ཚོ་གིས་ལྟ་མ་སོང་བ་བསམ་བསམ་སེམས་པའི་ནང་ལ་དྲན་གྱི་འདུག་ད་ང་ཚོ་སོར་བྱས་ནས་སྐད་ཞེ་པོ་ཅིག་རྒྱབ་རོགས་ད། ངས་ཀྱི་ད་ཁོ་བུད་མེད་ཚོགས་པ་ལས་མང་ང་སྐད་རྒྱབ་རོགས་ད་ངས། རྦད་དེ་ཁོ་རང་མི་མང་ལ་རྦད་དེ་A to Z དངོས་གནས་གསལ་བཤད་ག་རེ་ག་རེ་ཡིན་པ་དེ་རིམ་པའི་ཐོག་ནས་ཁྱེད་རང་ཚོ་ཚང་མ་ཧ་གོ་དགོས་རེད་ད། ཚང་མས་ཧ་གོ་དགོས་རེད་ད། ད་ང་ཚོ་ཕོ་རོག་ནག་པོ་འདྲ་པོ་ཆགས་སོང་ཨ། ཕོ་རོག་ནག་པོ་འདྲ་པོ་ཆགས་སོང་། ངས་ཀྱི་འདི་ག་ས་བུད་མེད་ཚོགས་པ་འདི་ག་ས་འཆམ་ང་ཚོ་བོད་པ་ཚང་མ་འཆམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ནི་འཆམ་ཡ་ལ་རོ་དང་པོ་གཙང་མ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་དགོས་རོ། གཙང་མ་གཙང་རྐྱང་ཅིག་ གཙང་མ་གཙང་རྐྱང་ཅིག་དགོས་ཡ་དཔེ་གལ་ཆེན་པོ་རེད་བ། ང་ཚོ་ཚང་མ་རྦད་དེ་བོད་མི་གཅིག་པ་རེད་ད། འཆམ་པོ་བྱེད་ཡ་དེ་ངས་རྦད་དེ་གལ་ཆེ་ཤོས་ནང་ལ་རྦད་དེ་first priority་མཐོང་གི་ཡོད་རེད་བ། ཡིན་ན་ཡང་འཆམ་པོ་བྱེད་སྟངས་ཅིག་ཡོད་རེད་བ། དེ་སྡིངས་ཆ་དེ་གཙང་མ་གཙང་རྐྱང་བཞག་དགོས་ཡ། མཆོད་གཤོམ་ནང་བཞིན་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་མཆོད་གཤོམ་ནང་བཞིན་ཡོད་མ་རེད་ད། ད་བོད་མི་ཚོགས་པ་ལ་ང་ཚོ་དཀའ་ལས་རྒྱབ་རྒྱབ་རེད་བ། རྒྱུན་ལས་རྙིང་པ་དེ་ཚོ་གིས་དཀའ་ལས་རྒྱབ་རྒྱབ་རྒྱབ་རྩོད་ལེན་ད་སྔོན་མ་ནས་རྩོད་ལེན་བྱེད་དགོས་རྒྱུ་མཚན་གཅིག་མ་ཞིག་ཡོད་མ་རེད་ད། ང་ཚོ་བོད་མི་ཚོགས་པ་འདི་གཙང་མ་གཙང་རྐྱང་ཡིན། དབུས་ཀྱི་ཐག་གཅོད་བྱེད་རྒྱུ་རེད་ཟེར་བ། ང་ཚོ་འདི་བོད་མི་ཚོགས་པ་འདི་གཅིག་པོ་རེད་མ་གཞི་མིན་ཏེ། གཞན་པ་འདྲ་ག་ཡི་དགོས་མ་རེད། ཕ་ཆོས་དེ་གི་མ་རེད། ཕ་ཆོས་དེ་གི་stamp་སྤྲད་དགོས་མ་རེད། ག་ཡི་དགོས་སྤྲད་དགོས་མ་རེད། གཅིག་གྱུར་སོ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 ་ID་བཟོས་རྗེས་ཕར་བཙོང་དགོས་རེད། འདྲ་མ་འདྲ་བྱེད་དགོས་རེད་བ། ང་ཚོ་འདི་ལ་ངོས་འཛིན་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་བ། འདི་སྐད་ཆ་འདི་ཤེས་དགོས་རེད། དེ་ཡིན་དུས་ངེད་ཀྱིས་ད་ལྟ་ག་ས་ང་ལ་འདི་ག་ས་message་མང་པོ་ཞེ་པོ་ཅིག་སླེབས་འདུག་ཨ་ནི་poster་འདི་ན་ཨེན་ཇི་ཆོས་སྒྲོན་གྱིས་འདི་ག་ས་བུད་མེད་ཚོགས་པའི་རྩིས་ཁྲ་འདི་མང་པོ་ཅིག་བོད་ཡིག་ཐོག་ནས་བྲིས་འདུག་འོ་འདི་ཐོག་ལ་རེད་བ། བོད་ཡིག་ཐོག་ནས་བྲིས་ཤག་རེད་བ། ད་དེ་མང་པོ་ཅིག་ཁོ་ཚོ་གིས་message་མང་པོ་བཏང་བྱས་ང་ལ་དྲི་བ་དྲིས་ཡོང་གི་འདུག་རེད་བ། དྲི་བ་དྲིས་ཡོང་དུས་ཨ་ནི་ང་ལ་ནི་ལན་ག་དགོས་མེད། རེད་བ། ང་བོད་མི་ཚོགས་པ་མ་རེད། ང་ཕ་གིར་འགྲོ་རྒྱུ་མ་བྱུང་། རེད་བ། རེད་བ། དེ་ཡིན་དུས་ང་རང་ཐོག་ནས་གསལ་པོ་ཅིག་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཐོག་ཧ་གོ་གི་མེད། I have no idea. རེད་བ། ད་ཁྱེད་རང་ཚོ་རེད་བ། འདི་ཁོ་རང་ཚོ་ལ་དྲི་བ་དྲི་རོགས་བྱེད་རེད་བ། ཨ་ནི་ཁྱེད་རང་ཚོ་གིས་འདི་ག་ས་དྲི་བ་དྲི་ཡས་ཀྱི་ཐོབ་ཐང་100%ཐམ་པ་ཡོད་རེད། སུ་ཡིན་ནའི་དྲི་བ་དྲི་ཆོག་ཡས་ཀྱི་ཐོབ་ཐང་དེ་ཡོད་རེད་ད། རེད་བ། དེ་ཡིན་དུས་ཁྱེད་རང་ཚོས་དྲི་བ་མང་པོ་ཅིག་དྲིས་ཡོང་དུས་ང་ལ་ལན་མེད་དུས་ངས་ཁྱེད་རང་ཚོ་གི་poster་དེ་རེད་བ། poster་དེ་ཕ་གི་ག་ས་ངའི་Facebook་ནང་ལ་སྦྱར་བཞག་ཡོད། ད་ཁྱེད་རང་ཚོ་comment་ག་རེ་བྲིས་དགོས་བྱུང་ན་དེ་ཁྱེད་རང་ཚོ་ག་རེ་བྲིས་དགོས་བྱུང་ན་དེ་བྲིས། རེད་བ། ད་ཁྱེད་རང་ཚོ་ད་མི་མང་རེད། མི་མང་ཡིན་པ་ཤུགས་ལ་མི་མང་ལ་ཐོབ་ཐང་ཡོད་རེད་ད། མི་མང་ལ་དུས་ངས་མི་མང་ཚང་མ་ལ་འདི་བྱེད་ཀྱི་རེད་མ་གཞི། ཁ་ཤས་ལ་རྒྱབ་སྐྱོར་བྱེད། ཁ་ཤས་ལ་རྒྱབ་སྐྱོར་མ་བྱེད། ངས་འདི་ནམ་ཡང་བྱེད་ཀྱི་མ་རེད། ངས་ལྷག་བསམ་ག་རེ་དགོས་དུས་དམིགས་ཡུལ་དེ་དྲང་བདེན་ལམ་ལ་འགྲོ་ཡ་ད། དྲང་བདེན་ལམ་ལ་འགྲོ་ཡ་རེད་བ། ད་འདི་སྐད་ཆ་དེ་ཐོན་ཡོང་གི་འདུག་བ། ད་མང་པོ་ཞེ་པོ་ཅིག་བཏང་ཡོང་དུས་ང་ལ་ལན་མེད། ལན་མེད་ད། རྩིས་ཁྲ་ཡ་ག་ཚོད་ག་ཚོད་འགྲོ་སོང་། ག་ཚོད་ག་ཚོད་འགྲོ་མེད། ག་རེ་ག་རེ་འགྲོ་ཡོད་མེད་ཅིག་ཡོད་རེད། ང་ལ་ག་ཡེ་དགོས་ཧ་གོ་མེད། རེད་བ། འདི་ཡིན་དུས་རེད་བ། ཁྱེད་རང་ཚོ་འདི་ག་ས་རྩིས་ཁྲ་འདི་བོད་ཡིག་ཐོག་ནས་བྲིས་ཤག་ཁྱེད་རང་ཚོ་ཀློག་རོགས་གྱིས། རེད་བ། ཀློག་རོགས་གྱིས། འདི་ནང་བཞིན་གྱི་ཨ་ནི་ད་ཁྱེད་རང་ཚོ་མི་མང་རེད། ཁྱེད་རང་ཚོ་གིས་ཐག་བཅད་ཡ་རེད་ད། ཁྱེད་རང་ཚོ་དྲི་བ་དྲིས་ཆོག་ཡ་གི་ཐོབ་ཐང་དེ་ཡོད་རེད་ད། འདི་ཞུ་ཡ་ཡིན། གཙང་མ་གཙང་རྐྱང་ཞུ་ཡ་ཅིག་ཡོད་རེད་བ། དྲི་བ་སུ་ཡིན་ནའི་དྲིས་ཆོག་གི་རེད་ད། རེད་བ། ཡིན་ནའི་ད་བར་སྐབས་ཅིག་ལ་ང་ཚོ་སྐད་རྒྱག་ཡ་དེ་ག་རེ་ཟེར་ན། ནོར་བུ་ལྷ་མོ་གི་རྒྱན་འདི་དེ་དྲང་པོ་མི་འདུག་ཨ་ཟེར་ལབ། ཁོང་ཚོ་རྫུན་མ་རེད་ཟེར་ལབ་ཀྱི་ཡོད་རེད་བ། ད་ད་ལྟ་དངོས་གནས་དེ་ད་འདི་དངོས་གནས་ཡིན་ལབ་ས་ཁོ་རང་གི་ཁོ་རང་ཚོ་གི་ཡང་སྤྲད་ཤག་རེད་བ། སྤྲད་ཡིན་དུས་ང་ཚོ་ག་ཡི་གུ་ལབ་ཡ་མི་འདུག་ཨ། ཁོ་རང་ཚོ་ར་སྤྲད་ཤག་ཡིན་དུས་རེད་བ། ད་ཁྲ་ཆིག་བུ་ཆིག་བཟོས་རེད་བ། ད་དེ་ཡིན་དུས་པེ་ཤག་ག་པར་འགྲོ་རེད། པེ་ཤག་ག་འདྲས་འགྲོ་རེད། ག་རེ་ག་རེ་བྱས་རེད། ག་འདྲས་ག་འདྲས་འགྲོ་རེད་ལ་ང་ཚོ་ལ་བཤད་ཡ་མེད་ད། དེ་བོད་མི་ཚོགས་པ་གི་རྙོག་དྲ་ཆེན་པོ་རེད་བ་ད་དེ། པེ་ཤག་ག་ཚོད་ག་ཚོད་འགྲོ་མེད། I have no idea. ང་དེ་ག་གོ་ཧ་གོ་མེད། དེ་ཡིན་དུས་ངས་དེ་ཁྱེད་རང་ཚོ་གི་poster་བཏང་རྒྱུ་ཅིག་རོ་རྟག་པར་ཞིག་བཏང་བསྡད་ཀྱི་འདུག་འོ་དེ་ངས་Facebook་ནང་བླུགས་བཞག་ཡོད། རོ་རྒྱུན་ལས་ཀྱི་པར་དེ་ཚོ་བླུགས་བཞག་ཡོད། རོ་ཁོང་ཚོ་ལ་དྲིས། ཁྱེད་རང་ཚོ་ག་རེ་དྲིས་དགོས་བྱུང་ནས་རོ་ཁྱེད་རང་ཚོ་རེད་ད། དེ་ཐོག་ལ་ང་གསལ་གཙང་མ་བཟོ་དགོས་རོ་ང་རང་ཐོག་ནས། ང་ཧ་གོ་གི་མེད་དེ་ཐོག་ལ། ད་ང་རང་ཚོ་བོད་མི་ཚོགས་པ་གི་ཚོགས་གཙོ་ནི་རང་བཙན་རྩོད་མཁན་རེད། རང་བཙན་རྩོད་མཁན་ལ་སྡུག་ཅག་རེད་ལབ་དགོས་མ་རེད་ད་ངས། ཡིན་ནའི་ད་ལྟ་བར་དུ་རྙོག་དྲ་ཆགས་ཡ་དེ་རེད་བ། སྐྱག་པ་དང་རྙང་མ་ཚང་མ་འདྲེས་ནས་རྙོག་དྲ་དེ་ཆགས་དགོས་རེད་ད། རང་བཙན་རྩོད་མཁན་རང་བཙན་དེ་གཞོན་ནུ་ཁོ་རང་ནང་ལ་འཛུལ་སོང་ན་ཡག་པོ་ཡོད་རེད་བ། དབུ་མའི་ལམ་གྱི་འཐབ་རྩོད་བྱེད་མཁན་དེ་ཚོ་དབུ་མའི་ལམ་ཁོ་རང་ལ་འགྲོ་བཞག་ན་འགྲིག་གི་རེད་བ། ད་བོད་མི་ཚོགས་པ་དེ་དབུ་མའི་ལམ་རེད་ལབ་དགོས་རེད། རང་བཙན་རྩོད་མཁན་གཅིག་གི་ནོར་བུ་ལྷ་མོ་གི་རྒྱན་ལ་རྒྱབ་སྐྱོར་བྱེད་མཁན་དེ་རེད་བ། ཚོགས་གཙོ་ཆགས་བསྡད་ཡོད་རེད་ད། ཚོགས་གཙོ་ཆགས་བསྡད་ཡོད་རེད་ད། ད་དེ་གི་མི་མང་ལ་ཡིད་ཆེས་ག་ཚོད་སླེབས་ཀྱི་རེད་ལབ་ཡ་དེ་དྲི་བ་རེད་བ་ད། ད་དེ་ལམ་ཁ་བཟོ་མཁན་དེ་སུ་རེད་ད། རྒྱུན་ལས་དེ་ཚོ་རེད་བ་ད། རྒྱུན་ལས་དེ་ཚོ་གི་བསམ་བློ་ཁྱོན་ནས་བཏང་ཡོད་མ་རེད་བ་ད། ད་ལྟ་བར་དུ་ཁོང་ཚོ་ལ་རྒྱབ་སྐྱོར་བྱེད་དགོས་བ་མ་རེད་ད། བོད་མི་ཚོགས་པ་ང་ཚོ་དངོས་གནས་རེད་ལབ་ས་དེ་ལ་ཁོ་རང་ཚོ་གི་རྒྱབ་སྐྱོར་ཁོ་རང་བྱེད་དགོས་བ་མ་རེད། ཁོང་ཚོ་ག་རེ་བྱས་ནོར་བུ་ལྷ་མོ་རྒྱན་ཁོ་རང་ཚོ་བོད་མི་ཚོགས་པ་ཕ་གི་དེ་ཡིན་ལབ་བྱས་རྒྱབ་སྐྱོར་བྱས་བསྡད་དགོས་རེད་བ། ད་དངོས་གནས་བྱས་ནས་དངོས་གནས་བསམ་བློ་བཏང་བར་བྱས་ན་འོས་ འོས་བླུག་ཆོག་གི་རེད། དམངས་གཙོ་རེད་ཟེར་བ། བོད་མི་ཚོགས་པ་བོད་མི་ཚང་མའི་གི་རེད། ཡིན་ནའི་འདི་ངེད་ལ་ཁྱེད་རང་ཚོ་ངོས་འཛིན་བྱེད་ཀྱི་མེད་པ་ཚོགས་པ་དེ། དང་པོ་ངོས་འཛིན་བྱེད་དགོས། བི་ཌི་ཡོ་བཟོ་དགོས་ལབ་བྱས་རོ། འོས་མ་བླུག་གོང་ནས་དང་པོ་མི་མང་ལ་གསལ་བཤད་བྱེད་དགོས་ལབ་དགོས་ཡ་བྱེད་དགོས་རོ། ང་ཚོ་ཉན་བསྡད་ཡོད་རོ། ད་ང་ཚོ་ལྟ་བསྡད་ཡོད་རོ་ད། ཁོང་ཚོ་གིས་ད་དཔེ་ད་བཀར་བྱས་རོ། བོད་མི་ཚོགས་པ་ལ་ད་ལྟ་འདི་ལ་ངོས་འཛིན་ཡོད། བོད་མི་ཚོགས་པ་དངོས་གནས་དེ་འདི་རེད། ནོར་བུ་ལྷ་མོ་དེ་ཚོ་གི་གེང་དེ་བོད་མི་ཚོགས་པ་མ་རེད་ལབ་པར་བྱས་ན། ཨ་ནི་ང་ཚོ་ལ་གཙང་མ་གཙང་རྐྱང་གསལ་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། ཨོ་དེ་ཚོ་གིས་ངོས་ལེན་བྱས་སོང་ཨ་ལབ་བྱེད་རོ། ངོས་ལེན་བྱས་པ་གཞུག་ལ་ཨ་ནི་འོས་བླུགས་སོང་ནས་རེད་བ། ཨོ་ཁོང་ཚོ་གིས་བི་ཌི་ཡོ་ཐོག་ནས་ལབ་སོང་ཨ་ལབ་བྱེད་རོ། ངོས་ལེན་བྱས་སོང་ཨ་ལབ་བྱེད་རོ། ད་ལྟ་ངོས་ལེན་ག་ཡེ་གོ་བྱས་ཡོད་མ་རེད། བོད་མི་ཚོགས་པ་དེ་ང་ཚོ་གིས་ད་དྲང་པོ་འདི་ག་ས་དྲང་པོ་རེད་ལབ་ས་འདི་ལ་ངོས་ལེན་ཁྱོན་ནས་བྱེད་དགོས་ཡོད་མ་རེད། ཨ་ནི་འོས་བླུགས་བཅུག་ཡ་འདི་ད་དཔེ་ཚབས་ཆེན་རེད་བ། ད་བོད་མི་ཚོགས་པ་རྒྱུན་ལས་དེ་ཚོ་བསམ་བློ་ཁྱོན་ནས་བཏང་ཡོད་མ་རེད་བ། ད་ལྟ་བར་དུ་དངོས་གནས་རྒྱུན་ལས་མང་པོ་ཞེ་པོ་ཅིག་གིས་སྐད་བརྒྱབ་བསྡད་ཀྱི་ཁོ་རང་ཚོ་གིས་དངོས་གནས་ཁོ་རང་གཅིག་གི་དུས་ཚོད་སྟོང་ནག་དེ་བཏང་ཡོད་རེད། ང་རང་ནས་དུས་ཚོད་ཞེ་པོ་ཅིག་བཏང་རོགས། ང་ད་བོད་མི་ཚོགས་པ་འབྲེལ་བ་གཅིག་ཡོད་མ་རེད། ཡིན་ན་ང་ཚོའི་གི་དེ་ག་རེ་ཟེར་ད་ལྟ་བར་དུ་ད་རྒྱུན་ལས་མང་པོ་ཞེ་པོ་ཅིག་གིས་སྐད་རྒྱག་ཡོད་རེད་བ། ད་འོ་དེ་ལ་ག་ཡེ་གོ་བྱུང་མ་སོང་། དེ་ལ་སྐྱག་པ་སྤྲད་རོགས་ད། ད་བོད་མི་ཚོགས་པ་ད་ལྟ་ནིའུ་ཡོག་གི་བོད་མི་ཚོགས་པ་གི་ཚོགས་གཙོ་སུ་རེད་ཟེར་ན་རོ། ནོར་བུ་ལྷ་མོ་གི་གེང་རེད་ད། བོད་མི་ཚོགས་པ་ད་ལྟ་ང་ཚོ་དངོས་གནས་དྲང་གནས་བོད་མི་ཚོགས་པ་འདི་ལ་མི་འདྲ་ངོས་འཛིན་མ་བྱེད་མཁན་གྲངས་རེད། ངོས་ལེན་མ་བྱེད་མཁན་གྲངས་རེད། ཨ་ནི་གཉིས་པ་འདི་ལ་ལྟ་བ་ཁོ་རང་རོ། རང་བཙན་གྱི་ལྟ་བ་འཁྱེར་ནས་ཡོང་མཁན་གྲངས་རེད། ད་འདི་གི་གོ་བ་ཡོང་གི་རེད། ཁྱེད་རང་བསམ་བློ་བཏང་དང་། ད་བོད་མི་ཚོགས་པ་ལས་ཀ་ག་འདྲ་བྱེད་ཀྱི་ཡིན་པས། དང་པོ་ཁོ་རང་འདི་ག་ལྟ་བ་ཁོ་རང་ལོག་རྒྱུ་རེད་དོ། དང་པོ་ནོར་བུ་ལྷ་མོ་གི་གེང་རེད་ཁོང་ཚོ། རེད་བ། གཉིས་པ་འདི་ལ་རང་བཙན་རྩོད་མཁན་རེད། གསུམ་པ་འདི་ལ་དེ་བོད་མི་ཚོགས་པ་རྒྱུན་ལས་འདི་ཚོ་གི་རེད་བ། ཁོང་ཚོ་ལ་འོས་ག་འདྲ་སེ་བླུགས་བཅུག་རེད། འོས་ག་འདྲ་སེ་བླུགས་བཅུག་རེད་ད། དེ་ཁོང་ཚོ་དེ་སྡིངས་ཆ་འདི་ལ་དངོས་གནས་བསམ་བློ་ཁྱོན་ནས་བཏང་མི་འདུག་ཨ། སྡིངས་ཆ་འདི་ལ་ཁྱོན་ནས་བསམ་བློ་བཏང་མི་འདུག་ཨ། ད་ག་ནང་བཞིན་གྱི་འདི་ག་ས་པེ་ཤག་མང་པོ་ཞེ་པོ་ཅིག་འདི་ག་ས་རྙོག་དྲ་མང་པོ་ཞེ་པོ་ཅིག་འདུག་ཨ། ད་འདི་ད་ག་རེ་ཡིན། ད་པེ་ཤག་ཐོག་ལ་ད་ང་ཧ་ཅིག་ཧ་གོ་མེད། ག་རེ་ག་རེ་ཆགས་ཡོད་མེད་རེད་བ། ང་རང་གིས་རྩོད་ལེན་བྱས་འདི་ངས་ཁྱེད་རང་ཚོ་ལ་མི་མང་ཚོ་ལ་གསལ་པོ་ཞེ་པོ་ཅིག་ལབ་གི་ཡོད་ད་དེ། དེ་ཡིན་དུས་ད་ལྟ་འདི་ཨེན་ཆེན་ཆོས་སྒྲོན་འདི་ཚོ་སྐབས་ལ་རོ་དངུལ་མང་པོ་ཞེ་པོ་ཅིག་ཚང་གི་མི་འདུག་དེ་མང་པོ་ཞེ་པོ་ཅིག་བྲིས་འདུག་རོ། འོ་དེ་གཙང་མ་གཙང་རྐྱང་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། ག་ཅི་ཟེར་ན། མི་མང་ཚོ་ལ་དོགས་པ་ཡོད་པར་བྱས་ན། དོགས་པ་ཡོད་པར་བྱས་ན། ཨ་ནི་སྤྱི་ཚོགས་འདི་ལ་རྒྱབ་སྐྱོར་རག་གི་མ་རེད་བ། ཚོགས་པ་འདི་ལ་རྒྱབ་སྐྱོར་རག་གི་མ་རེད་བ། རྒྱབ་སྐྱོར་མ་རག་པར་བྱས་ན་ཚོགས་པ་འདི་ལུག་འགྲོ་གི་རེད་བ། ཚོགས་པ་འདི་ལས་ཀ་ག་རེ་ནས་བྱེད་ཡ་ལ། མི་མང་ལ་འདི་ག་ས་མི་མང་གི་རྒྱབ་སྐྱོར་དགོས་རེད་བ། ཨ་ནི་བུ་ལོན་གཏོང་ན་དེ་འདི་ག་ས་དངུལ་མང་པོ་ཅིག་ཚང་གི་མི་འདུག་ལབ་པར་བྱས་ན། དེ་ཨ་ནི་མི་མང་ལ་འདི་ག་ས་ཨེག་ཛམ་པལ་ཡག་པོ་མ་རེད་བ། དེ་ཡིན་དུས་ད་རེས་དེ་ག་ས་ང་ལ་དྲི་བ་དྲི་མཁན་མང་པོ་ཅིག་འདུག་བ། པེ་ཤག་ག་འདི་ག་འདི་འགྲོ་རེད་ཟེར། བོད་མི་ཚོགས་པ་གི་དེ་1 lakh receipt missing ལབ་བྲིས་འདུག་བ། འདི་ག་པར་འགྲོ་ཡིན་མེད། I have no idea. ང་ཧ་གོ་མེད། ང་ཅི་ཡང་ཧ་གོ་མེད། ད་དེ་ངས་ཕེ་སི་བུག་ནང་བླུགས་བཞག་ཡོད་རེད་བ། ད་དེ་ཁྱེད་རང་ཚོ་ཁོང་ཚོ་ལ་དྲིས་ནའི་རེད། ག་པར་དྲིས་ནའི་རེད། ཁྱེད་རང་ཚོ་དྲིས་ཡ་རེད་ད། རེད་བ། ད་I have no idea. འདི་ཡང་ང་ཁྱེད་རང་ཚོ་ལ་ད་རིང་དེ་ཁ་ས་ཀུན་ནས་མང་པོ་ཞེ་པོ་ཅིག་བཏང་གི་འདུག་ང་ལ། དེ་ངས་ལབ་དགོས་ཡོད་ན་ལབ་དགོས་མེད་ན་ལབ་ཡ་ཅིག་ངས་བསམ་བློ་ཞེ་པོ་ཅིག་བཏང་ཡོད་རེད་བ། དེ་ག་ས་ལབ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ག་ཅི་ཟེར་ན་ངས་མ་ལབ་པར་བྱས་ན་ངས་དམངས་གཙོ། ང་དམངས་གཙོ་གོ་རྟོགས་སྤེལ་མཁན་ཅིག་རེད་བ། ང་དམངས་གཙོ་གལ་ཆེན་པོ་ཞེ་པོ་བརྩི་མཁན་མི་ཅིག་རེད་བ། ངས་ཡང་མི་མང་པོ་ཅིག་གིས་ཡང་སྐད་ཆ་དེ་དྲིས་ཡོང་དུས་ངས་དེ་སྦས་གསང་བྱས་པར་བྱས་ན་ངས་དྲང་པོ་བྱེད་དགོས་མ་རེད་བ། ངས་སྦས་དགོས་རོ་སྐད་ཆ་དེ། ཨ་ནི་ངའི་ཁ་ནས་ནམ་ཞག་རྒྱུན་དུ་དམངས་གཙོ་དམངས་གཙོ་དམངས་གཙོ་ཚང་མ་ལ་སྐད་ཆ་བཤད་ཆོག་ཡ་གི་ཐོབ་ཐང་ཡོད་རེད་ད་ལབ་དེ་ནམ་ཞག་རྒྱུན་དུ་ལོ་མང་པོ་ཞེ་པོ་ཅིག་སྐད་ཆ་དེ་བཤད་བསྡད་དགོས་རོ། ད་ངས་སྐད་ཆ་དེ་མ་དྲིས་པར་བྱས་ན་ང་དྲང་པོ་ཆགས་དགོས་མ་རོ། ང་དྲང་པོ་ཆགས་དགོས་མ་རོ། དེ་བྱས་ནས་ད་རེས་དེ་མི་མང་གི་ལ་ད་མི་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་བཏང་མཁན་ཡོད་རེད། ད་དེ་ད་ལྟ་བོད་མི་ཚོགས་པའི་དངུལ་དེ་རྩ་ཚང་ང་མེད་རྒྱུ་འདི་ད་གསལ་པོ་ཅིག་ཡིན་ས་རེད། མ་རེད། Can someone མི་འདས་མ་རེད། ངས་ད་ལྟ་ག་རེ་ལབ་དགོས་ཟེར་ན་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད་བ། རང་བཙན་རྩོད་མཁན་དེ་སྡུག་ཅག་རེད་ལབ་ཀྱི་མེད་ད་ནམ་ཡང་། ངས་འདི་མགོ་ཚོས་པ་བྱེད་མ་ཤེས་པ་རེད་བ། རང་བཙན་རྩོད་མཁན་དེ་མི་སྡུག་ཅག་རེད་ངས་འདི་ཁྱོན་ནས་ལབ་ཀྱི་མེད། ཁྱོན་ནས་ལབ་ཀྱི་མེད་དེ། རང་བཙན་རྩོད་ཆོག་གི། རང་བཙན་མ་དགོས་རེད་བ། དཀོན་མཆོག་གསུམ་པོ་ལྟ་བ་ཁྱད་མཚར་དེ་འདི་ཁྱེར་སླེབས་པར་བྱས་ནས་དམངས་གཙོ་ནང་ལ་ཏག་ཏག་བསྡད་དགོས་པ་རེད་ད། རང་བཙན་རྩོད་མཁན་དེ་ངས་སྡུག་ཅག་རེད་ཁྱོན་ནས་ལབ་ཀྱི་མེད། ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་བར་དུ་རྙོག་དྲ་བྱུང་བསྡད་རྒྱུ་ཅིག་ཡོད་རེད་བ། ད་ང་རང་ཚོ་ལོ་རྒྱུས་འདི་འདྲ་ལྟ་བར་ཕྱིན་ན་རེད་བ། རྙོག་དྲ་མང་ཆེ་ཡོང་སྡོད་ཡ་དེ་རེད་བ། དབུ་མའི་ལམ་དང་རང་བཙན་གྱི་ཐོག་ལ་འདི་ག་ས་ནང་ཁུལ་ལ་འཁྲུག་པ་ཤོར་བསྡད་ཀྱི་རྐྱང་རྐྱང་རེད། ང་རང་གི་མི་ཚེ་ནང་ལ་ངས་འདི་འདྲ་མཐོང་བསྡད་ཡོད། ད་ལྟ་བར་དུ་རྙོག་དྲ་ཅིག་ཡོད་རེད་བ། རང་བཙན་རྩོད་མཁན་དེ་ཚོ་སྡུག་ཅག་རེད་ལབ་དགོས་མ་རེད། ང་རང་ཡིན་ན་སྔོན་མ་རང་བཙན་རྩོད་དགོས་རེད་ད། རེད་བ། རང་བཙན་རྩོད་དགོས་རེད། ད་བསམ་བློ་མང་པོ་ཅིག་འཁོར་བྱས་རེད་བ། བོད་ཀྱི་གནས་ཚུལ་དེ་ག་ལ་ག་ཙམ་རྟོགས། འཛམ་བུ་གླིང་གི་ཇི་ཨོ་པོ་ལི་ཊིག་སི་དེ་ག་ལ་ག་ཙམ་ཧ་གོ། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་ད་ཐུགས་བསམ་བཞེས་སྟངས་ཅིག་ཡོད་རེད། རྒྱ་ཆེན་པོ་ཐོག་ནས་ཐུགས་བསམ་བཞེས་སྟངས་ཅིག་ཨ་ནི་ང་རང་ཚོ་གི་ཅིག་ག་ས་བོད་པའི་གི་གནས་སྟངས་མང་པོ་ཅིག་ལ་ལྟ་བྱས་རེད་བ། མང་པོ་ཅིག་བསམ་བློ་བཏང་བྱས་རེད་བ། དབུ་མའི་ལམ་དེ་ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད་རེད་ད། བ། དེ་རྗེས་ལ་ང་ཡང་སྔོན་མ་རང་བཙན་རྩོད་མཁན་རེད། ངས་གཞས་དེ་ལ་རང་བཙན་གྱི་གཞས་ཡོད་རེད་མ་གཞི་དབུ་མའི་ལམ་ལ་ཡང་དེ་ཡོད་མ་རེད། དེ་ཡིན་དུས་འདི་ག་ས། དེ་ཡིན་དུས་ངས་རང་བཙན་རྩོད་མཁན་སྡུག་ཅག་རེད་ཟེར་ལབ་དགོས་པ་མ་རེད་ད། ཡིན་ནའི་རེད་བ། ད་ང་ཚོ་བོད་པའི་སྤྱི་ཚོགས་ལ་རྙོག་དྲ་མང་པོ་ཡོང་གི་འདུག་བ། ལྟ་བ་དེ་གཅིག་འཁྱེར་དགོས་ཡོད་དེ་དཔེ་གལ་ཆེན་པོ་རེད་ད། དེ་ཡིན་དུས་རེད་བ། འདི་ག་ས། ང་རང་ཚོ་འདི་ག་ས་རང་བཙན་རྩོད་མཁན་རང་བཙན་ཁོ་རང་རྩོད། དབུ་མའི་ལམ་རྩོད་མཁན་དབུ་མའི་ལམ་ཁོ་རང་རྩོད། སྡིངས་ཆ་འདི་ལོགས་ཀ་ལོགས་ཀ་བཞག་པར་བྱས་ན་རེད་བ། གཙང་མ་གཙང་རྐྱང་ཆགས་འགྲོ་གི་རེད་ད། ད་དེ་བུད་མེད་ཚོགས་པ་ནང་ལ་རང་འདི་ག་ས་བུད་མེད་ཚོགས་པ་ཁོ་རང་ངོས་ལེན་བྱེད་དགོས་མ་རེད། ད་ལྟ་ཚོགས་གཙོ་འདི་འདུག་བ། བུད་མེད་ཚོགས་པ་ཁོ་རང་ངོས་ལེན་བྱེད་དགོས་མ་རེད་ད་དེ། མོ་གི་ངོས་ལེན་སུ་ལ་བྱེད་དགོས་ཟེར་ན་རོ། ནོར་བུ་ལྷ་མོ་གི་གེང་འདི་ལ་ངོས་ལེན་བྱེད་དགོས་རེད། ད་འདི་བུད་མེད་ཚོགས་པ་ལ་ག་འདྲས་སྐད་བཏང་རེད། བུད་མེད་ཚོགས་པ་ལ་འོས་ག་ཅིན་བླུགས་བཅུག་རེད། དེ་དྲི་བ་འདི་སླེབས་ཀྱི་རེད་བ་ཡ། ང་ཚོ་མི་མང་ལྐུགས་པ་མ་རེད་བ། རེད་བ། ད་མོ་གི་འདི་འདྲ་བྱས་འདི་ག་ལ་རང་བཙན་རྩོད་མཁན་ཡོད་དུས་དབུ་མའི་ལམ་གྱི་སྡིངས་ཆ་སྒང་ལ་རང་བཙན་རྩོད་མཁན་འདི་སླེབས་པར་བྱས་ན་འདི་ཏག་ཏག་བསྡད་ཀྱི་མི་འདུག་བ། གྲོས་ཚོགས་ནང་ལ་ཡིན་ན་ད། རང་བཙན་རྩོད་མཁན་དེ་ཚོ་རང་བཙན་སྐད་ཆ་རྐྱང་རྐྱང་བཤད་ཀྱི་འདུག་མ་གཞི་དབུ་མའི་ལམ་ལ་རྒྱབ་སྐྱོར་གཅིག་ཀྱང་བྱེད་ཀྱི་མི་འདུག་བ། རྙོག་དྲ་མང་པོ་ཅིག་བཟོས་བསྡད་ཀྱི་འདུག་བ་དེ་ཚོ། བཟོས་བསྡད་ཀྱི་འདུག་གྲོས་ཚོགས་ནང་ལ་ད། སྤྱི་འཐུས་དེ་ཚོ་གིས་རང་བཙན་རྩོད་མཁན་གྱི་དངོས་གནས་ཁོ་རང་དཔེ་ལྟ་བརྗོད་ཡན་གཅིག་ཀྱང་མེད་པ་ལ་གཅིག་པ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 ་བཤད་དེ་དབུ་མའི་ལམ་དེ་ལ་དགག་པ་བརྒྱབ་བསྡད་རྒྱུ་རྐྱང་རྐྱང་བཟོ་འདྲ་ཞིག་འདུག་བ། དེ་ནང་བཞིན་ད་ལྟ་བུད་མེད་ཚོགས་པ་ནང་ལ་ད་ག་རང་བྱེད་ཀྱི་རེད་བ། ད་ཨེན་ཇི་ཆོས་སྒྲོན་དེ་ཚོ་གིས་རེད་བ། དངོས་གནས་ཁོ་རང་འདི་རྒྱུན་ལས་དེ་ཚོ་གིས་བསམ་བློ་ཁྱོན་ནས་བཏང་ཡོད་མ་རེད། བསམ་བློ་མ་བཏང་བའི་ཕྱིར་རོ། ད་ལྟ་བར་དུ་དངོས་གནས་རྒྱུན་ལས་རྙིང་པ་དེ་ཚོ་དཀའ་ལས་བརྒྱབ་བཞག་རྒྱུ་དེ་ལ་རེད་བ། དཔེ་ལྟ་ཁོ་རང་ཆུ་ནང་ལ་གཡུག་བཞག་རེད་བ་ད། No, no, no. འཕྲིན་ལས་རྒྱལ་པོ་གུ་རུ། Does every Tibetan woman has a right to participate in Tibetan Women Association? Absolutely. བུད་མེད་ཚོགས་པ་ནང་ལ་རེད་བ། བོད་པའི་བུ་མོ་ཚང་མ་པར་ཊི་སི་པེ་ཊི་བྱེད་ཆོག་ཡ་གི་ཐོབ་ཐང་འདི་ཡོད་རེད། ཡིན་ནའི་ཚང་མ་ལ་རེད་བ། འདི་བཟོས་ཡོད་རེད་ད། ཨའི་ཌི་བཟོས་ཡོད་རེད་ཨའི་ཌི། ཨའི་ཌི་བཟོས་ཡ་འདི་གལ་ཆེན་པོ་རེད་བ། ཨའི་ཌི་བཟོ་དགོས་རེད་དེ། ཡིན་ནའི་བར་སྐབས་ཅིག་ལ་ད་ལྟ་ཉེ་ཆར་དེ་ག་རེ་བྱུང་བ་རེད་ཟེར་ན་འདི་སྔོན་ལ་ཨའི་ཌི་བཟོ་དགོས་མ་རེད་ཁོང་ཚོ་གིས། ད་འོས་བླུག་ཡ་གི་དུས་ཚོད་སླེབས་ཡོང་དུས་རེད་བ་ཁོང་ཚོ་གིས་ཨའི་ཌི་གསར་པ་བཟོས་ཡོད་རེད། ག་ཅི་ཟེར་ན་འདི་just wanna མི་འདི་ཁོ་རང་ཚོ་གེང་འདི་མི་འདི་ཐོབ་ཡ་ཆེད་དུ་རེད་བ། ཁོ་རང་ཚོ་གིས་ད་ཡ་ནང་ཁུལ་ལ་ང་རང་ཚོ་བོད་པའི་ནང་ལོགས་ལ་ཡ་ཅིག་ང་ཚོ་ཌི་བི་ཞན་ཤུགས་ཆེན་པོ་ཞེ་པོ་ཡོད་པ། ནིའུ་ཡོག་ལ་རྙོག་དྲ་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་མཐུན་བྱས་ནང་ཁུལ་ལ་སྐད་ཆ་བཤད་ད་འོས་བླུག་ཡ་ལ་ཨའི་ཌི་ཡིན་གཅིག་མིན་གཅིག་དགོས་འདུག་ཟེར་ལ་ཨའི་ཌི་བཟོས་ཡོད་རེད། ད་དང་པོ་ཉིད་ལ་ཨའི་ཌི་གསར་པ་བཟོ་མཁན་རྐྱང་རྐྱང་རེད་ད། ཨའི་ཌི་བཟོས་བྱས་དམིགས་ཡུལ་འདི་རེད་བ། དེ་ག་ས་ཕོ་ཅོ་འདི་ཐོབ་ཡ་ཆེད་དུ་ཁོ་རང་ཚོ་གི་ཨའི་ཌི་བཟོས་རྒྱུ་རེད། རེད་བ། ད་འདི་ག་ཡ་མི་འདུག་ང་འདི་ལ་ཁྱད་པར་མི་འདུག་ངའི་མེན་པོ་ཡིན་ཊི་འདི་ག་རེ་ཟེར་ན་རེད་བ། བུད་མེད་ཚོགས་པ་བུད་མེད་ཚང་མ་ལ་ཐོབ་ཐང་འདི་དགོས་རེད་ད། ང་ག་ཅི་ཟེར་ན་ང་ཚོ་དམངས་གཙོའི་སྤྱི་ཚོགས་ནང་ལ་རེད་བ། འདི་རེད་བ། འདི་རེད་བ། ཡིན་ནའི་དེ་འཕྲིན་ལས་རྒྱལ་པོ་གི་རེད་བ། So why you think someone with རང་བཙན ideology can participate? I have a reason. ད་ཁྱེད་རང་འཕྲིན་ལས་རྒྱལ་པོ་ཁྱེད་རང་མགོ་ཚོས་པ་བྱེད་ཡ། སྐྱེ་དམན་དེ་གི་རེད་བ། ད་ལྟ་གི་བུད་མེད་ཚོགས་པ་ང་ཚོ་དྲང་པོ་རེད་ལབ་མཁན་དེ་ལ་མི་འདི་ངོས་འཛིན་བྱེད་དགོས་མ་རེད། མོ་གི་ངོས་འཛིན་བྱེད་དགོས་མ་རེད། ང་ཚོའི་གི་བུད་མེད་ཚོགས་པ་དེ་ནོར་བུ་ལྷ་མོ་ཡིན་ལབ་དགོས་རེད། ད་ནོར་བུ་ལྷ་མོ་གི་གེང་དེ་ཡིན་ལབ་དགོས་རེད། ད་ནམ་ཆ་རྒྱུན་དུ་རྟག་པ་རེད་ཤག་མོ་གི་ད་ལྟ་གི་བུད་མེད་ཚོགས་པ་ལ་རེད་བ་ངོས་འཛིན་བྱེད་དགོས་མ་རེད། ངོས་འཛིན་མ་བྱེད་མཁན་ཅིག་ལ་རེད་བ་འོས་བླུག་ག་ཁ་ཤས་སླེབས་དགོས་རེད་ད། འོ་དེ་གི་གཙང་མ་ཅིག་བཟོས་པ་རེད་བ་ཡ། ནམ་ཞིག་གི་ད་ལྟ་བར་དུ་འཁྲུག་པ་བརྒྱབ་བསྡད་དེ་རྒྱུ་མཚན་དེ་བྱེད་དགོས་རེད་ད། ནོར་བུ་ལྷ་མོ་གེང་དེ་ཚོ་གི་ཨ་རོ་གེང་དེ་ཚོ་གི་ནོར་བུ་ལྷ་མོ་གི་འདི་གེང་དེ་བུད་མེད་ཚོགས་པ་ཡིན་ཟེར་འགྲོ་བསྡད་དགོས་རེད་ད། ཁོ་ཚོ་བདེ་མཆོག་མཆོག་གི་དངོས་གནས་དབུས་ཀྱི་ཐག་གཅོད་བྱེད་རྒྱུ་དེ་ལ་རེད་བ། འོ་དེ་ལ་ངོས་འཛིན་ཁྱོན་ནས་བྱེད་དགོས་མ་རེད། ད་ངོས་འཛིན་མ་བྱེད་ན་རེད་བ། ད་ལྟ་ག་ཅི་ནས་འོས་བླུག་ག་སླེབས་དགོས་རེད། ད་ལྟ་འདི་ནང་ལ་པར་ཊི་སི་པེ་ཊི་ག་ཅི་ནས་བྱེད་དགོས་རེད། It doesn't make any sense. རེད་བ། ཨ་ནི་ དེ་འོས་བླུག་ག་སླེབས་པར་ཞུ་ནས་རེད་བ། ད་ལྟ་བུད་མེད་ཚོགས་པ་གི་བུད་མེད་ཚོགས་པ་རྒྱུན་ལས་དེ་ཚོ་གི་བཀར་དགོས་རེད་བ། ད་ལྟ་བར་དུ་ཁྱེད་རང་ངོས་ལེན་ཁྱོན་ནས་བྱས་མེད་པ། རེད་བ། ང་ཚོས་ཁྱེད་རང་བུད་མེད་རེད། འོས་བླུག་ཆོག་ཡ་གི་ཐོབ་ཐང་དམངས་གཙོ་རེད། རེད་བ། བླུག་ཆོག་གི་ཡོད་ཁྱེད་རང་། ང་ཚོ་ཐོག་ནས་most welcome ཡིན། ཡིན་ནའི་དང་པོ་འོས་མ་བླུག་གོང་ནས་ད་ལྟ་བར་དུ་ཁྱེད་རང་ཚོ་ང་ཚོ་མི་མང་ལ་ཁྱེད་རང་ཚོ་གི་རེད་བ། ང་ཚོའི་གི་ད་ལྟ་སྡིངས་ཆ་འདི་བུད་མེད་ཚོགས་པ་མེད་ཤག་ཤག་བརྩི་དགོས་པ་རེད་རེད་བ། ད་མི་མང་གི་ལ་གསལ་པོ་གསལ་རྐྱང་བཟོ་རོགས་གྱིས། འོས་བླུག་ཆོག་གི་རེད། འོས་བླུག་ཡ་གཉིས་ལ་དང་པོ་ཁྱེད་རང་ཚོ་བི་ཌི་ཡོ་ཐོག་ནས་དགོངས་དག་ད་ལྟ་བར་དུ་ང་ཚོ་གི་བུད་མེད་ཚོགས་པ་དེ་སྡིངས་ཆ་དེ་བུད་མེད་ཚོགས་པ་དངོས་གནས་དྲང་གནས་ཡིན། དེ་ལ་ངོས་འཛིན་བྱེད་ཀྱི་ཡིན། མི་མང་ལབ་ཡ་ཡོད་རྒྱུ་ཅིག་བཟོ་དགོས་རེད་ཁོང་ཚོ། ད་ལྟ་བར་དུ་ངོས་འཛིན་བྱེད་དགོས་པ་མ་རེད། ངོས་འཛིན་སྐོར་ལ་བྱེད་དགོས་པ་མ་རེད། འོས་བླུག་པ་ག་འདྲས་བཏང་དགོས་པ་ད། འོས་བླུག་པ་ག་ཅིག་སླེབས་རེད། འདི་རྒྱུན་ལས་ཀྱི་ལས་འགན་རེད་བ། རྒྱུན་ལས་ཀྱི་ལས་འགན་ཆགས་དགོས་རེད་བ། This is རྒྱུན་ལས་responsibility། ང་ཚོ་སླེབས་ནས་ཕར་དྲང་མ་དྲང་བཤད་ན་ཡོང་གི་མ་རེད་བ། རྒྱུན་ལས་ཀྱི་ལས་འགན་རེད། ད་ལྟ་བར་དུ་ཁྱེད་རང་ཚོ་ངོས་འཛིན་བྱས་མ་པ་ང་ཚོ་ལ། ཁྱེད་རང་ཚོ་ནོར་བུ་ལྷ་མོ་གེང་དེ་ངོས་འཛིན་བྱས་བསྡད་ཡིན་པ། ང་ཚོའི་གི་ད་དབུས་ཀྱི་ཡིག་ཐོག་ཐོག་ནས་ཡིན་ན་རེད། ཁོང་ནས་གང་ཅིའི་ཐོག་ལས་ནི་ག་ཚོད་གསལ་བཤད་བྱས་སོང་ནས་ཁྱེད་རང་ཚོ་ངོས་འཛིན་བྱེད་ཀྱི་མེད་པ། ད་འོས་བླུག་ག་ག་འདྲས་ཟིན་གྱི་ཡོད་པས། ཡིན་ན་ཡང་བུད་མེད་ཡིན་པ་ཞུ་གི་ལ་ཁྱེད་རང་ཚོ་དམངས་གཙོ་རེད། འོས་བླུག་བཅུག་གི་ཡིན། ཡིན་ནའི་འོས་མ་བླུག་གོང་ནས་དང་པོ་མི་མང་ལ་གསལ་བཤད་བྱེད་རོགས་བྱེད། ག་ཅི་ཟེར་ན་འདི་ཚོགས་པ་འདི་མི་མང་མཉམ་དུ་dependent་རེད། ཌི་པེན་ཌི་བྱེད་དགོས་རོ། མི་མང་ལ་ཌི་པེན་ཌི་བྱེད་དགོས་རོ། མི་མང་གི་དངུལ་འདི་ཚོགས་པ་འདི་ནང་སླེབས་དགོས་རོ། འདི་མེད་ན་ཚོགས་པ་འདི་གི་པེ་ཤ་འདི་ག་ས་བཟོ་ཐུབ་མེད་པ། མི་མང་མེད་ན་ཚར་ཚར་ད། Completely depend on མི་མང་། རེད་བ། འདི་ཡིན་དུས་མི་མང་ལ་ཚོགས་པ་འདི་ཁྱེད་རང་ཚོ་གི་ངོས་འཛིན་བྱེད་དགོས་ཡོད། དེ་དངོས་གནས་བུད་མེད་ཚོགས་པ་འདི་འདི་རེད་ལབ་དགོས་ཡ་དེ་རྒྱུན་ལས་ཀྱི་ལས་འགན་ཆགས་དགོས་རེད་བ་ད། རྒྱུན་ལས་ཀྱི་ལས་འགན་ཆགས་དགོས་རེད་བ། དེ་ངེད་ལ་རྙོག་དྲ་སྟོབས་ན་དེ་ཆགས་ཡ་དེ་རྒྱུ་མཚན་དེ་རེད་བ་ད། ངོས་འཛིན་མ་བྱས་ནས་རྙོག་དྲ་དེ་ཆགས་དགོས་རེད་བ། ད་རྙོག་དྲ་དེ་ད་མཐའ་མ་དེ་ལ་ཁོ་རང་ཚོ་ལ་འོས་བླུག་བཅུག་ཡ་ཉེ་ལ་ད་མི་མང་ལ་གསལ་བཤད་བྱས་ཤོག་ཚོགས་པ་དེ་ངོས་འཛིན་བྱེད་ཀྱི་ལབ་དེ་རྒྱུན་ལས་ཀྱིས་ལབ་དགོས་ཡ་ཆགས་དགོས་རེད། ཨ་ནི་ཁོང་ཚོ་གིས་ངོས་འཛིན་བྱེད་ཀྱི་ལབ་སོང་ན་འོས་བླུག་རེད་བ། ངོས་འཛིན་བྱེད་ཀྱི་ལབ་སོང་ན་འདི་ཁྱེད་རང་ཚོ་གི་ད་ལྟ་ཚོགས་པ་འདི་བུད་མེད་ཚོགས་པ་རེད་ལབ་ཅིག་ངོས་འཛིན་བྱས་པ་ཞིག་ན་འོས་བླུག་བཅུག་ཁོང་ཚོ་ངོས་འཛིན་བྱེད་ཀྱི་མེད་ལབ་སོང་ན་འོས་བླུག་མ་བཅུག་འདི་གཙང་མ་གཙང་རྐྱང་ཆགས་སོང་བ། མི་མང་ལ་གསལ་པོ་ཞེ་པོ་ཅིག་ཆགས་རོགས། ཡིན་ནའི་ཁོང་ཚོ་འདི་འདྲ་བྱས་ཡོད་མ་རེད་ད། ངོས་འཛིན་བྱས་མ་རེད། འདི་དངོས་གནས་ཏག་ཏག་བསྡད་ཡོད་མ་རེད་བ། འདི་ད་ལྟ་བར་དུ་ང་ཚོ་རྩོད་པ་རྒྱག་ཡ་དེ་རྒྱུ་མཚན་འདི་ཆགས་ཡོད་རེད་བ་ད། དེ་ཡིན་དུས་ད་ལྟ་བར་དུ་ད་ག་ས་ད་འདི་སྒང་ལ་པེ་ཤག་མང་པོ་ཞེ་པོ་ཅིག་ཚང་མི་འདུག་ལབ་ཀྱི་འདུག་ད་ཁོང་ཚོ་ངོས་འཛིན་བྱས་ན་ཨ་ནི་རྩིས་ཁྲ་དེ་གཙང་མ་གཙང་རྐྱང་སྤྲད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་བྱེད་དགོས་རེད་བ། ཡ་ལྐུགས་པོ་ཞེ་པོ་འདུག་འཕྲིན་ལས་རྒྱལ་པོ་ལ་ཐེབས་ཆག་ཐེབས་ཆག་རེད་ད། It's not about me, it's about མི་མང་། ལྐུགས་པོ་ཞེ་པོ་འདུག་ད་དེ་ཁོ་པར་རེ་ཡོད་མ་རེད། གདོང་ངན་དེ་པར་མེད་ནས་ཅིག་བཤད་བསྡད་ཀྱི་འདུག་བཤད་བསྡད་ཀྱི་འདུག་ལྐུགས་པོ་རང་རེད་ད་ཁོ་ད་ཨ། ད་གཙང་མ་གཙང་རྐྱང་བཟོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་པར་སོ་སོ་གདོང་བསྟན་ཡས་ཀྱི་རྐུབ་དེ་ཡོད་མ་རེད་བ། ད་སྐད་ཆ་རྫིག་པོ་བཤད་ཡ་བྱས་རེད། ཁྱེད་རང་ཚོ་ཕར་རྒྱུགས་ཤིག་ལྷག་བསམ་མཉམ་དུ་སྐད་ཆ་བཤད་ནས་རེད་བ། རྐུབ་བསྟན་རྐུབ་ལ་ལྗིད་ཁོག་ཏིས་དགོས་རེད། རྐུབ་ལ་ཟུངས་ཤུགས་དགོས་རེད། ཡོད་མ་རེད་རེད་བ། ཨ་ནི་རྒྱབ་ནས་པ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 ་ལབ་ཡ་ཅིག་ཡོད་རེད་བ། རྒྱབ་ནས་ད་ཁོང་ཚོ་ངས་འཛམ་བུ་གླིང་ཁོ་རང་འོག་ལ་ཨ་ལོ་རྒྱབ་བཞག་ཡོད། འཛམ་བུ་གླིང་ཁོ་རང་དཀོན་མཆོག་གསུམ། རྒྱ་ནག་དང་ངས་ཟ་བཞག་གོ་ལ་རྒྱབ་ནས། མདུན་ལ་སྟོན་ཡ་ལ་གན་དགོས་རེད་གན། མདུན་ལ་སྟོན་ཡ་གན་དགོས་རེད། སྐད་ཆ་སྐྱོ་ར་མགོ་སྐོར་ཚུགས་མི་འདུག་སྐད་ཆ་ག་ཚོད་དྲང་པོ་བཤད་སོང་ནས་རེད་བ། སྐད་ཆ་འདི་ལ་རྦད་དེ་ཡན་ལག་བཏགས་བཏགས་བྱས་རེད་བ། ཨ་ནི་དེ་རྙོག་དྲ་བཤད་བསྡད་ཡ་ཅིག་བ། ད་འགྲེལ་བཤད་ག་འདྲ་ཡག་པོ་རྒྱག་སོང་། འགྲེལ་བཤད་རྒྱག་ནས་ད་ལྟ། དེ་འདྲ་ད་མི་མང་གིས་ཐག་བཅད་ཀྱི་རེད་ད། ང་རང་ཐོག་ནས་ང་དེ་གཙང་མ་གཙང་རྐྱང་བཟོ་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རོ། ང་དང་བླངས་ཡིན་རོ། ད་མི་མང་རག་ལས་ད། མི་མང་ལྐུགས་པ་ཡིན་ན་ལྐུགས་པ་མཐོང་གི་རེད། ངེད་ཀྱི་སྐད་ཆ་འདི་ལ་ཆོ་མེད་རྒྱུ་མཐོང་གི་རེད། མི་མང་ཕྱོགས་ཞེན་བྱེད་མཁན་ཅིག་ཡིན་ན་རུང་ངའི་སྐད་ཆ་འདི་ལ་ཆོ་མེད་རྒྱུ་མཐོང་གི་རེད། མི་མང་སྤྱང་པོ་མི་མང་དྲང་པོ་དྲང་བཞག་དགོས་འདུག་སྤྱི་ཚོགས་འདི་དངོས་གནས་ཁོ་རང་རྦད་དེ་གཙང་མ་གཙང་རྐྱང་ཊི་རན་སི་པེ་རེན་ཊི་མི་འདྲ་ཨ། ཊི་ར་སི་ཊི་ཝར་ཐི་དགོས་ཡོད་ན་རུ་བ། ཨ་ནི་མི་མང་རག་ལས་རེད་ད། མི་མང་རག་ལས་ཡོད་རེད། མ་གཞི་ངས་ཁྱེད་རང་ཚོ་ལ་བཙན་དབང་བཏང་གི་མ་རེད་ད། ངས་ད་ཅི་ངས་ཁྱེད་རང་ཚོ་ལ་འགྲེལ་བཤད་རྒྱག་སོང་། དམངས་གཙོ་འདི་གཅིག་བྱས་ན་དམངས་གཙོ་ཡག་པོ་ཞེ་པོ་ཅིག་རེད། འདི་མི་མང་ལ་རག་ལས་དགོས། ད་གཅིག་བྱས་ན་དམངས་གཙོ་འདི་རུ་བ་ཞེད་སྣང་ཚ་ཤོས་ཅིག་རེད་ད། ག་ཅི་ནི་མི་མང་ལ་རག་ལས་དགོས་རེད། མི་མང་གི་བསམ་བློ་འགན་མ་འཁྱེར། མི་མང་གི་བསམ་བློ་འཁྱེར་སྟངས་འདི་དངོས་གནས་ཁོ་རང་རེ་སི་པོན་སི་བི་ལི་ཊི་འདི་མ་འཁྱེར་བ་བྱས། ཨ་ནི་ཆག་སྡུག་ཉག་སྡུག་ལ་ཡིད་ཆེས། འདི་དྲང་བདེན་འདི་ལ་ཡིད་ཆེས་མ་བྱེད་པར་བྱས་ནས་རོ། ཨ་ནི་མ་བིན་དེ་དྲང་པོ་བཟོས་བྱས་རོ། ཨ་ནི་སྤྱི་ཚོགས་ནང་ལ་རོ། ཨ་ནི་ལི་ཌར་མ་བིན་དེ་ཚོ་ཡ་བསྐོ་ཡ་གི་དབང་ཆ་དེ་མི་དེ་དམངས་གཙོ་ནང་ལ་ཡོད་རེད་ད། ཐོབ་ཐང་དེ་ཡོད་རེད་བ། ཡོད་རེད་ད། མ་བིན་བྱས་བྱས་རོ། ད་མ་བིན་རྐྱང་རྐྱང་དེ་འཛོམས་བྱས་རོ། མ་བིན་དེ་ལ་དྲང་པོ་རེད་ལབ་བྱས་རོ། འོས་བླུགས་པར་བྱས་ན་རོ། དམངས་གཙོ་འདི་ན་དམངས་གཙོ་ནང་ལ་མི་དེ་ཐོབ་ཐང་དེ་ཡོད་རེད་ད། ཐོབ་ཐང་དེ་ཡོད་རེད་ད། ད་མི་མང་རག་ལས་དགོས་རེད་ད། མི་མང་དྲང་པོ་ལམ་དྲང་བདེན་འདི་ལ་འགྲོ་མཁན་ག་ཚོད་ཡོད་པས་མི་མང་རག་ལས་དགོས་རེད་ད། འདི་ཡིན་དུས་རུ་བ་ངེད་ཀྱིས་ཁྱེད་རང་ཚོ་ལ་ང་རང་ཐོག་ནས་ཅིག་ག་རེ་ཟ། ང་རང་གི་བསམ་ཚུལ་བཤད་རེད་མ་གཞི་མི་འདས། ཁྱེད་རང་ཚོ་སེམས་པ་ཁྱེད་རང་ཚོ་གིས་ལེན་དགོས་རེད་མ་གཞི། ཁྱེད་རང་ཚོ་ཁྱེད་རང་རིག་པ་ཁྱེད་རང་ཚོ་བཏང་དགོས་རེད་མ་གཞི། ངེད་ཀྱིས་ཁྱེད་རང་ཚོ་ལབ་བྱས་རུ་བ་འགྱུར་བ་འགྲོ་གི་རེད། སེམས་པའི་ནང་ལ་དྲན་གྱི་ཁོ་རང་མི་འདུག་རྒྱལ་བ་རིན་པོ་ཆེ་གིས་བཀའ་སློབ་གཏོང་ན་དེ་ནང་དེ་འགྱུར་བ་ཐེབས་དགོས་པ་མ་རེད། ངེད་ཀྱིས་ལབ་བྱས་ཁྱེད་རང་ཚོ་འགྱུར་བ་ཐེབས་ཀྱི་རེད་ལབ་དེ་ངས་རྩ་བ་ཉིད་ནས་གཉིད་ལམ་ཡང་བཏང་གི་མེད། གཉིད་ལམ་ཡང་བཏང་གི་མེད། ངས་བཤད་བྱས་ཁྱེད་རང་ཚོ་འགྱུར་བ་ཐེབས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། ང་རྩ་བ་ཉིད་ནས་འདི་འདྲས་ཀྱི་ག་ས། འདི་ག་ས། འདི་ག་ས་རེ་བ་རྒྱག་ཅིག་ཁྱོན་ནས་བྱེད་ཀྱི་མེད། རྒྱལ་བ་རིན་པོ་ཆེ་གསུངས་འདི་ག་ས་ང་ཚོ་བོད་པའི་སྤྱི་ཚོགས་འདི་འདྲས་ཐེབས་ཆག་ཅིག་ཆགས་བསྡད་ཡོད་རེད། ཆུང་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 དེ་པོ་རོབ་ལེམ་སོལ་བྱེད་ཐུབ་ཀྱི་མ་རེད། ངེད་ཀྱིས་བྱས་ནས་ཁྱེད་རང་ཚོ་འགྱུར་བ་ཐེབས་ཀྱི་རེད་ལབ་དེ་བསམ་བློའི་ནང་ལ་འཁོར་གྱི་ཁོ་རང་མེད་རེད་བ། ཡིན་ནའི་ང་རང་གི་as a Tibetan ང་བོད་པ་ཡིན་པ་ཐོག་ནས་ངེད་ཀྱི་གསལ་བཤད་དེ་ཡིན། ང་རང་གིས་100%ཐམ་པ་བྱེད་ཀྱི་ཡིན་ལབ་བྱས་ང་མདུན་ལ་ཐོན་རྒྱུ་རེད་མ་གཞི། ཁྱེད་རང་ཚོ་གི་ཀླད་པ་དཀྲུག་ཡ་འདྲ་པོ་དང་ཁྱེད་རང་ཚོ་གི་དངོས་གནས་ཁོ་རང་ཀླད་པ་དེ་ཨ་ལོག་རྒྱག་ཡ་གི་ཆེད་དུ་ང་ཁྱོན་ནས་བྱེད་རྒྱུ་མེད། ང་ཡིད་ཆེས་ཁོ་རང་མི་འདུག་ཡ། ག་ཅི་ཟེར་ན། རྒྱལ་བ་རིན་པོ་ཆེ་གིས་ལོ་60སྐུ་ལས་བསྐྱོན་བྱས་རོ། ད་ལྟ་བར་དུ་དངོས་གནས་ཁོ་རང་ད་ཞེ་ས་མ་ཞུ་བར་བྱས་ན་རོ། ཁ་ན་ན་བཀའ་སློབ་གནང་ཡོང་ད། ད་ཞེ་ས་མ་ཞུ་བར་བྱས་ན། ཁ་ན་ན། ད་བི་ཌི་ཡོ་དེ་སྟོང་ཕྲག་མང་པོ་ཡོད་ད། སྤྱི་འཐུས་ནས་དཀོན་མཆོག་གསུམ་མི་མང་ནས་དཔེ་ད་དཔེ་གྲྭ་ཚང་ནས་ཅིག་ཡོད་རེད་བ། བཀའ་སློབ་རབ་དང་རིམ་པ་གནང་ཡོད་ད། ད་བླ་མ། ད་ང་རང་ཚོ་གི་སངས་རྒྱས་ལབ་དགོས་རེད་བ། སངས་རྒྱས་ལབ་དུས་enlightened person ལབ་དགོས་རེད་བ། སངས་རྒྱས་རྒྱུ། ཁོང་གིས་ཕྱོགས་ཞེན་ཁྱོན་ནས་བྱེད་ཀྱི་མ་རེད། ཁོང་གིས་མི་དེ་ཚང་མ་གཅིག་ནང་བཞིན་བརྩི་གི་རེད་ལབ་དགོས་རེད་བ་ང་ཚོ་ཁ་ནས། ཁོང་གིས་བཀའ་སློབ་གཏོང་ན་དེ་གནང་ནས་རེད་བ། ལོ་60བཀའ་སློབ་གནང་རེད། ད་ལྟ་འགྱུར་བ་ཐེབས་དགོས་པ་མ་རེད། ངེད་ཀྱིས་ལབ་ནས་ཁྱེད་རང་ཚོ་འགྱུར་བ་ཐེབས་སོང་ད་ནི་པས། ག་འདྲས་ང་མི་ཐེབས་ཆག་ཅིག་སྐད་ཆ་ག་འདྲས་ཉན་གྱི་རེད་ཁྱེད་ཚོ། ཉན་གྱི་སྐོར་མ་རེད་བ། ཡིན་ནའི། ཁྱེད་རང་ཚོ་འགྱུར་བ་ཐེབས་ན་རེད་མ་ཐེབས་ན་རེད། ངས་དེ་འགྱུར་བ་ཐེབས་ཡ་བྱེད་དུས་ངས་ཁྱོན་ནས་འདི་ག་ས་སྐད་ཆ་དེ་ཤེས་དགོས་མ་རེད། ངས་ཀྱིས་ག་རེ་ཤེས་དགོས་ཟེར་ན། As a Tibetan, I have some responsibility རེད་བ། As a Tibetan, I have some responsibility and especially in democratic society. དམངས་གཙོ་སྤྱི་ཚོགས་ནང་ལ་རེད་བ། ང་སྐད་ཆ་བཤད་ཀྱིན་ད་ཟེར་ལབ་ཡ་ཅིག་རེད་བ། ང་སྐད་ཆ་བཤད་ཀྱིན་ཡིན། ང་རང་གི་དྲང་བདེན་ང་རང་གི་བསམ་རྒྱུ་དེ་freedom of speech ལབ་ཀྱི་འདུག་བ། དེ་ངས་བཤད་ཀྱིན་ད་ཟེར་ལབ་ཅིག་ངས་མདུན་ལ་ཐོན་དགོས་རེད་ད། མདུན་ལ་ཐོན་དགོས་རེད་ད། དེ་ཡིན་དུས་ཁྱེད་རང་ཚོ་འགྱུར་བ་ཐེབས་མ་ཐེབས་ལབ་ཡ་དེ་རུ་ཁྱེད་རང་ཚོ་ལ་རག་ལས་རེད་མ་གཞི། དེ་ང་ལ་རག་ལས་ཡོད་མ་རེད། ང་རང་བསམ་བློ་ནང་ལ་ང་རང་གི་བསམ་ཚུལ་དེ་གང་ཚ་ཤེས་དགོས་རེད་ད། དེ་ག་དུས་དམངས་གཙོ་རེད་བ། སྤྱི་ཚོགས་དམངས་གཙོ་སྤྱི་ཚོགས་ནང་ལ་སྐད་ཆ་བཤད་དེ་དཔེ་སོ་སོ་གི་བསམ་ཚུལ་བཤད་དེ་དཔེ་གལ་ཆེན་པོ་རེད། དེ་ཤེས་དགོས་རེད་ད། ད་ཁ་ཤས་ཀྱིས་ངས་བཅོམ་ལྡན་འདས་ལ་ཉན་མཁན་ཅིག་ད་རྒྱལ་བ་རིན་པོ་ཆེ་ཁོང་གིས་ད་ང་ཚོ་གི་མཐོང་ས་ཁོ་རང་ལ་རྒྱལ་བ་རིན་པོ་ཆེ་གིས་ད་ང་རང་ཚོ་ད་བཙན་བྱོལ་སྤྱི་ཚོགས་ནང་ལ་སྐྱེས་སྐྱོ་རེད་བ། ད་ང་ཚོ་གོང་ས་མཆོག་གི་སྐུ་ལས་ག་ཚོད་བསྐྱོན་ཡོད་པ་དེ་ང་ཚོ་རེ་རེ་བྱས་ནས་འགྲེལ་བཤད་རྒྱག་ཡོད་རེད། ད་མི་མང་ཆེ་ལ་ཁོང་གི་སྐུ་ལས་ག་རེ་ག་རེ་བསྐྱོན་ཡོད་མེད་དེ་འགྲེལ་བཤད་ང་ཚོ་ཚང་མ་ལ་རྒྱབ་ཡ་ཡོད་རེད་དེ། དེ་འདྲའི་དཀོན་མཆོག་གསུམ་ཨ། ད་ལྟ་དུས་ཚོད་འདི་ལས་ཨ་ནི་རྒྱལ་བ་རིན་པོ་ཆེ་འགྲིག་མ་སོང་མདོག་མདོག་བྱས་ནས། སྐད་ཆ་བཤད་མཁན་དེ་འདྲ་འདུག་བ་ད། ད་སྤྱི་འཐུས་གྲོས་ཚོགས་ནང་འགྲོ་སོང་ད་སྐྱོང་མེད་ལབ་ཡ་དེ་འདྲ་འདུག་བ་ད། སྐྱོང་མེད་ལབ་ཡ་དེ་འདུག་བ། དེ་ཡིན་དུས། རྐུན་མ་ཧམ་ཆེན་མི་བསད་ལབ་ཅིག་ཡོད་རེད། ཧམ་པ་ཁོ་རང་གིས་འགྲོ་བཞག་གི་འདུག་བ། བོད་པའི་སྤྱི་ཚོགས་ནང་ལ་མི་མང་བར་ལ་ཧམ་པ་ཁོ་རང་ཅིག་འགྲོ་བསྡད་ཀྱི་འདུག་བ་ད། འགྲོ་བསྡད་ཀྱི་འདུག་བ། ཚོགས་པ་འདུག་བ་ད། ཧམ་པ་ཁོ་རང་ཅིག་འགྲོ་བསྡད་ཀྱི་འདུག་བ། དངོས་གནས་ཁོ་རང་དྲང་བདེན་དང་ཅིག་ཡོད་རེད་བ། སྤྱི་ཚོགས་ལ་བསམ་བློ་བཏང་གི་དཔེ་ཉུང་ཉུང་རེད་འདུག་བ། སྐད་ཆ་དྲང་པོ་ཡིན་ད། དཔེ་ཉུང་ཉུང་རེད་འདུག་བ། དཔེ་ཉུང་ཉུང་རེད་འདུག་བ། ཅིག་ག་ཚོད་མ་འོངས་པ་ལ་དངོས་གནས་ཚོགས་པ་དེ་གལ་ཆེན་པོ་རེད་ལབ་ཅིག་ཡོད་རེད་བ། ཤི་ང་ལྷག་བསམ་ག་རེ་ང་རང་སྐྱིད་ཐག་ཆོད་ཡོད་དེ། ང་རང་སྐྱིད་པོ་ཕྱིན་བསྡད་ཀྱི་རེད་བ་ཡ། ཡིན་ནའི་ངེད་ཀྱིས་ཅིག་འགན་ཅིག་འཁྱེར་བྱས་ལས་ཀ་བྱེད་ཀྱི་ཡོད་རེད་བ། I don't care. མི་གིས་ང་ལ་ག་རེ་སྡུག་ཅག་ལབ་ན་རེད། ག་རེ་ལབ་ན་རེད། མདུན་ལ་ལབ་ནས་ཤོད་ད་རེད་བ། ལབ་ཐུབ་ཀྱི་མ་རེད། མདུན་ལ་བཤད་ཐུབ་ཀྱི་མ་རེད། སྐད་ཆ་ཁོ་རང་འདར་གྱི་རེད་ཁོང་ཚོ། ཁ་ཅིག་ཟེར་ན་ངས་འདི་ལ་དྲང་བདེན་ཡོད་རེད་བ། ངས་འདི་ལ་ཊེ་རན་སི་པེ་རེན་ཊི་ཤུགས་ཆེན་པོ་ཞུ་གི་རེད། དཔེ་ད་དྲང་བདེན་བྱས་གཙང་མ་གཙང་རྐྱང་ཡོད་རེད། འདི་ལ་འདི་ཆབ་སྲིད་སྡུག་ཅག་དེ་འདྲ་ཁྱོན་ནས་ཡོད་མ་རེད་བ། དེ་ནི་མདུན་ལ་སླེབས་སོང་ན་རེད་བ། སྐད་ཆ་བཤད་ཐུབ་ཀྱི་མ་རེད་དྲང་བདེན། ང་མཉམ་དུ་ཁ་གཏད་སྐོར་ར་ཆགས་ཐུབ་ཀྱི་མ་རེད། ཨ་ནི་ལཱསི་ལ་ག་ཅིག་ག་རེ་བྱེད་ལ་འཛིང་ག་ཡོང་གི་རེད། That's it. ཕ་ཇོ་དུས་སྒོམ་ཐུབ་ཀྱི་མ་རེད། སྐད་ཆ་ཅིག་རྒྱུ་མཚན་དྲངས་ནས་སྐད་ཆ་སྐོར་ར་བཤད་ཐུབ་ཀྱི་མ་རེད། ཨ་ནི་ལག་པ་འདར་གི་རེད། ཨ་ནི་འཛིང་ག་ཡོང་གི་རེད། འཛིང་ག་ཡ་རྫིག་རྫིག་འདྲ་པོ་ཀོ་དེ་འདྲ་བྱས་ན་མ་གཞི་མི་འདས་ཁྱོན་ནས་ཡོད་མ་རེད། དེ་ག་ཚོད་སྐད་ཆ་ཅིག་སྐྱེ་རོགས་ཆེད་ལས་རྒྱག་ཡ་འདྲ་པོ་ད་དེ་འདྲ་མ་གཞི་མི་འདས་རྒྱུ་མཚན་དྲངས་ནས་སྐད་ཆ་བཤད་ཐུབ་མཁན་ཡོད་མ་རེད་ད། ག་ཅི་ཟེར་ན་ང་རང་གཙང་མ་ག་ཚོད་གཙང་མ་གཙང་རྐྱང་ཡིན་པ་ང་རང་ཧ་གོ་རོགས། ངས་རྒྱུ་མཚན་དྲངས་བསྡད་ཀྱི་རོགས། People like it or not, I don't give a shit. ང་ཚོ་བོད་པའི་སྤྱི་ཚོགས་འདི་མཐོང་ཚར་སོང་ད་ང་། བོད་པའི་སྤྱི་ཚོགས་འདི་མཐོང་ཚར་སོང་ང་། ད་བོད་པའི་སྤྱི་ཚོགས་འདི་ག་རེ་ག་རེ་ཡིན་པ། མི་དྲང་པོ་དྲང་བཞག་བྱེད་མཁན་ཡོད་རེད། ཉུང་ཤས་རེད། དཔེ་ཉུང་ཉུང་རེད། ད་ཁོང་ཚོ་ལ་ང་མི་རེད་སེམས་པ་གཏིང་ནས་རྗེས་སུ་ཡི་རང་དང་ཁྱེད་ཚོ་ཚང་མ་སེམས་པ་རྣམ་དག་བྱེད་མཁན་འདི་ཚོ་རེད་བ། ཁྱེད་རང་ཚོ་ཚང་མ་ལ་ང་རང་སེམས་པ་གཏིང་ནས་ཁོ་རང་བརྩེ་བ་ཡོད་ད། གུས་ཞབས་ཡོད། དངོས་གནས་སེམས་པ་གཏིང་ནས་ཁོ་རང་དྲང་པོ་དྲང་བཞག་བྱེད་མཁན་ཅིག་ཡོད་རོ། དཔེ་མ་སྲིད་ཁྱེད་རང་ཚོ་བོད་མི་རིགས་ཀྱི་འདི་ག་ས་ཐུན་མོང་མ་ཡིན་པའི་རིག་གཞུང་ཅིག་ཡོད་རོ། གངས་ཅན་པ་གི་སེམས་འདི་ཡོད་རོ། འོ་འདི་ཁྱེད་རང་ཚོ་འཁྱེར་གྱི་ཡོད་རེད་ད། ད་ཁྱེད་རང་ཚོ་ལ་ཅིག་སེམས་པ་རྣམ་དག་བྱེད་མཁན་ཅིག་ཡོད་རོ། རྣམ་དཔྱོད་བེད་སྤྱོད་བཏང་བྱས། དངོས་གནས་རྒྱུ་མཚན་དྲངས་བྱས། རྒྱལ་བ་རིན་པོ་ཆེ་བཀའ་དགོངས་གཞིར་བཟུང་ལམ་ལ་འགྲོ་མཁན་ཅིག་ཡོད་རོ། རྒྱུ་མཚན་དྲངས་བྱས། ལམ་ལ་འགྲོ་མཁན་ཅིག་ཡོད་རོ། ཁྱེད་རང་ཚོ་ཚང་མ་ལ་གུས་ཞབས་ཞེ་པོ་ཅིག་ཡོད་ང་། གུས་ཞབས་དཔེ་ཡོད་རོ། ད་ཅིག་ལ་ལུ་ཕ་ཇོ་འདི་ཚོ་འདུག་ཨ། ལ་ལུ་ཕ་ཇོ་སྐྱག་པའི་འབུ་སོར་ཅིག་ཡོད་ར། འདི་ཚོ་ལ་ད་ངས་སྐྱག་པ་གྲས་ལ་བརྩི་གི་མ་རེད། སྐད་ཆ་དྲང་པོ་ཡིན་ད། འདི་མགོ་མ་ཚོས་ནས་སྐད་ཆ་བཤད་བསྡད་ཀྱི་འདུག་ཨ། ཁོ་ཚོ་དེ་ཡི་དྭགས་ནང་བཞིན་བརྩི་གི་འདུག་ད། སྙིང་རྗེ་མགོ་ཚོས་ཀྱི་མི་འདུག་ཨ་ལ་ཅིའོ། ངེད་ཀྱི་སྐད་ཆ་གི་ཟུར་དེ་མགོ་ཚོས་ཀྱི་མི་འདུག་ཨ་ནི་ང་མཉམ་དུ་ད་ལྟའི་རྩོད་པ་འདྲ་པོ་རྒྱག་བྱས་མགོ་ཚོས་ལ་མ་ཚོས་ལ་སྙིང་རྗེ་གི་འདུག་འདི་ཚོ་ལ། རེད་བ། དེ་ཚོ་ལ་ག་དགོས་བྱེད་ཡ་ཡོད་མ་རེད་ད། དེ་དུས་ད་ལྟ་མེན་པོའིན་འདི་རེད་བ། འདིར་ད་ག་ས། ད་ལྟ་མེན་པོའིན་འདི་རེད་བ། བུད་མེད་ཚོགས་པ་གི་འདིར། བུད་མེད་ཚོགས་པ་གི་འདི་ང་ཕེ་སི་བུག་ནང་ལ་བླུགས་ཡོད་རེད་བ། བོད་ཐོག་ནས་བྲིས་ཤག་པེ་ཤག་མང་པོ་ཅིག་ཚང་གི་མི་འདུག་ག་འདི་རེད་པས་ལབ་ནས་དྲི་བ་དྲིས་ཆོག་ཡ་གི་ཐོབ་ཐང་འདི་རེད་བ། མི་མང་ཚང་མ་ལ་ཡོད་རེད། མི་མང་ཚང་མ་ལ་ཡོད་རེད། ད་རྒྱུན་ལས་དེ་ག་ས་ང་ཚོ་གི་དྲང་པོ་བྱས་རེད་ལབ་བྱས་ཅིག་ག་བཤད་བསྡད་དགོས་རོ། དེ་ལ་དྲི་བ་དྲིས་ཆོག་ཡ་གི་ཐོབ་ཐང་དེ་ཡིན་གཅིག་མིན་གཅིག་སྤྲད་དགོས་རེད། དེ་ཡིན་དུས་ཕེ་སི་བུག་ངའི་ཕེ་སི་བུག་ནང་ལ་ཁྱེད་རང་ཚོ་ཕེབས་རོ། བོད་ཐོག་ནས་བྲིས་ཡོད་རེད། དེ་ལ་ཨ་ནི་ཁྱེད་རང་ཚོ་ཀ་མེན་ག་རེ་བྲིས་དགོས་བྱུང་ནས་ག་རེ་བྲིས་དགོས་བྱུང་ནས་རོ། ཁྱེད་རང་ཚོ་བྲིས་རོ། བྲིས། འོ་དེ་ཀློག་ལ་ཡིན། ད་ག་རང་ཡིན། ད་གྲོས་ཚོགས་ཀྱི་རྙོག་དྲ་ནི་ཁྱེད་རང་ཚོ་ཧ་གོ་གོ་རོ། གྲོས་ཚོགས་ཀྱི་ནི་ག་རེ་བྱེད་དགོས་ད། ཞེ་མེད་རྒྱལ་ད། ང་ནི་སྐྱུག་པ་སྐྱུག་ཚར་ཡིན་ད། གྲོས་ཚོགས་པ་ཅིག་ཅིག་ཡོད་རོ། སྐྱུག་པ་སྐྱུག་འདྲ་མ་འདྲ་བྱེད་ཚར་ཡིན། འདི་ཚོ་བསམ་བློ་བཏང་བར་བྱས་ན་རོ། དངོས་གནས་ཁོ་རང་ལྟོས་ཁོ་རང་ཟུག་རྒྱབ། དམིགས་བསལ་གྱི་གྲྭ་པ་འདི་ཚོ་གི་སྐད་ཆ་བཤད་སྟངས་འདི་ཚོ་ངས་འདི་ཀ་ལེག་ཤན་བྱས་ཏེ། གྲྭ་པ་རེ་རེ་གི་དེ་སྤྱི་འཐུས་དེ་ཆོས་བརྒྱུད་སྤྱི་འཐུས་ཀྱི་སྐད་ཆ་རེ་རེ་ཉན་ཡོང་དུས་རུ་བ། དཀོན་མཆོག་གསུམ་པོ་ད། ཊི་ཝི་ནང་འགྲོ་འདྲ་ཅིག་བྱེད་འདུག་ཁོང་ཚོའི་སྐད་ཆ་བཤད་སྟངས་ཅིག་ཡོད་རུ་བ། སྐད་ཆ་བཤད་སྟངས་ཚིག་བེད་སྤྱོད་བཏང་སྟངས་ཅིག་ཡོད་རུ་བ། དཀོན་མཆོག་གསུམ་ཞེ་མེད་རྒྱལ་ད་འདི་ཚོ། འདི་ཚོ་གི་གྲྭ་པའི་གི་འདི་རུ་བ་ཟུར་གཅིག་གི་མི་འདུག་དཀོན་མཆོག་གསུམ་ཡིན་ད། ཨ་ནི་ལི་ཌར་གི་ཀོ་ལི་ཊི་ད་མི་མེད་ཐག་ཆོད་རེད་ད། དུས་རབས་21གི་ལི་ཌར་གི་ཀོ་ལི་ཊི་དེ་ད་མེད་ཐག་ཆོད་ད་དེ་ཚོ་ལ། གྲྭ་པའི་གི་ཡ་རབས་བཟང་སྤྱོད་ཀྱི་བཀའ་མོལ་ནང་དེ་ག་ཚད་དྲི་བ་དྲི་སྟངས་ཅིག་ཡོད་ར། སྲིད་སྐྱོང་ལ་དྲི་བ་དྲི་སྟངས་ཅིག་ཡོད་ར་བ། དངོས་གནས་དྲང་གནས་ང་རྒྱལ་ཁོ་རང་གི་ནང་ལོགས་ལ་མི་དེ་སེམས་པ་ནག་པོ་སྐྱེས་བྱས་དྲི་བ་དྲིས་བཞག་རྒྱུ་བཟོ་ཅིག་མ་གཞི་མི་དེ་དངོས་གནས་སྤྱི་པ་ལ་ཕན་ཐོགས་ཡ་གི་སྐད་ཆ་དེ་ཚོ་ཁྱོན་ནས་མི་འདུག་ད་ལྟ་བྱེད་སྟངས་འདི་ལ་ལྟ་ཡོང་དུས་རོ། ངས་བི་ཌི་ཡོ་མང་པོ་ཅིག་རྙིང་པ་དེ་ཚོ་མང་པོ་ག་ལེ་ག་ལེ་ག་ལེ་ཀ་ལེག་ཤན་བྱས་བསྡད་ཡོད་པ། སྔོན་མ་སྔོན་མ་གི་ད་ག་ས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྦད་དེ་ཁོ་རང་འདི་ག་ས་སྐད་ཆ་དྲིས་བསྡད་ཡ་ཅིག་ཡོད་རོ། དཀོན་མཆོག་གསུམ་ང་རྒྱལ་ཁོ་རང་གི་དྲིས་སྐྱོ་རེད་འདུག་མ་གཞི་ངོ་། སེམས་པ་གཏིང་ནས་ཅིག་ཡོད་རོ། སེམས་པ་གཏིང་ནས་བོད་མི་རིགས་ལ་ཤ་ཚ་ནས་སྐད་ཆ་དྲིས་སྟངས་ཅིག་ཡོད་རོ། དངོས་གནས་ཁོ་རང་ཁོང་ཚོ་ལ་ད། ང་ཚོ་མི་དཀྱུས་མ་གཅིག་གིས་འདི་ལས་ལྷག་སྐད་ཆ་བཤད་ཐུབ་ས་རེད་ལབ་ཀྱི་ཡོད་རེད་བ། གྲོས་ཚོགས་ནང་ལ། ཁོང་ཚོ་ལས་ལྷག་སྐད་ཆ་བཤད་ཐུབ་ས་རེད། དྲི་བ་དྲི་སྟངས་འདི་རེད་བ། དུས་རབས་21གི་དྲི་བ་དྲི་སྟངས་འདི་ཁྱོན་ནས་རེད་མི་འདུག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་དྲི་བ་དྲི་སྟངས་ཅིག་ཡོད་རེད་བ། དུས་རབས་21གི་ལི་ཌར་མ་རེད་དེ་ཚོ། དེ་ཚོ་མི་དེ་གྲྭ་ཚང་ནས་རྩོད་པ་རྒྱག་མཁན་ཞིག་སོར་ཅིག་ཁྲིད་ལས་རྒྱུ་རྐྱང་རྐྱང་རེད་ཤག་རྩོད་པ་རྒྱག་ཤོག་སྤེན་པ་ཚེ་རིང་དཀར་ཤོག་ལབ་མཁན་འདུག་སྤེན་པ་ཚེ་རིང་དཀར་ཤོག་ཨ་ནི་ང་ཚོ་འོས་བླུག་དགོས་ལབ་མཁན་འདུག་སོར་ཅིག་དེ་འདྲ་རེད་ཤག་ཁོང་ཚོ་མང་ཆེ། སྲིད་སྐྱོང་སྤེན་པ་ཚེ་རིང་དཀར་ཤོག་ལབ་ཀྱི་ཡོད། ད་གྲོས་ཚོགས་དེ་ཁྲ་ཆིལ་བི་ཆིལ་བཏང་ཤོག་ཨ་ནི་ང་ཚོ་འོས་བླུག་དགོས་ལབ་མཁན་སོར་ཅིག་འདུག་ཁོང་ཚོ་ལ། ཁོང་ཚོ་གི་constructive ideas དེ་འདུག་མི་དེ་ཁོང་ཚོ་སྐད་ཆ་ཉན་དང་ཨའི་ཌི་ཡ་གཅིག་ཀྱང་ཡོད་མ་རེད། ཁོང་ཚོ་གི་བི་ཌི་ཡོ་ཉན་དང་རུ་བ། མ་འོངས་པའི་གི་འཆར་གཞི་ཁྱོན་ནས་ཡོད་མ་རེད། དྲ་རྒྱ་ཐེབས་ཆག་དེ་ཚོ་གི་མི་འདས་འོ་དེ་གི་སྐད་ཆ་དེ་ཚོ་བླངས་བྱས་གྲོས་ཚོགས་ནང་ལ་སྐད་ཆ་བཤད་བསྡད་རྒྱུ། ཨ་ནི། དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་བཀའ་ཤག་གི་དངོས་གནས་ཁོ་རང་འདི་ག་ས་ལས་རིམ་རྣམ་གཞག་དེ་མི་འདས། ཁོ་རང་ཚོ་གི་ཡག་པོ་མ་ལོབས་པ་བྱས། ཨ་ནི་འགོ་ཚུགས་ལ་མ་ཚུགས་ལ་ཨ་ནི་འདི་ག་སྲིད་སྐྱོང་ལ་དཀར་བསྡད་རྒྱུ་ཅིག་མི་འདས། འདི་རྗེས་ལ་ཡང་སྲིད་སྐྱོང་གི་འགྲེལ་བཤད་སྤུ་གུ་ནང་བཞིན་བརྒྱབ་བསྡད་ཅིག་ཁོང་ཚོ་ཞེ་དྲག་གི་ཀླད་པ་ཅིག་མི་འདས། དངོས་གནས་ཁོ་རང་སྤྱི་འཐུས་ཀྱི་ཀླད་པ་འདི་ད་100%ཐམ་པ་མེད་ཐག་ཆོད་རེད་ཤག་ང་རང་ཐོག་ནས། ང་རང་ཐོག་ནས་རོ་འདི་ཚོ་ངོས་འཛིན་ཁྱོན་ནས་བྱེད་ཀྱི་མེད་ལི་ཌར་གྱི། ཁྱོན་ནས་ངོས་འཛིན་བྱེད་ཀྱི་མེད། དུས་རབས་21གི་ལི་ཌར་ད། འདི་ནང་ནས། ད་ལྟ་ཨའི་ཕོན་15སླེབས་ཚར་རེད། 15་Pro སླེབས་ཚར་རེད། ཨའི་ཕོན་རོ་15སླེབས་ཚར་ད། ང་ཁོང་ཚོ་རོ་ལི་ཌར་གྱི། འདི་ག་ས། ང་ཚོ་མི་མང་གི་ལི་ཌར་རེད་ལབ་སོང་ན་ང་རང་ཐོག་ནས་ངོས་འཛིན་ཁྱོན་ནས་བྱེད་ཐུབ་ཀྱི་མི་འདུག་དུས་རབས་21གི་ལི་ཌར་དེ་100%ཐམ་པ་མེད་པ་དེ་གསལ་ཐག་ཆོད་རེད་ད། གྲོས་ཚོགས་ནང་ལ་རོ་ཀོན་སི་ཊྲག་ཊིབ་ཀྱི་ཨའི་ཌི་ཡ། མ་འོངས་པའི་གི་ཨའི་ཌི་ཡ་དེ་ཚོ་ཞེ་དྲག་མི་འདུག་རྐང་བཙུགས་ནས་སྤེན་པ་ཚེ་རིང་ག་འདྲས་དཀར་དགོས་འདུག་ལབ་ཡིན་མ་ཤེས། ཨ་ནི་སྐད་ཆ་བཤད་སྟངས་ཅིག་ཡོད་རེད་བ། སྐད་ཆ་བཤད་སྟངས་དཀོན་མཆོག་གསུམ་མི་འདུག་ད་འདི་ངས་འདི་མི་གཞན་པ་གི་སྐད་ཆ་གོ་ནས་ལབ་རྒྱུ་མ་རེད་ད། བི་ཌི་ཡོ་བལྟས་ནས་སྐད་ཆ་བཤད་དགོས་རེད་ད། ད་ག་ལེ་ག་ལེ་ངས་བི་ཌི་ཡོ་ཐོག་ནས་བི་ཌི་ཡོ་འདི་པི་ལེ་བྱེད་ཀྱི་ལ་རོ། ཨ་ནི་ཁྱེད་རང་ཚོ་ལ་སྟོན་དགོས་ཡིན་མི་འདི། སྐད་ཆ་དེ་དེ་འདྲའི་བཤད་སྟངས་དེ་དེ་འདྲའི་མ་རེད་ལབ་ཀྱི་ཡོད་རོ། ངས་སྟོན་ག་ལེ་ག་ལེ། ཧང་སང་ཡ་གི་ཅིག་ཡོད་རོ། ལི་ཌར་ཤིབ་ཀྱི་ཀོ་ལི་ཊི་མི་འདུག་ང་འདི་དེ་ཆོས་བརྒྱུད་སྤྱི་འཐུས་ཚོ་ལ་ངོས་འཛིན་ཁྱོན་ནས་བྱེད་ཀྱི་མེད། ཡིན་ནའི་ཐབས་སྐྱོ་པོ་ཅིག་ལ་རོ། འོས་བླུག་མཁན་སུ་རེད་ཟེར་ན་གྲྭ་པ་རང་རེད། གྲྭ་པ་རང་རེད་ད། ད་ལྟ་གྲྭ་པ་མཉམ་དུ་འཛིང་བསྡད་ཡོད་རེད་ང་ཚོ། འོས་བླུག་མཁན་ཁོ་རང་གྲྭ་པ་རེད་ད་ག་ཅིག་འོར་ད། ད་ཁོང་ཚོ་གྲྭ་ཚང་ཁག་ལ་ད་འགྲིག་མ་སོང་ལབ་སོང་ན་ཡང་ཁོང་ཚོ་རྫོགས་ཁ་ཡོང་གི་རེད་བ། ཡ་གྲྭ་པ་དེ་ཚོ་དཔེ་ཞེ་ན་ཚ་པོ་ཡོད་ལབ་འདུག་གཞིས་ཆགས་གྲོགས་པོ་དེ་ཚོ་ལབ་འདུག་གྲྭ་པ་དེ་ཚོ་དཔེ་ཞེ་ན་ཚ་པོ་ཡོད་རེད་ད། འདྲ་མ་འདྲ་མ་ལབ་མ་ཤེས་ལབ་འདུག་ཁོང་ཚོ་ཞེ་ཡི་ཞིག་འདུག་ཁོང་ཚོ་སུ་དེ་འདྲ་ཆགས་ཚར་འདུག་བ། འདི་གྲྭ་ཚང་། འདི་གཞིས་ཆགས་སྦེ་ལ་ཀུ་པའི་གཞིས་ཆགས་གྲོགས་པོ་དེ་ཚོ་ལབ་འདུག་འདྲ་མ་འདྲ་མ་ལབ་མ་ཤེས། གྲྭ་པ་དེ་ཚོ་རྡུང་གི་རེད་ད་ལབ་འདུག་གོ་གྲྭ་པ་དེ་ཚོ་དཀོན་མཆོག་དངོས་གནས་བཟོད་སྒོམ་བྱེད་མཁན་དེ་འདྲ་རེད། བྱང་ཆུབ་སེམས་ཀྱི་དེ་ག་ས་སློབ་སྦྱོང་བྱེད་མཁན་དེ་འདྲ་རེད། གོ་བ་རྡུང་གི་རེད་ལབ་ཡིན་པ། ཁྱོད་ཧ་གོ་གི་མ་རེད་ལབ་འདུག་དཀོན་མཆོག་གསུམ་པའི་གཞིས་ཆགས་དེ་བ་གྲྭ་པ་དཔེ་ཞེ་ན་ཚ་པོ་ཡོད་རེད་ལབ་འདུག་ང་རང་ཧང་སང་ཡ་ཅིག་ཡོད། གྲྭ་པ་ཞེ་ན་ཚ་པོ་ལབ་ཡིན་དུས་རེད་བ། སེམས་པའི་ནང་ལ་མ་ཤོམ་ཡ་ཅིག་ཡོད། ང་ཡང་གྲྭ་པ་དཔེ་བརྩི་མཁན་རེད་བ། ང་ཚོ་རྡོ་རྗེ་གླིང་དུ་བ་ཡིན་ན་ནང་ལ་ད་ནང་ལ་ཨ་མ་ལགས་སོར་བྱས་ན་རེད་བ། གྲྭ་པ་ལབ་སོང་ན་རེད་བ། དཔེ་ད་སངས་རྒྱས་ན་བཟའ་མཆོད་མཁན་ལབ་སོང་ན་རེད་བ། ད་ཁ་ལག་ཞིམ་ཤོས་བཟོས་དགོས། ད་ལོ་གསར་ལ་ཁ་ལག་ཞིམ། ནང་ལ་ཞབས་བརྟན་བྱེད་ག་སླེབས་སོང་ན་རེད་བ། གྲྭ་པ་ལ་ཁ་ལག་དེ་འདྲའི་ཞིམ་པོ་བཟོས་དགོས་རེད། དེ་འདྲའི་ཁ་ལག་ཞིམ་པོ་ཨ་ནི་དཔེ་ད་གཙང་མ་ཀ་ཡོད་དེ་ཚོ་ད་དཔེ་ད་ཀུན་ཚོ་ལོགས་ཀ་རེད་ད། དཔེ་ད་གྲྭ་པ་དཔེ་ད་ཞབས་བརྟན་བྱེད་ག་སླེབས་སོང་ན་རེད་བ། ཁ་ལག་དེ་འདྲའི་ཞིམ་པོ་བཟོས་དགོས་རེད། དེ་འདྲའི་ཁ་ལག་དེ་ མཚམས་མཚམས་ལོ་གསར་ལ་ཡང་ར་ལ་མ་ལ་བྱེད་ཀྱི་རེད། ད་ངའི་ཨ་མ་ལགས་ཀྱིས་དེ་སངས་རྒྱས་ན་བཟའ་མཆོད་མཁན་ལ་དེ་འདྲས་ཀྱི་གུས་ཞབས་ཡོད་རེད། ད་དེ་འདྲས་ཀྱི་ཕ་མ་འཚར་ལོངས་བྱེད་རྒྱུ་ཕོ་གསར་ཅིག་ཡིན་རེད་བ། ད་གྲྭ་པ་ལ་ཡིན་དུས་རྦད་དེ་མགོ་རྩེ་ལ་འཁྱེར་མཁན་གྲངས་ཡིན་རེད་བ། དེ་ཡིན་དུས་གྲྭ་པ་གིས་ཞེད་སྣང་ཚ་པོ་འདི་འདྲ་བྱས་ཡོང་དུས་རེད་བ། ང་སེམས་པའི་ནང་ལ་ཅིག་ཡོད་རེད་བ། དཀོན་མཆོག་གསུམ་ཤོམ་གི་མི་འདུག་ད་དེ་ཆོས་ལུགས་བརྗོད་དུས་ཚོད་ཀྱི་བསམ་བློ་བཏང་དང་འདི་སྐད་ཆ་བཤད་སྟངས་དང་དེ་ཚོ་དཀོན་མཆོག་གསུམ་པ་སྐྱོང་མེད་ལ་ཡང་དེ་འདྲ་རེད། ད་ག་རེ་བྱེད་དགོས་རེད་ད། ད་ཁོང་ཚོ་ལ་འོས་བླུག་མཁན་དེ་གྲྭ་པ་རང་རེད། ད་ཁོང་ཚོ་མཉམ་དུ་ག་རེ་བྱེད་དགོས་རེད། ང་གྲྭ་པ་ལ་ནི་ཚིག་སྡུག་ཅག་ལབ་ཡ་དེ་དཔེ་འཚེར་གི་འདུག་ད་ལྟ་དེ་ཆོས་གོས་བརྗོད་དུས་ཚོད་ཀྱི་ད་ཆབ་སྲིད་ཤེས་ལ་མ་ཤེས་ལ་ད་མདོ་སྟོད་ཀྱི་ཞེན་ཁོག་ཁྱེར་བྱས་ཡར་ཡར་འགྲོ་མར་མར་འགྲོ་སྤྱི་ཚོགས་རོ་འགྲོ་དཀྲུག་འདུག་དེ་བྱས་ནས་ང་རྦད་དེ་འུ་ཐུག་ནས་སྐད་ཆ་བཤད་ཀྱི་ཡོད་མ་གཞི་ང་ཆེ་གྲྭ་ཆས་གོན་མཁན་དེ་ཚོ་ལ་ཅིག་འདྲ་མ་འདྲ་ལབ་ཡ་དེ་ང་འཚེར་པོ་ར་ཞིག་ཡོད། ག་ཅི་ཚེ་ཆུང་ཆུང་ཁོ་རང་ནས་ཕ་མས་ཀྱིས་བསླབ་བཞག་ཡ་རོ། སངས་རྒྱས་ན་བཟའ་མཆོད་མཁན་དེ་ཚོ་ལ་འདྲ་མ་འདྲ་མ་ལབ་ཨ། སྡིག་པ་དཔེ་ཡོད་རེད་ད་ལབ་ཀྱི་འདུག་ད་སངས་རྒྱས་ན་བཟའ་མཆོད་མཁན་གྱི་རོ། ང་ཚོ་ལས་སྡུག་པ་སྐད་ཆ་བཤད་མཁན། ང་ཚོ་ལས་ལྟ་བ་སྡུག་ཅག་ཡོད་མཁན་དེ་ཚོ་ལ་ཨ་ནི་ང་ཚོ་མ་ཤེས་པར་བྱས་ན། ཨ་ནི་དེ་སངས་རྒྱས་ཀྱི་ཆོས་ཁོ་རང་ག་ལེ་ག་ལེ་མི་མང་གི་ཡིད་ཆེས་མེད་རྒྱུ་ཆགས་པར་བྱས་ན། སངས་རྒྱས་ཀྱི་བསྟན་པ་དེ་ཉུབ་དེ་ག་ས་ནུབ་འགྲོ་གི་རེད་བ། ནུབ་འགྲོ་གི་རེད་བ། ག་ལེ་ག་ལེ་ཉམས་འགྲོ་གི་རེད་བ། དཔེ་བསགས་ཀྱི་རེད་བ། ཉི་མ་དེ་ནང་པའི་ཆོས་དེ་དར་ཡས་དེ་རྒྱ་གར་ནས་དར་རྒྱུ་རེད་བ། བོད་ལ་དཔེ་རྗེས་ལ་རེད་བ། རྒྱ་གར་ལ་ནང་པའི་ཆོས་དེ་ག་ལེ་ག་ལེ་གི་ཉམས་འགྲོ་ཡ་གི་རྒྱུ་མཚན་དེ་འདི་རེད། ཨ་ནི་ག་ས་ནང་པའི་ཆོས་བྱེད་མཁན་བླ་མ་དེ་ཚོ་མང་ཆེ་དཔལ་འབྱོར་ལ་དགའ་པོ་བྱས། བུ་མོ་ལ་དགའ་པོ་བྱས། རྒྱུ་ལ་དགའ་པོ་བྱས། ཨ་ནི་སེགས་ལ་དགའ་པོ་བྱས། དེ་མི་གི་ཡིད་ཆེས་ག་ལེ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 ་བརླག་རེད་བ། ཨ་ནི་དེ་འདྲས་ཉམས་འགྱོ་རེད་བ། རྒྱ་གར་ལ་ནང་པའི་ཆོས་དེ་ཉམས་སྟངས་དེ་འདི་འདྲ་རེད། དེ་ནང་བཞིན་ད་ལྟ་ཡི་དཀོན་མཆོག་གསུམ་པ་ཆོས་གོས་བརྗོད་དུས་ཀྱི་འདྲ་མ་འདྲ་འདི་བྱེད་ཀྱི་བྱེད་ཀྱི་ལ་མི་མང་མང་པོ་ཞེ་པོ་ཅིག་ལབ་མི་འདུག་ད་དེང་སང་གྲྭ་པ་དེ་འདྲ་མཐོང་ཡོང་དུས་རེད་བ། དངོས་གནས་དོགས་པ་ཟ་ཡ་ཅིག་ཆགས་བསྡད་ཡོད་རེད་ད། ཁོང་ཚོ་གིས་འདི་འདྲའི་ལས་ཀ་སྡུག་ཅག་བྱེད་ཡོད་རེད་ད། ལས་ཀ་དཔེ་སྡུག་ཅག་བྱེད་ཡོད་རེད་ད། སྐད་ཆ་བཤད་སྟངས་དང་ག་རེ་ནས་བྱེད་ཀྱི་ཡོད་རེད། གྲྭ་པ་ནང་བཞིན་མེད་རྒྱུ། གཅིག་ང་རྒྱལ་ཚ་པོ། ཨ་ནི་གུས་ཞབས་གོ་རིམ་ཅིག་ཡོད་རེད་བ། སྲིད་སྐྱོང་ལ་གཅིག་ག་ས་གཅིག་ལན་སྐྱོན་སྟངས་ཅིག་ཡོད་རེད་བ། དྲི་བ་དྲི་སྟངས་ཅིག་ཡོད་རེད་བ། གཅིག་ཡོད་རེད་བ། ཁྱོན་ནས་དེ་མི་འདུག་གཅིག་ག་ས་ཡ་རབས་བཟང་སྤྱོད་ཀྱི་དེ་ག་ས་གཅིག་ཁྱོན་ནས་མི་འདུག་ཡིན་ནའི་བྱེད་ཡ་ཡོད་མ་རེད་ད། ང་རང་ཐུག་ནས་ཁོང་ཚོ་ལ་རེད་བ། གྲྭ་པ་འགྲོ་བའི་ཚིག་གི་མེད་རེད་བ། ལི་ཌར་ད་ལི་ཌར་གི་ད་ཀོ་ལི་ཊི་ཁོ་ར་མི་འདུག་གྲྭ་པ་འགྲོ་བའི་ཚིག་མེད་ང་། ད་ག་རེ་བྱེད་དགོས་རེད་ད། གྲྭ་པ་འགྲོ་བ་མ་བརྩིས་ནས་རེད་བ། ནེག་སི་ལ་ང་འོས་བླུག་གི་མེད་ལབ་སོང་ན་ཡང་ང་ལ་འོས་ཐོབ་ཐང་འདྲ་པོ་ཅིག་ཡོད་ན་ནི་ཡང་ངས་འོས་བླུག་གི་མེད་ལབ་ཡ་ཅིག་ཡོད་རེད་བ། དེ་མེད། ད་གྲྭ་པ་རང་ཅག་དེ་ཚོ་གི་བླུག་ཡོང་གི་རེད་ད། འོས་ཡང་རྒྱུ། འོས་བླུག་གི་རེད། ཁོ་རང་ཚོ་རང་ཅག་བླུག་སོང་ན་རེད་བ། ཚར་ད་ཡང་། ང་ཚོ་ལ་ཐོབ་ཐང་གཅིག་ཀྱང་མི་འདུག་ཨ། མི་ད་ག་རང་ཡང་ཀྱག་ཀྱག་བྱེད་མཁན་འདྲ་པོ་འོས་ད་ག་རང་བླུག་བྱེད་རོགས། ཁོང་ཚོ་ལོ་15 16 17 18 སྤྱི་འཐུས་བྱས་བསྡད་སྡོད་ཀྱི་འདུག་འདི་འདྲ་ཡོད་མ་རེད། སྤྱི་འཐུས་has to change now. ལོ་4 4རྗེས་ལ་རོ་ཅེན་ཇི་བྱེད་དགོས་རེད་མ་གཞི་མི་འདས་མི་གཅིག་ཁོ་རང་མི་འདས་ཨ། ལོ་ནས་ལོ་བསྡད་པར་བྱས་ན་རོ། དེ་ག་ས་སྤྱི་ཚོགས་དེ་ཡག་པོ་ཆགས་ཀྱི་ཡོད་མ་རེད་ད། དེང་སང་གི་འཛམ་བུ་གླིང་འགྲོ་སྟངས་ཅིག་ཡོད་རོ། སྔོན་མ་སྐུ་ངོ་རྒྱལ་དོན་ལགས་ཀྱིས་འདི་འདྲ་གསུང་གི་འདུག་ང་ལ་ང་ཨིན་ཊར་བིའུ་བྱེད་པའི་སྐབས་ལ་རོ། མི་གཅིག་གིས་རོ་རྟག་པར་རྐུབ་བཀྱག་ད་ག་རང་ལ་ཁྱོན་ནས་བཞག་རྒྱུ་ཡོད་མ་རེད། འདི་ག་ས་སྐུ་ངོ་རྒྱལ་དོན་ལགས། སྐུ་ངོ་རྒྱལ་དོན་ལགས་སུ་རེད་ཟེར་ན་རོ། རྒྱལ་བ་རིན་པོ་ཆེ་ཁོང་གི་ཅོ་ཅོ། ཁོང་ལ་ཨིན་ཊར་བིའུ་ལེན་པའི་སྐབས་ལ་ཁོང་གིས་འདི་གསུངས་སོང་། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་རོ། འདི་ལི་ཌར་མང་པོ་ཅིག་དེ་ས་ཆ་གཅིག་ཁོ་ན་ལ་བཞག་རྒྱུ་ཡོད་མ་རེད། འདི་གི་ཨ་ནི་ག་ལེ་ག་ལེ་ཁོ་མི་དེ་ཉོབ་ཏོ་ཚར་འགྲོ་གི་རེད། ཨ་ནི་ཁོ་གི་ཆབ་སྲིད་ནང་ལ་ཁོ་རང་ཁེ་ཕན་བྱེད་དུས་རོ། མི་མང་ལ་ཕན་ཐོགས་གི་མ་རེད། ཁོ་གི་དེ་སོ་སོ་གི་རྐུབ་བཀྱག་དེ་གལ་ཆེན་པོ་ཞེ་པོ་བརྩི་གི་རེད་ཁོ། དེ་ཡིན་དུས་རོ། Time to time change བྱེད་དགོས་རེད་ཟེར་དེ། སྐུ་ངོ་རྒྱལ་དོན་ལགས་ཀྱིས་འདི་འདྲ་གསུངས་སོང་། ཁོང་དངོས་གནས་ཁོ་རང་རྦད་དེ་ཁོ་རང་མཁས་པ་ཞེ་པོ་ཅིག་རེད་འདུག་ཁོང་དངོས་གནས་ཁོ་རང་ད་གནས་ཚུལ་མང་པོ་ཞེ་པོ་ཅིག་མཁྱེན་གྱི་ཡོད་རེད་བ། ཁོང་གིས་འདི་གསུང་གི་འདུག་དངོས་གནས་རེད་ཤག་བསམ་གྱི་འདུག་ད་ད་ལྟ་སྤྱི་འཐུས་མང་པོ་ཞེ་པོ་ཅིག་ལོ་མང་པོ་ཞེ་པོ་ཅིག་བྱས་རྒྱུ་ཅིག་ཡོད་རེད་བ། དངོས་གནས་བྱས་ན་ད་མི་མང་ཚོ་གིས་རེད་བ། གསར་པ་གསར་པ་བླུག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གལ་ཆེན་པོ་འདུག་མཐོང་གི་འདུག་དེ། ཡར་རྒྱས་འགྲོ་ཡ་ཡིན་ན་ད། ད་ཡར་རྒྱས། འདི་མེད་ན་རོ་རང་འཇགས་ཆགས་འགྲོ་གི་ད། དེ་ཡིན་དུས་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། ང་འདི་འདྲ་འདྲ་བོ་ཅིག་མཐོང་གི་འདུག་ཡིན་ནའི་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་རེད་བ། He is a 21st century leader. ང་རང་ཐོག་ནས་ཅིག་རེད་བ། ང་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ད་ག་ཅིག་ག་ས་བསྟོད་ར་བཏང་བཞག་རྒྱུ་དེ་མ་རེད། ད་ཁོ་རང་གི་ཐུགས་བསམ་བཞེས་སྟངས་དང་ཁོ་རང་གི་བོད་པའི་སྤྱི་ཚོགས་ཀྱི་གནས་ཚུལ་དངོས་གནས་ཁོ་རང་grassroot level ལ་འགོ་ཚུགས་ངེས། ཁོང་གི་ཐུགས་བསམ་བཞེས་སྟངས་ཅིག་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཐུགས་བསམ་བཞེས་སྟངས་དེ་རེད་བ། Grassroot level དེ་ཡག་པོ་ཞེ་པོ་ཅིག་འགོ་ཚུགས་འདུག་ཨ་ནི་རྦད་དེ་དཀོན་མཆོག་གསུམ་པ། གཅིག་གི་འཛམ་བུ་གླིང་གི་geopolitics ཡག་པོ་ཞེ་པོ་འགོ་ཚུགས་འདུག་བོད་པའི་གི་history དེ་ད་དེ་འདྲ་ཁོ་རང་གི་བཀའ་སློབ་ཅིག་ནང་འདུག་ང་ཚོས་དང་པོ་བོད་པའི་གི་history ཡག་པོ་སྦྱངས་ད་རེད་བ། ལམ་སང་དབྱེ་བ་ཕྱེ་ཐུབ་ཀྱི་རེད་གསུངས་འདུག་དབྱེ་བ་ཕྱེ་ཐུབ་ཀྱི་རེད། ང་ཚོ་གཅིག་གཅིག་ལ་འཁྲུག་པ་རྒྱག་དགོས་ཡོད་མ་རེད། བོད་པའི་གི་history དེ་ཡག་པོ་སྦྱངས་ད་གསུངས་འདུག་ཀློག་ད་ཟེར་བ། ང་ཚོ་དེ་འདྲ་གཅིག་གཅིག་གི་ཀ་ས་གཅིག་གི་ནང་ཁུལ་བར་འཛིང་བསྡད་ཀྱི་འདུག་འདི་ཁོ་རང་ཁྱེད་རང་history ཡག་པོ་སྦྱངས་སོང་ན་འཛིང་གི་ཁོ་རང་མ་རེད་གསུངས་འདུག་འདི་དངོས་གནས་བདེན་པ་རེད་ཤག་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁོང་གིས་ཕྱག་ལས་ཡག་པོ་གནང་གི་འདུག་ད་ལྟ་བར། ཀོ་བིད་སྐབས་ལ་ག་འདྲས་བྱུང་སོང་། བཀའ་བློན་བསྐོ་ཐུབ་ཀྱི་ཡོད་མ་རེད། ད་ལྟ་ཡིན་ནའི། དེ་ཁྲིམས་རྩོད་པ་ལ་རྦད་དེ་རྙོག་དྲ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད་བ། སྤྱི་འཐུས་གྲོས་ཚོགས་ནང་ལ་རྦད་དེ་སྤྱི་འཐུས་དེ་ཚོ་གིས་རྦད་དེ་གྲོས་ཚོགས་བཙུགས་བཅུག་གི་ཡོད་མ་རེད་དེ། ད་ལྟ་ཉག་སེ་མི་འདུག་བ། གལ་སྲིད་དངོས་གནས་ཁོ་རང་ཉམས་མྱོང་མེད་མཁན་ཅིག་ཡིན་ན་ཚར་ཚར་ད། ཉམས་མྱོང་མེད་མཁན་ཅིག་ཡིན་ན་རེད་བ། ང་ཚོ་གོ་ལོ་མང་པོ་བཙལ་ཚར་རེད། Nervous རྦད་དེ་nervous སྐྱེ་གི་རེད་བ་ཡ། ཁོང་ག་བ་ག་ས་སྤེལ་བྱས་དཀོན་མཆོག་གསུམ་ད་ལྟ་ཤུགས་ཆེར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 ་གནང་འདུག་རྦད་དེ། ཧང་སང་རེད། ཁོང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ད་རེས་མི་མང་གིས་རེད་བ། ང་རང་ཚོ་གིས་ལས་ཀ་ཡག་པོ་ཞེ་པོ་ཅིག་བྱས་ཡོད་ད། སྲིད་སྐྱོང་འདི་མི་དེ་ཡག་པོ་ཞེ་པོ་ཅིག་བསྐོས་ཡོད་ད་དེ། དེ་ཡིན་དུས་ང་ཚོ་ལ་མང་པོ་ཞེ་པོ་ཅིག་ད་ལྟ་དཀའ་ངལ་མི་འདུག་ཨ། སུབ་ཀ་ཡོང་གི་འདུག་དེ་ཡིན་ནའི་ཁོ་ཚོ་གིས་གླགས་འཁེལ་གི་མི་འདུག་ཨ། ཁོ་ཚོ་གིས་རྩ་མེད་བཏང་ཡག་གི་ཐབས་ཤེས་བཏང་གི་འདུག་དེ་ཡིན་ནའི་སྒང་འདི་དངོས་གནས་ཁྲག་ལྡན་ཁྲག་ད། དངོས་གནས་ཁོ་རང་ཀླད་པ་དངོས་གནས་ཁོ་རང་འཚོལ་རྒྱུ་བྱས་ཉམས་མྱོང་ཚད་དང་ལྡན་པ་ཡོད་དུས་རེད་བ། འདི་འགོ་བཙུགས་མི་འདུག་བསྟན་ཆོས། We still don't have one branch of government. That's true. ག་རེ་བྱེད་དགོས་རེད་ད། ད་ལྟ་དམངས་གཙོ་ཀ་བ་གསུམ་ནས་གཅིག་ཡོད་མ་རེད་ད། གཅིག་མེད་དུས་ད་ལྟའི་དཀོན་མཆོག་གསུམ་སྲིད་སྐྱོང་འདི་ཉམས་དེ་ཉམས་དྲགས་ནས་ད་ལྟ་འགྲོ་བཞག་གི་འདུག་ཤེས། འདི་ག་ས་སྲིད་སྐྱོང་མི་འདི་འགོ་ཚུགས་ལ་མ་ཚུགས་ལ་བྱས་ནས་རེད་བ། གོ་ལོ་མང་པོ་བཙལ་ཚར་ད། གོ་ལོ་མང་པོ་བཙལ་ཚར་རེད། But it's a big deal. དཀོན་མཆོག་གསུམ་ལས་སླ་པོ་མ་རེད་བ། It's big deal. དཀོན་མཆོག་གསུམ་ལས་ཀ་འདི་ག་ས་བཙན་བྱོལ་གཞུང་འདི་run བྱེད་ཡ་དེ་ལས་སླ་པོ་མ་རེད་བ། ཡིན་ནའི་ཁོང་གིས་ཧ་ལས་པ་གནང་ཐུབ་ཀྱི་འདུག་བ། དེ་དུས་འདི་མི་མང་གིས་ཡག་པོ་ཞེ་པོ་ཅིག་ང་ཚོ་གིས་རེད་བ། ལི་ཌར་ཡག་པོ་བདམས་ཐུབ་ན་ང་ཚོ་ལ་ཁེ་ཕན་དེ་ཡོད་རེད། བ་ལ་དཀོན་མཆོག་གསུམ་ཀླུ་འདྲ་པོ་དེ་ཚོ་གིས་དཔེ་མི་དེ་དཀྲུག་ཡག་གི་ཐབས་ཤེས་ཞེ་པོ་ཅིག་བཏང་གི་ཡོད་རེད་དེ་བཏང་ཐུབ་མི་འདུག་བ། སྒང་འདི་ཁྲག་ལྡན་ཁྲག་དང་ནི། དེ་སྤྱི་འཐུས་ཤིག་གིས་དེ་བཀའ་བསྒྲགས་ག་རེ་ཅིག་ལབ་ཀྱི་འདི་ད། དེ་ང་རང་ཚོ་སྲིད་སྐྱོང་ག་པར་འགྲོ་སོང་ན་སྐད་འབོད་རྒྱག་མཁན་མི་འདུག་ཨ་ལབ་ཀྱི་འདུག་ཨ་དེ། What the heck ལབ་ཀྱི་ཡོད་རེད་བ། སྐད་འབོད་ག་ཅིག་རྒྱག་དགོས་རེད། འདི་འདྲའི་ལས་ཀ་ཕྱག་ལས་ཡག་པོ་གནང་བསྡད་ཤག་སྐད་འབོད་རྒྱག་མཁན་མི་འདུག་ཨ་ལབ་ཀྱི་འདུག་མི་དེ་གི་དཀོན་མཆོག་གསུམ་པ། དེ་སྤྱི་འཐུས་དེ་གྲྭ་པ་དེ་ག་ཨ་རག་ཡོང་མཁན་དེ་ཁྱད་མཚར་ཞེ་པོ་འདུག་ཨ། སྲིད་སྐྱོང་ཡར་མར་འགྲོ་སོང་ན་སྐད་འབོད་རྒྱག་མཁན་མི་འདུག་ཨ་ཟེར། ཡིན་གཅིག་མིན་གཅིག་སྐད་འབོད་རྒྱབ་དགོས་ཡ་ནང་བཞིན། ཁྱད་མཚར་ཞེ་པོ་འདུག་ཁོ་རང་གི་བི་ཌི་ཡོ་ནང་ལ་ག་རེ་བཤད་ཡོད་ཟེར་ན་རེད་བ། ཁོ་རང་གི་བི་ཌི་ཡོ་ག་རེ་བཤད་ཡོད་ཟེར་ན་རེད་བ། ངས་ང་རང་རྒྱ་མོ་ལ་ཞུ་གི་འདུག་འདི་ག་ས་གྲོས་ཚོགས་ཀྱི་བཙུགས་སོང་ན་རེད་བ། འབུམ་ག་ཚོད་འགྲོ་གི་ཡོད་མེད་དེ་ང་འདི་ཁོ་རང་ཁ་ནས་གོ་སོང་། འདི་བཀའ་བསྒྲགས་ག་རེ་ཟ། མི་འདི་སྤྱི་འཐུས་མིང་ག་རེ་ཟ། བཀའ་བསྒྲགས་ག་རེ་ཟ། ཁོ་རང་ཁ་ནས་གོ་སོང་། ངས་ཤེས་ག་འདི་བ་ཇེޓ་ག་ཚོད་འདི་གྲོས་ཚོགས་ཚུགས་ཡོད་དུས་འགྲོ་སོང་ག་ཚོད་འགྲོ་གི་ཡོད་མེད་ང་གཅིག་གིས་ཧ་གོ་མེད། ཁོ་རང་ཁ་ནས་ལབ་སོང་། འབུམ་45་རེ་ག་ཚོད་ཅིག་འགྲོ་གི་འདུག་ལབ་སོང་། འབུམ་45་རེ་ག་ཚོད་ཅིག་འགྲོ་གི་ཡོད་རེད་ལབ་སོང་། ད་ཁོ་རང་གིས་དཀོན་མཆོག་གྲོས་ཚོགས་ཚུགས་སོང་ན་རེད་བ། འབུམ་45་རེ་50་ཅིག་འགྲོ་གི་ཡོད་རེད་ལབ་སོང་། དེ་དུས་གྲོས་ཚོགས་མ་ཚུགས་བྱས་སྨོན་ལམ་མཐར་ཕྱིན་ལ་བེ་ད་འདི་དོན་དག་ལ་རོ་གྲོས་ཚོགས་ཁོ་ར་གཡུག་བཞག་ད། ཁོ་རང་གང་ནས་ལབ་དགོས་རེད་ད། དཀོན་མཆོག་གསུམ་གྲོས་ཚོགས་དེ་ཡག་པོ་བཙུགས་དགོས་རེད་ཟེར། ང་ཚོ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཡིན་མདོག་མདོག་བྱས་བཤད་རོ། ལགས་སོ། ཁོ་རང་ཡ་མེད་དང་འགྲོ་ཡ་བྱེད་བ། སྨོན་ལམ་མཐར་ཕྱིན་རྐུབ་འགྲོ་བཞག་ཡ་བྱེད་བ། ཁ་དང་ལག་ལེན་རྦད་ལོགས་ཀ་རེད། ཁ་ལ་རྙང་མ་ཤོར་བ་ནང་བཞིན་བཤད་བསྡད་ཀྱི་རེད། རྐུབ་ལ་ནི་དཀོན་མཆོག་གསུམ་པའི་ད། རྦད་ད་ཏོ་རེ་ཚར་ཚར་བཏང་བྱས་གྲོས་ཚོགས་གཡུག་འགྲོ་གི་རེད། གཅིག་ཁྱོན་ནས་འདི་ཡོད་མ་རེད་ད། ཁ་ནས་བཤད་པ་ནང་བཞིན་གྱི་ལག་ལེན་ཅིག་དགོས་རེད་བ། ཡོད་མ་རེད་ད། དེ་འདྲ་རེད། དེ་ཡིན་དུས་ང་ཁོ་ཚོ་ལ་ལྟ་བས་ད་ཁོ་རང་ཞེ་མེད་ར་སྐྱེ་གི་འདུག་སྐད་ཆ་དྲང་པོ་ཡིན། ང་འདི་ཁྱོན་ནས་མི་ངས་ད་ཁོ་ཚོ་བི་ཌི་ཡོ་དེ་སྔོན་མ་གི་བི་ཌི་ཡོ་ཡང་བསྐྱར་ཡང་བསྐྱར་ལྟ་ཡི་དེ་རེད་བ། བི་ཌི་ཡོ་མང་པོ་ལྟ་ཡི་དེ་རེད་བ། དཀོན་མཆོག་གསུམ་སྐད་ཆ་བཤད་སྟངས་དེ་ཚོ་རེད་བ། Let's see what they do when Geshe Moelam Tharchin found guilty. Yeah, let's see. ད་ཁོང་ཚོ་གི་གེམ་ཡག་ཡོད་རྩེ་གི་འདུག་འདི་ཉིན་མོ་དེ། རྒྱ་རི་སྒྲོལ་མ་ལགས། རྒྱ་རི་སྒྲོལ་མ་ལགས་ཡང་ཁམས་པ་རེད་བ། Let's see the game འདི། ཁམས་པ་རེད་བ། མོ་རང་གི་ལས་སོ། ཡར་འགྲོ་སོང་ནས་མགོ་བརྡབ་གི་འདུག་མར་འགྲོ་སོང་ནས་ཅིག་རྐང་པ་བརྡབ་གི་འདུག་ཅིག་གི་གཏམ་དཔེ་འདྲ་པོ་ཅིག་སྐྱོར་སོང་བ། སང་ཉིན་དེ་ཡང་ཁོང་ཚོ་གི་འདི་ག་ས་རྒྱུ་ལས་འདི་ཆོས་བརྒྱུད་སྤྱི་འཐུས་ཀྱི་སྐད་ཆ་ག་འདི་ཐོན་སོང་། འདི་བདེ་སྲུང་བཀའ་བློན་ལ་ཁག་མི་འདུག་ཟེར་ལབ་སོང་བ། མེ་ཆུ་དགོས་ཅིག་འདི་ཟླ་བ་ཕུང་གི་རེད་དོ་འདི་བྱས་སོང་བ། ཉི་མ་དང་པོ་འདི་ལ་ཁོང་ཚོ་གིས་རྦད་དེ་གསལ་བཤད་གཙང་མ་གཙང་རྐྱང་བཟོ་དགོས་ཟེར་ལབ་བྱས་ཞེ་པོ་ཅིག་བཀར་སོང་། སང་ཉིན་དེ་ཡང་ཁོ་རང་ཚོ་གི་ལྟ་བ་དེ་འགྱུར་ཤག་བདེ་སྲུང་བཀའ་བློན་ལ་ཁག་མི་འདུག་ཟེར་ལབ་ཀྱི་ཡོད་རེད། ཁག་མི་འདུག་ཨ་ནི་ཡ་ལ་དེ་ཡང་སྤྱི་འཐུས་ཟླ་བ་ཕུན་དཀྱིལ་སྒང་ལ་སླེབས་ཡ་ཅིག་ཡོད། ཨ་ནི་གསུམ་པ་འདི་ལ་ལམ་སང་རྦད་དེ་ཁོང་ཚོ་གིས་བོའི་ཀོཊ་ཁོ་རང་བྱས་ཤག་ད། བོའི་ཀོཊ་བྱས་ཤག་ད་མགོ་ལོག་བཙན་གྱིས་རྐྱང་རྐྱང་། ང་ནི་དཀོན་མཆོག་གསུམ་ད་རྦད་དེ་གཡུག་བཞག་མེད་ན་བསམ་གྱི་འདུག I feel tired རེད། དཀོན་མཆོག་ང་ཡིད་ཆེས་ཁོ་རང་སླེབས་ཀྱི་མི་འདུག་སུ་དྲང་པོ་ཡིན་སུ་མ་དྲང་པོ་ཡིན་བསམ་གྱི་བསམ་གྱི་ལ་རུ་བ། ད་དེ་ད་ལྟ་བུད་མེད་ཚོགས་པ་འདི་ཚོ་བྱེད་སྟངས་འདི་ལ་ལྟ་ཡིན་དུས་དཀོན་མཆོག་གསུམ། འདི་ཚོ་ཁོ་ཚོ་དམག་འགྲོ་སོང་ད་དང་པོ་ཁོ་རང་ང་ཚོ་ཟས་ཟེར་གི། ཡིད་ཆེས་ཁྱོན་ནས་བྱས་ཁོ་རང་རེད་མི་འདུག་དེ་ཚོ་མི་འདི་ག་རེ་ནས་དཀོན་མཆོག་ག་དུས་ནས་དེ་ཀ་ལར་དེ་འགྱུར་བ་ཐེབས་ཀྱི་འདུག་བ་ཡ། གངས་ཅན་པ་ལ་ངས་གཅིག་ནང་བཞིན་བསྡད་པ་རེད་བ། གཅིག་གི་དྲང་བདེན་བསྡད་པ་རེད་བ། འགྱུར་བ་ཐེབས་ཀྱི་འདུག་བ། མི་སུ་ལ་ཡིད་ཆེས་བྱེད་དགོས་མི་མགོ་སྐོར་བཅུག་མི་འདུག་བ་ཡ། ད་ནུ་འདི་ག་ས་སྔོན་མ་ནས་བུད་མེད་ཚོགས་པ་ལ་ང་ཚོ་དཀོན་མཆོག་རྒྱབ་སྐྱོར་ང་རང་ཐོག་ནས་ད་དཀོན་མཆོག་གསུམ་པ་དགྲ་ག་ཚོད་བསགས་ད། དགྲ་ག་ཚོད་བཟོས་ད། ངེད་ཀྱི་དམིགས་ཡུལ་འདི་ག་རེ་ཟེར་ན་རོ། དྲང་པོ་དང་མ་བིན་དེ་དབྱེ་བ་ཕྱེ་དགོས་འདུག་ཟེར་སྐད་ཆ་དེ་རོ། ད་ལགས་ལ་དཀོན་མཆོག་གསུམ། ལས་ཀ་བྱེད་མཁན་ཁོ་རང་གིས་རོ་རྦད་དེ་ཀམ་པོ་རོ་མའིས་བྱས་བྱས་རོ། སྐྱག་པ་དང་རྙང་མ་འདྲེས་བཞག་གོ་ད། So how can we trust? It's so difficult. ང་མི་གཅིག་པོ་གི་ལས་ཀ་བྱེད་ཐུབ་མ། ང་ཚོ་དྲང་པོ་ཐོག་ནས་འགྲོ་དགོས་རོ། དྲང་བདེན་ཐོག་ནས་འགྲོ་ཡོང་དུས་བྱེད་སྐོར་ཐུབ་མི་འདུག་ལས་ཀ། ལས་ཀ་སྐོར་བྱེད་ཐུབ་མི་འདུག་ཁ་ཅིག་འདི་ལ་དྲང་བདེན་ལ་འདི་ནང་བཞིན་རྒྱབ་སྐྱོར་བྱེད་མཁན་ཅིག་རེད་བ། མི་བླ་མ་དཀོན་མཆོག་འདི་ཚོ་རྦད་དེ་འབུམ་གཅིག་ཡོད་ན་ཉུང་དྲགས་གོ་ད། ངས་སྐད་ཆ་འདི་ལབ་གོ་ད། དྲང་བདེན་འདི་ལ་རེད་བ། འབུམ་གཅིག་ཡིན་ན་ཉུང་དྲགས་གོ་རྒྱབ་སྐྱོར་བྱེད་མཁན་ཡིན་ན། མ་བིན་བྱེད་མཁན་ཅིག་ཡིན་རེད་བ། གཅིག་ཡིན་ན་མང་དྲགས་གོ་ད། ད་གོ་ཚུགས་སེ། དྲང་པོ་བྱེད་མཁན་དེ་འབུམ་གཅིག་ཡོད་ན་ཉུང་དྲགས་གོ་རེད། ཡིན་ནའི་མ་བིན་བྱེད་མཁན་དང་གཅིག་ག་སོ་སོའི་ཁེ་ཕན་དང་བཅས་སོ་སོའི་གཅིག་ག་ས་ཞྭ་མོ་དེ་གཡུག་བྱས་རེད་བ། སོ་སོ་གི་སེབ་སའིཌ་བྱེད་ཆེད་དུ་རེད་བ། འགྲོ་མཁན་ཅིག་ཡོད་རེད་བ། དེ་རྐང་གཅིག་ཡོད་ན་རེད་བ་མང་དྲགས་གོ་རེད་ད། དེ་དུས་it's really really difficult དཀོན་མཆོག་གསུམ་ཨ། ད་ལྟ་བར་དུ་ལོ་སྟོང་ན་འདི་ངས་དངོས་གནས་སྤྱི་པའི་དོན་དག་ལས་ཀ་བྱེད་རོགས། གྱོང་མ་ཞིག་ཁེ་བཟང་ལ་ཡི་དེ་ཁེ་བཟང་དང་ཁེ་བཟང་དོན་དག་ལ་ཅིག་བྱེད་དགོས་མ་རེད་བ། ཨ་ན་ཅིག་དཀོན་མཆོག་གསུམ་ད་མི་མ་བིན་བཟོ་མཁན་རྐྱང་རྐྱང་རེད་འདུག་ང་། ག་ཚོད་དྲང་པོ་བྱས་སོང་ནས་སྤྱི་ཚོགས་ཁོ་རང་གར་བེས་རེད་འདུག་ངས་སྐད་ཆ་དྲང་པོ་ཡིན་ད། ད་ཚང་མ་རེད་ལབ་གི་མེད་ད། བ། ཚང་མ་རེད་ལབ་གོ་མ་རེད་ད། ད་ལྟ་བར་དུ་རེད་བ། ཕྱོགས་ཞེན་ཁོ་ར་འགྲོ་གི་འདུག་ཚོགས་པ་ནང་ལ་ཡང་ཕྱོགས་ཞེན་ཁོ་ར་འགྲོ་གི་འདུག་ཕྱོགས་ཞེན་ཁོ་ར་འགྲོ་གི་འདུག་ཡ། ཚོགས་པའི་རྒྱུན་ལས་ཁོ་ར་ཕྱོགས་ཞེན་འགྲོ་བར་བྱས་ནས་ཚར་ཚར་འདུག་ཨ་ནི། མི་མང་ལ་ཁག་ཡོད་མ་རེད། ག་ཅི་འདི་མི་མང་is completely depend on ཚོགས་པ། depend ད་བྱེད་དགོས་ཡོད་མ་རེད། དེ་ནས་རེད་བ། ཚོགས་པ་འདི་ལ་གལ་ཆེན་པོ་བརྩིས་བྱས་རེད་བ། མི་མང་ཚོ་གིས་རྒྱབ་སྐྱོར་བྱས་བསྡད་དགོས་རེད་བ། ཚོགས་པ་གི་རྒྱུན་ལས་ཁོ་རང་གིས་རེད་བ་མགོ་ལོག་བཙལ་བར་བྱས་ན་བྱེད་ཡ་མི་འདུག་ཨ་ནི། རྒྱུན་ལས་ཁོ་རང་གིས་མགོ་ལོག་བཙལ་བར་བྱས་ན་རེད་བ། སྐྱག་པ་དང་རྙང་མ་ཚང་མ་འདྲེས་སོང་ན་རེད་བ། ཨ་ནི་མི་མང་ལ་truth dare དག་ལ་དེ་མ་འོངས་པའི་སོན་རྩ་འདི་ཚོ་ལ་རེད་བ། མ་འོངས་པའི་སོན་རྩ་འདི་ཚོ་ལ་རེད་བ། ད་ལྟ་ལམ་སྟོན་གང་འདྲ་བྱེད་ཀྱིན་པས། ད་བུད་མེད་ཚོགས་པ་བཟོ་བར་བྱས་ན་རེད་བ། བུད་མེད་ཚོགས་པ་གི་བུ་མོ་ལོ་ཆུང་ཆུང་སློབ་སྦྱོང་ཡོད་མཁན་འདི་ཚོ་ལ་ག་འདྲས་ཁྲིད་སླེབས་ཀྱིན་པས། ཁོང་ཚོ་ལ་དེང་དུས་ཀྱི་སློབ་སྦྱོང་བྱེད་རྒྱུ་རེད་བ། ཁོང་ཚོ་ལ་example ཅིག་དགོས་རེད་བ། example དེ་ཡོད་མ་རེད་ད། སྐྱག་པ་རྙང་མ་ཚང་མ་འདྲེས་ཤག་རེད། ཁོང་ཚོ་ལ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད་ད། It's really difficult for them to མི་འདས། ག་ས། སོ་སོ་སོ་ཐག་གཅོད་བྱེད་ཡ་ཅིག་ཡོད། decision ལེན་དགོས་རེད་བ། ལེན་ཡ་ལ་དཔེ་ཁག་པོ་བྱེད་ཀྱི་རེད། ཚང་མ་འདྲ་པོ་འདྲ་པོ་འདྲ་པོ་མཐོང་གི་ཡོད་རེད། འདི་ཡ་ཡག་པོ་རེད་ལབ་འདུག་ཕ་ཆུ་དེ་ཡག་པོ་རེད་ལབ། འདི་ཡ་ཡག་པོ་མ་རེད་ལབ་འདུག་ཕ་ཆུ་དེ་ཡག་པོ་མ་རེད་ལབ། གཞོན་སྐྱེས་དེ་ཚོ་ལ་ར་དཔེ་ཁག་པོ་ཆགས་ཀྱི་ཡོད་རེད་ད། ད་གཞོན་སྐྱེས་དེ་ཚོ་ལ་clear cut དེ་དགོས་ཡ་དཔེ་གལ་ཆེན་པོ་རེད། འདི་ནག་པོ་རེད། འདི་དཀར་པོ་རེད་ལབ་ཡ་ཅིག་ཡོད་རེད། གཙང་མ་གཙང་རྐྱང་བཟོ་ཡ་དེ་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། འདི་མེད་པ་རྐྱེན་གྱིས་ད་ལྟ་སྤྱི་ཚོགས་དེ་རུ་བ་ང་ཚོ་འཁྲུག་ཤུགས་ཆེན་པོ་ཐེབས་ཡ་དེ་འདི་རེད་ད། འཁྲུག་ཤུགས་ཆེན་པོ་ཞེ་པོ་བྱེད་དགོས་རེད། ཁ་ཤས་ག་ལབ་དགོས་རེད། རང་བཙན་རྩོད་དགོས་རེད། རང་བཙན་ལབ་སོང་ན་ཡ་རེད་བ། རང་བཙན་མ་སྤྲད་ན་དབུ་མའི་ལམ་དེ་སྤྲད་ཡ་ཡིན་པ་རེད་ཟེར་ལབ། བོད་པ་མང་ཆེ་སུ་ཊ་ཚོང་རྒྱག་མཁན་རེད་བ། ཇེ་ཀེ་ཊི་དང་དེ་ཚོ་ཚོང་རྒྱག་མཁན་རེད་བ། ཁོང་ཚོ་གིས་རེད་བ། political stand ལ་རེད་བ། སྐད་ཆ་དེ་bargaining བྱས་སོང་ན་རེད་བ། འགྲུབ་ཀྱི་ཡོད་པའི་བཟོ་ཅིག་ག་ཅི་ན་མི་ཚེ་ཁོ་རང་ཚོང་རྒྱག་ནས་བསྡད་ཡོད་འདུག་རེད་བ། ཨ་རེ་ཡ་རེ་སོ་བོལ་དོ་ལབ་ཅི་བ། 150ལབ་དང་80ལ་བཏང་ཡ་ཡིན་སྤྲད་ཡ་ཡིན་པ་རེད་ལབ་ཅི་རེད་བ། མི་ཚེ་ཁོ་རང་འདི་འདྲའི་རྐྱེན་སླེབས་ཀྱི་ཡོད་རེད་བ། ཆབ་སྲིད་ནང་ལ་སྐད་ཆ་དེ་འདྲ་རང་འགྲོ་གི་འདུག་རང་བཙན་སྔོན་ལབ་དགོས་རེད་ལབ་གི་འདུག་རང་བཙན་སྔོན་ལབ་དགོས་རེད། རང་བཙན་ལབ་སོང་ན་རེད་བ། རང་བཙན་མ་སྤྲད་ན་དབུ་མའི་ལམ་དེ་སྤྲད་ཡ་ཡིན་པ་རེད་ལབ་ཅི་རེད་བ། དེ་འདྲ་ལ་bargaining བྱས་བསྡད་ཀྱི་འདུག་བ། ཀླད་པ་འདི་འདྲའི་ཐེབས་ཆག་ཅིག་འཁྱེར་ནས་ཡོང་གི་འདུག་སུ་ཊ་ཚོང་རྒྱག་ནས། ཀླད་པ་འདི་འདྲ་འཁྱེར་ནས་སླེབས་ཡོད་དུས་རེད་བ། བསམ་བློ་ཁོ་རང་ནོར་ཚར་རེད་ད། དཀོན་མཆོག་གསུམ་པོ་བསམ་བློ་ཁོ་རང་ཅིག་ཡོད་ར། The way of thinking is absolutely very downgraded མི་འདུག་ཨ། བསམ་བློ་བཏང་སྟངས་འདི་ཚོ་གནས་ཚད་དཔེ་སྐྱོ་པོ་ཅིག་མི་འདུག་གནས་ཚད་ཧ་ལས་པ་སྐྱོ་པོ། ཧ་ལས་པ་སྐྱོ་པོ། རང་བཙན་ལབ་དགོས་རེད། དེ་མིན་ན་དབུ་མའི་ལམ་སྤྲད་ཡ་ཡིན་པ་རེད་ལབ་བྱས་དེ་འདྲའི་གོ་བ་ཡོད་རེད་ད། དེ་འདྲའི་ཅིག་ཡོད་རེད་བ། དེ་བྱས་ནས་ངས་དེ་དབྱེ་བ་ཕྱེ་ཡ་བྱེད་དུས་རེད་བ། དཔེ་ད་གཙང་མ་གཙང་རྐྱང་བཟོ་ཡ་try བྱེད་དགོས་རེད་ད། གཙང་མ་གཙང་རྐྱང་བཟོ་དགོས་རེད། རང་བཙན་ཡིན་ན་རང་བཙན་ཡ། དབུ་མའི་ལམ་ཡིན་ན་དབུ་མའི་ལམ། རྒྱ་གར་ཡིན་ན་སུ་བྷཱཤ་ཅན་དྲ་བོ་སི་གྷན་དྷི་ཇི་གི་སྐད་ཆ་ཉན་གི་ཡོད་མ་རེད་བ། ང་ཚོ་ཉམ་ཆུང་དྲགས་ཤག་འགྲིག་གི་ཡོད་མ་རེད། This is too མི་འདུག་peaceful། སུ་བྷཱཤ་ཅན་དྲ་བོ་སི་གིས་སོ་སོ་བློས་བཏང་རེད་བ་ད། བློས་བཏང་བྱས་ཇ་པན་དུ་འགྲོ་བྱས་ལུང་པ་ག་བ་ག་ས་འགྲོ་བྱས་སློབ་སྦྱོང་ཧ་ལས་པ་བྱས། ཕ་གི་ཁོ་རང་ཁོ་ཚོ་དམག་མི་དམག་སྒར་བཙུགས་རེད་བ་ད། ད་དེ་ག་ས་དྲག་པོའི་ལམ་ལ་འགྲོ་གི་ལ་ཡིན། ང་ཚོ་རང་བཙན་རྩོད་མཁན་དེ་ཚོ་འདི་བྱེད་ཐུབ་ཀྱི་མི་འདུག་བ། ཁོ་རང་ཚོ་བྱས་ཀུན་གྱི་རྒྱ་མི་ཆབ་ཏུ་ཅིག་ཀུན་གྱི་རྐང་གཅིག་བཀུག་ཐུབ་ཀྱི་ཡོད་མ་རེད། ཨ་ནི་དབུ་མའི་ལམ་འགྲིག་གི་མི་འདུག་ལབ་ཡ་ཅིག་ང་ཚོ་མཉམ་དུ་ཁ་གཏད་བཅག་བསྡད་ཀྱི་རེད་ད། དེ་ཚོ་ལས་འགན་དེ་མིན་ཏེ་རྒྱ་ནག་གུང་ཁྲན་ལ་རྒྱ་མིས་རྐང་གཅིག་བཀུག་ཐུབ་ཀྱི་ཡོད་མ་རེད་ད། ད་ཁ་ནས་ཅིག་ཡོད་ར་དཀྲོག་གཏམ་རྒྱག་ཡ་འདྲ་པོ་ད། ཟམ་གདོང་བླ་མ་འགྲིག་གི་མི་འདུག་ལབ་ཡ་འདྲ་པོ་ད། རྒྱལ་བ་རིན་པོ་ཆེ་དབུ་མའི་ལམ་དེ་འགྲིག་གི་མི་འདུག་ལབ། དེ་དཀོན་མཆོག་སྤྱི་འཐུས་གྲོས་ཚོགས་ནང་དུ་དེ་ག་ས་རྣམ་རྒྱལ་སྒྲོལ་དཀར་ལབ་མཁན་དེ་ཚོ་ད། དེ་ཚོ་ལ་ཟ་སོ་འདུག་ཨེ་ད། ད་ལྟ་ཅིག་ག་རེ་ཟ་འདི་ག་རྩམ་པ་རྒྱ་ལས་ནང་བཞིན་ད་ལྟ་དཀོན་མཆོག་གསུམ་དེ་color change ཆགས་ཀྱི་འདུག་བ། ད་ལྟ་color change ཆགས་ཀྱི་འདུག་བ། བུ་མོ་དེ་དཀོན་མཆོག་རྒྱ་གར་ལ་སྐྱེས་རྒྱུ་རང་རེད། རྒྱ་གར་གྱི་དེ་ག་ས་local politics འཁྱེར་ནས་ཡོང་གི་འདུག་བ། ཁ་ས་རྒྱ་རི་སྒྲོལ་མ་ལ་ག་འདི་ལབ་ད་ལམ་སང་ཡང་བུ་མོ་དེ་feminist ཞེ་པོ་ཅིག་ཡིན་མདོག་མདོག་མི་འདུག་ད་བུད་མེད་ག་ཅིག་ཞེ་པོ་ཅིག་ཡིན་མདོག་མདོག་ཡང་སྒྲོལ་མ་རྒྱ་རི་ལ་རྒྱབ་སྐྱོར་འདྲ་པོ་བྱེད་ཡ་ཅིག་ཡོད་ར། བུད་མེད་གཅིག་པུ་ལ་དེ་འདྲ་ལབ་འདུག་དེ་ཅིག་ཅིག་བཤད་ཡ་ཅིག་ཡོད་ར། ལམ་སང་ཅིག་ཁུར་ར་འགྱུར་བ་བཏང་ཡ་ཅིག་ཡོད་ར་བ། ཅིག་ཡོད་ར། ཆབ་སྲིད་མཛད་ཡ་ཅིག་ཡོད་བ། འདི་ཡིན་དུས་ང་ཚོས་ཅིག་ག་ས་དེ་leader དེ་ཚོས་མང་པོ་ཅིག་འགྲིག་གི་མི་འདུག་ར་བ། ཡིན་ནའི་ཁོང་ཚོ་ལ་ཁེ་ཕན་ཡོད་རེད། སྤྱི་འཐུས་ལབ་པ་ཞུགས་ལ་ར་བ་represent བྱེད་དགོས་རེད་ད། འདི་ཚོ་གི་མིང་བེད་སྤྱོད་ཞེ་པོ་ཅིག་བཏང་དགོས་རེད་ད། You have no idea. སྤྱི་འཐུས་ལབ་པ་ཞུགས་ལ་pamphlet དེ་ཁོ་རང་ཚོ་གི་ར་བ་དེ་ལས་ཤོག་དེ་ག་ཚོད་བེད་སྤྱོད་བཏང་དགོས་ཡོད་འགྲོ། ལས་ཤོག་ག་བ་ག་བ་བེད་སྤྱོད་བཏང་དགོས་ཡོད་འགྲོ། We have no idea. སྤྱི་འཐུས་ལག་པ་ཞིག་ལ་པེ་ཤག་ཡོད་མ་རེད་གཅིག་པུ་མ་བསམ་མ་ཤེས། མིང་དཔེ་དོ་པོ་རེད་ད་གས། མིང་ཡུས་བྱེད་མཁན་ག་ཚོད་ཡོད་རེད་ད། ལས་ཤོག་དེ་ཡུས་བྱེད་མཁན་ག་ཚོད་ག་རེ་ག་ཚོད་ག་ཚོད་ཡོད་འགྲོ། རེ་པི་རེ་ཛེན་ཊི་བྱེད་དགོས་རོ་ཊི་བེ་ཊན། སྤྱི་འཐུས་ལ་ཡིན་དུས་ཀུན་སྤྱོད་ད་ག་པ་ག་མ་རོ་ཨ་ཡ། ག་བར་མེན་ཊི་གཅིག་གིས་ང་ཚོ་ལུང་པའི་གཅིག་གིས་རེ་པི་རེ་ཛེན་ཊི་བྱེད་དགོས་རོ། དེ་འདྲ་དེ་ཚོ་གི་ལས་ཤོག་དེ་ཚོ་མིས་ཡུས་ག་རེ་ག་རེ་བྱེད་ཀྱི་ཡོད། We have no idea. དེ་དུས་ང་ནི་གཅིག་ཡོད་རོ། I don't see any hope མི་འདུག་ཀུན་སྤྱོད་ཨ། ང་དེ་མ་རེད། ང་སེམས་ཤུགས་ཆག་མེད་རོ། ཡིན་ནའི་ལས་ཀ་ཁོ་ར་བྱེད་ཤེས་ཀྱི་མི་འདུག་ག་ཚོད་བར་དུ་ང་ཚོ་ད་ལྟ་དངོས་གནས་བྱས་ན་རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་བྱ་ཡ་རོ། ད་ལྟ་why we are wasting our precious time? ང་ཚོ་ད་ལྟ་དུས་ཚོད་འདི་རོ། ནང་ཁུལ་ལ་འཛིང་བསྡད་ཡ་མ་རེད། ད་ལྟ་དུས་ཚོད་འདི་རོ། ང་ཚོ་གི་ཨེ་ནར་ཇི་རོ། We have to མི་འདི་fight against communist China. Not within us མི་འདི། ང་ཚོ་ལ་རྙོག་དྲ་ག་ཅིག་ཆགས་དགོས་ཟེར་ན། ང་ཚོ་གི་ཀླད་པ་དེ་དེ་འདྲའི་གར་བེ་ཆགས་བསྡད་ཡོད་རེད་བ། ད་རྒྱ་ནག་གུང་ཁྲན་ལ་ཁ་གཏད་བཅག་ཡ་ཚབ་ལ་རེད་བ། ང་ཚོ་བོད་པའི་ནང་ཁུལ་ལ་ཅིག་ཁོ་ཚོས་བཤད་རེས་བཏང་བསྡད་དགོས་ཁག་པོ་རེད་ད། ག་ཅིག་ནས་ཁག་པོ་རེད་ཟེར་ན་རེད་བ། ང་ཚོ་བོད་པའི་མི་ཁོ་རང་གི་འགན་འཁྱེར་དགོས་མ་རེད་ད། འགན་འཁྱེར་དགོས་མ་རེད། འགན་འཁྱེར་མཁན་དེ་ལ་ཅིག་ག་ས་ཀ་པིལ་ཤར་མ་ནང་བཞིན་བརྩིས་འགྲོ་བསྡད་དགོས་རེད་ད། འགན་འཁྱེར་མཁན་དེ་ལ་རུ་བ། ང་ནི་ལོ་སྟོབས་ན་དེ་བྱས་རེད་ད། བསམ་བཏང་ད་དེ་ཁ་ས་ཁ་ཉིན་ལས་སྐྱོ་མ་རེད་ད། ངེད་ཀྱི་བི་ཌི་ཡོ་ལྟ་ད། ངའི་བུ་ཆུང་ཆུང་ཡོད་རེད་དེ་དུས་ཁོ་ར་ནི། ད་སྤུ་གུ་ཀུན་སྤྱོད་ཟེར་གྷ་རེ་ཇུ་ཨེཊ་ཀོ་ལེཇ་གྷ་རེ་ཇུ་ཨེཊ་ཐོན་དགོས་རེད་ད། དེ་དུས་ཁོ་ར་ནི་ངས་འདི་ག་ས་ཡུ་ཊུབ་བེད་སྤྱོད་བཏང་དགོས་རེད། བསམ་བློ་བཏང་སྟེ་དེ་དུས་ཁོ་ར་ནས་ངེད་ཀྱི་ཀུན་སྤྱོད་ཟིན་པ་སྤྱི་པ་ཁོ་རང་བློས་བཏང་ད། ངེད་ཀྱི་ད་གི་ཉམས་མྱོང་ས་ནས་སྐད་ཆ་བཤད་ཀྱི་ཡོད་རེད་བ། It's really really difficult. ཀུན་སྤྱོད་གསུམ་ང་ཚོ་བོད་པའི་སྤྱི་ཚོགས་ཡར་རྒྱས་འགྲོ་ཀུན་སྤྱོད་གསུམ་མར་རྒྱས་དེ་འདྲ་འགྲོ་གི་འདུག་དངོས་གནས་བྱས་ན་ད་ལྟ་རྡ་རམ་ས་ལ་གི་དངོས་གནས་ཁོ་རང་སྐད་འབོད་འདི་ག་ས་ཞུ་གཏུག་བཏང་ས་དེ་ལ་དངོས་གནས་བྱས་ན་ཕོ་གསར་མོ་གསར་དགོས་རེད་བསམ་གྱི་ཡོད་རེད་ད་ངེད་ཀྱི། ད་ལྟ་གི་དུས་ཚོད་འདི་ལ་རེད་བ། We are well educated because of His Holiness the Dalai Lama. ཁོང་གིས་སློབ་གྲྭ་དགོན་པ་མ་བཙུགས་པའི་ཆེད་སློབ་གྲྭ་བཙུགས་རེད་བ། དངོས་གནས་བྱས་ན་ད་ལྟ་གི་དུས་ཚོད་འདི་ལ་དངོས་གནས་ཁོ་རང་རྡ་རམ་ས་ལ་ལ་ད་ལྟ་ཞུ་གཏུག་གནང་མཁན་འདི་ཚོ་མང་ཆེ་རྒན་གོག་རྐྱང་རྐྱང་ཕེབས་འདུག་བ། དངོས་གནས་བྱས་ན་ཕོ་གསར་མོ་གསར་ཁོ་རང་དགོས་རེད་བསམ་གྱི་ཡོད་རེད་ད་ང་རང་ཐོག་ནས། ཕོ་གསར་མོ་གསར་ཁོ་རང་ཅིག་ཡོད་རོ། ཨོ། པཱ་ལགས་ཨ་མ་ལགས་སྤོ་སྤོ་རྨོ་མོ་ལགས་ཞུ་ཨ་ལ་ཅི་བ། ཞུ་ཨ་ལ་ཅི། འདི་ང་ཚོ་ལས་འགན་ཡིན་ད་ལ་ཅི། དངོས་གནས་བྱས་ན་དོན་ལ་དོན་བྱེད་རོ། དངོས་གནས། དཀོན་མཆོག་གསུམ་ཨིན་ཇི་སྐད་རྒྱབ་ནས་རེད། བོད་སྐད་རྒྱབ་ནས་རེད། དངོས་གནས་ཁོ་རང་པེམ་ཕ་ལེཊ་འདི་ཚོ་བཀྲམ་བྱེད་རོ། དངོས་གནས་ཁོ་རང་སྡིགས་ར་བསྐུལ་ཡ་དེ་འདྲ་བཟོ་དགོས་རེད། སྤྱི་འཐུས་གྲོས་ཚོགས་དེ་དངོས་གནས་འགུལ་སྐྱོད་བཏང་ཡ་དེ་འདྲ། ད་སྤྱི་འཐུས་ཁོ་རང་གིས་དེ་བསྟན་པ་ཡན་པའི་གི་ལབ་གི་འདུག་བ་དེ། གོ་ཏོ་འདི་ག་ས་དེ་ཀ་ཏྲ་གར་ས་བསོད་ནམས་ས་གར་ཆ་གི་དེ་ཀ་ཏྲ་གར་ས་དེ། གྲྭ་པ་དེ་ཨ་རག་ཡོད་རྒྱུ་དེ་ང་དེ་སྐྱོ་དེ་ཨེ་ལར་ཇི་འདྲ་པོ་ཆགས་བསྡད་ཤག་གོ། དེ་ཚོ་དྲངས་དེ་གི་དེ་མི་རྒན་གོག་དེ་ཚོ་གོ་ཏོ་ཡོད་ནས་ཁྲིད་ལས་ཤག་ཟེར་ལབ་གི་འདུག་བ། འདི་ང་རང་ཚོ་དངོས་གནས་ཁོ་རང་this is extremely insult མི་དེ། ང་ཚོ་མི་རྒན་པ་དེ་ཚོ་ལ་དེ་འདྲའི་གི་དཀོན་མཆོག་གསུམ་ཁོ་གི་ཐུབ་ཚོད་བཏང་དགོས་རེད། དོ་གོས་ཀྱི་དམའ་འབེབས་བྱེད་དགོས་རེད་ད། མི་རྒན་པ་ཁ་ཤས་གོ་ཏོ་ཡོད་ནས་ཁྲིད་ལས་ཤག་ཟེར་ལབ་གི་འདུག་འདི་ལས་འདི་མི་རྒན་པ་ན་རྡ་རམ་ས་ལ་གི་མི་རྒན་པ་མང་པོ་ཞེ་པོ་ཅིག་ཕེབས་ཡོང་དུས་འདི་ནང་ན་རྦད་དེ་སྤྱི་པའི་ཕྱག་ལས་གནང་ཚར་རྒྱུ་རྐྱང་རྐྱང་རེད། ཁོང་ཚོ་ལམ་སང་སྐྱེས་དུས་ཁོ་རང་རྒན་གོག་ཆགས་རྒྱུ་མ་རེད་བ། ཁོང་ཚོ་དངོས་གནས་ཁོ་རང་བོད་ཀྱི་དངོས་གནས་བཙན་བྱོལ་ནང་ལ་དངོས་གནས་ཁོ་རང་དུས་ཚོད་ཉག་ཕྲ་ཤོས་དེ་མི་འདས་ཨ། དུས་ཚོད་ཉག་ཕྲ་ཤོས་དེ་ལ་མི་འདས་ཨ། དཔེ་དཀའ་ངལ་འཕྲད་པའི་སྐབས་ལ་རེད་བ། དེ་དུས་ཁོང་ཚོ་གིས་ང་ཚོ་གི་རེད་བ་བོད་པའི་སྤྱི་ཚོགས་དེ་ཡར་ལངས་རྒྱུ་རེད་ད། ཁོང་ཚོ་གིས་ད་ལྟ་སློབ་གྲྭ་ནང་ལ་ང་ཚོ་སློབ་སྦྱོང་ཨིན་ཇི་ཤེས་ཡ་བོད་ཡིག་ཤེས་ཡ་ག་རེ་ནས་འཛམ་བུ་གླིང་ལ་དཀོན་མཆོག་གསུམ་རྦད་དེ་རྫིག་རྫིག་བྱས་ནས་འགྲོ་ཡ་གི་རེད་བ། དེ་སུས་བཟོས་རེད་ཟེར་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེ། གཉིས་པ་དེ་ལ་ད་ལྟ་རྡ་རམ་ས་ལ་ལ་ཕེབས་རྒྱུ་རྒན་གོག་དེ་ཚོ་འདུག་བ། དེ་ཚོ་གིས་དཀའ་ལས་རྒྱག་རྒྱུ་རེད་ད། དེ་ཚོ་གིས་དཀའ་ལས་རྒྱག་བྱས་ད་ལྟ་ང་ཚོ་ཧྲ་ཏག་ཏག་བཟོས་ཡོད་རེད་བ། ད་ལྟ་དེ་ག་ས་ཆོས་གོས་ཇུས་གཏོགས་ཀྱི་ལབ་ཀྱི་འདུག་བ། རྒན་གོག་ཁ་ཤས་གོ་ཏོ་ཡོད་ནས་གོ་ཏོ་ཡོད་ནས་ཁྲིད་ལས་ཤག་ ཏོག་ཙམ་གྱི་མཐོང་ཆུང་བརྩི་དགོས་རེད་ད། དངོས་གནས་བྱས་ན་དངོས་གནས་ཁོ་རང་རྡ་རམ་ས་ལ་ལ་ཕོ་གསར་མོ་གསར་སྟོབས་ནག་འདི་ཡོད་རེད། ག་རེ་ཟ་གི་ཡོད་རེད་ད། དངོས་གནས་བྱས་ན་ད་དངོས་གནས་ཕོ་གསར་མོ་གསར་ད་པཱ་ལགས་ཨ་མ་ལགས་སྤོ་བོ་རྨོ་མོ་ཞུ་བ་ལ་ཅིག་ཡོད་རེད་བ། ཞུ་བ། ང་ཚོ་ཐོན་དགོས་ང་ཚོ། ད་ཁྱེད་རང་ཚོ་བྱེད་ཡ་མང་དྲགས་སོང་། དངོས་གནས་ཁོ་རང་མི་ཚེ་ཁོ་རང་སྤྱི་པའི་ཞབས་ཞུ་ཞུ་བཅུག་སོང་ལ། ད་ང་ཚོ་ཐོན་གྱི་ཡིན་ཟེར་ལབ་བྱས་མདུན་ལ་ཐོན་དགོས་ཡ་ཆགས་ཀྱི་ཡོད་རེད་བ། དངོས་གནས་བྱས་ན། འདི་གི་སྐྱོང་མེད་ལ་ཡང་འདི་ག་ས་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་འདི་ག་ས་ཕ་གི་མི་རྒན་པ་དེ་ཚོ་ལ་ཆེད་ལས་ག་འདྲ་རྒྱག་གི་འདུག་འདི། རྒན་གོག་དེ་ཚོ་ཁ་ཤས་གོ་བསྡུར་ཡོང་ནས་ཁྲིད་ལས་ཤག་རྒན་གོག་དངོས་གནས་བསམ་ཤེས་ཁྱོན་ནས་མེད་རྒྱུ། སློབ་སྦྱོང་མེད་རྒྱུ། ཉམས་མྱོང་མེད་རྒྱུ་ནི་འདི་ལ་ངོས་འཛིན་བྱེད་ཀྱི་འདུག་དེ་ཚོ། དངོས་གནས་ལྟོས་ན་ཡ་དེ་ཚོ་རེད། དངོས་གནས་ཁོ་རང་བསམ་བློ་བཏང་བར་བྱས་ན་ལན་ཁྱག་ཁོ་རང་མ་རེད། དངོས་གནས་བྱས་ན་ཕོ་གསར་མོ་གསར་དེ་ཚོ་ལ་འདི་ཁོ་རང་མི་འདུག་ཨ། ཚོར་བ་ཁོ་རང་མི་འདུག་ཨ། ང་ནི་དཀོན་མཆོག་གསུམ་ང་ཚོར་བ་ཡོད་ནས་སྐད་ཆ་བཤད་ཀྱི་ཡོད་ད། ང་ཚོར་བ་ཡོད་ནས་ང་ལ་I felt it མི་འདུག་ཨ། ཁོ་སྐད་ཆ་བཤད་ཀྱི་དེ་ང་རྣ་བ་ཕྱི་རྒྱལ་འགྲོ་མ་སོང་། དེ་མི་རྒན་པ་དེ་ཚོ་ལ་མཐོང་ཆུང་འདུག་གོ་ཟེར་རྩིས་ཁོ་གི། ཆོས་བརྒྱུད་སྤྱི་འཐུས་ཀྱི་འདི་ཚོ་རྒན་གོག་ཁ་ཤས་གོ་བསྡུར་ཡོང་ནས་ཁྲིད་ལས་ཤག་ཟེར་ལབ་བྱེད་རོགས། རྒན་གོག་བྱེད་རོགས། གཉིས་པ་དེ་ལ་གོ་བསྡུར་ཡོང་ནས་ཁྲིད་ལས་ཤག་ཟེར་ལབ་དུས་རོགས། དེ་རྒན་གོག་དེ་ཚོ་དཔེ་ད་བསམ་ཤེས་ཁྱོན་ནས་མེད་རྒྱུ་ལྐུགས་པ་འདྲ་པོ་དེ་ལ་ངོས་འཛིན་བྱེད་རྒྱུ་རོགས། ངོས་འཛིན་བྱེད་རྒྱུ་རོགས། ང་དེ་སྐད་ཆ་དེ་གོ་ཡོང་དུས་རོགས། འདི་དཀོན་མཆོག་གསུམ། འདི་དགོང་དག་འདི་ད་ང་དངོས་གནས་ཁོང་ཁྲོ་དཔེ་ཟ་སྐད་ཆ་དྲང་པོ་ཡིན་རོགས། I feel འདི་ག་ས་ཉི་མ་ཁ་ཤས་ད་སྐྱིད་པོ་ཡང་བྱུང་མ་སོང་། སེམས་པ་ཅིག་ཡོད་རོགས། ཁོང་ཁྲོ་ཟ་ཅིག་ཡོད་རོགས། བོད་པའི་སྤྱི་ཚོགས་འདི་འདྲའི་ཐབས་སྐྱོ་པོ་ཆགས་ཤག་ཨ་ནི་འདི་ཕོ་གསར་མོ་གསར་ནི་དཀོན་མཆོག་གསུམ་ཀ་པིལ་ཤར་མ་ད་འདི་ག་ས་བྷྲེན་ཌི་གི་དུག་ལོག་ད་འདི་འདྲ་ཁོ་རང་གོན་འགྲོ་གི་འདུག་ཨིན་ཅི་ཅིག་རྒྱབ་པ་ཅིག་ལ་ཧང་སང་ཡ་ག་གི་མི་འདུག་ཨ། དངོས་གནས་བྱས་ན་ད་ལྟ་དུས་ཚོད་འདི་ལ་དེ་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་དཀོན་མཆོག་གསུམ་རྒྱལ་བ་རིན་པོ་ཆེ་ཁོང་གིས་དམངས་གཙོ་གནང་བཞག་རྒྱུ་འདི་ལ་དངོས་གནས་མི་རྒན་པ་དེ་ཚོ་གིས་འུ་ཐུག་བྱས་ཕ་གི་རྡ་རམ་ས་ལ་ལ་ཕེབས་བཞག་རྒྱུ་རེད་མ་གཞི་དགའ་དགའ་སྤྲོ་སྤྲོ་བྱས་ནས་ཕེབས་བཞག་རྒྱུ་མ་རེད་བ། འུ་ཐུག་བྱས་ག་ཚོད་གོམས་པ་ད། ང་ལ་མེ་སེ་ཇི་ག་ཚོད་སླེབས་ཀྱི་ཡོད་རེད་ད། ང་ལ་མེ་སེ་ཇི་ག་ཚོད་སླེབས་ཀྱི་ཡོད་རེད་ད། ཊེག་སི་འདི་ག་ས་ཝོ་ཡིསི་མེ་སེ་ཇི་བཞག་བྱས་དགོང་དག་གཉིད་ཁུག་གི་མི་འདུག་ངུ་སྐད་རྒྱག་ཡོང་དུས་ཝོ་ཡིསི་མེལ་འདི་ཚོ་ལ་ངུ་སྐད་རྒྱག་མཁན་ཡོད་རེད་ད། ལུང་པ་གོ་ག་ས་ནས་ཡོད་རེད་ད། གཉིད་ཁུག་གི་མི་འདུག་ད་ག་རེ་བྱེད་དགོས་རེད་ལྷག་བསམ་ལགས་ད། སྤྱི་ཚོགས་འདི་འདྲའི་ཞེད་སྣང་ཚ་པོ་ཆགས་ཤག་ངུ་སྐད་རྒྱག་གི་འདུག་ལུང་པ་ག་བ་ག་ས་ནས་ཡོད་རེད་ད། མི་རྒན་པ་དེ་ཚོ། གཉིད་ཁུག་གི་མི་འདུག་ད། ད་བོད་པའི་སྤྱི་ཚོགས་འདི་འདྲའི་ཞེད་སྣང་ཚ་པོ་ཆགས་ཀྱི་འདུག་དངོས་གནས་དྲང་གནས་རེད་བ་ད། དངོས་གནས་དྲང་གནས་ཕོ་གསར་མོ་གསར་འདི་ཚོ་ད་རིང་རྡ་རམ་ས་ལ་ལ་དཀོན་མཆོག་གསུམ་པ། དངོས་གནས་སྤྱི་འཐུས་གྲོས་ཚོགས་ཁོ་རང་ལ་བ་ད། རྡ་རམ་ས་ལ་ཁོ་རང་སྡུག་རུས་གོ་གོ་ཡ་དེ་འདྲ་བཟོ་ཡ་གལ་ཆེན་པོ་ཆགས་ཀྱི་རེད་བ། ཕོ་གསར་མོ་གསར་གྱི། དེ་མི་འདུག་ཨ། བྱེད་ཐུབ་མི་འདུག་ཨ། རྒན་གོག་རྐྱང་རྐྱང་ལ་རྩིས་སྤྲད་ཡ་བྱེད་བ། འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་རེད་བ། ང་ཚོ་བོད་པའི་སྤྱི་ཚོགས་འདི་འདྲའི་ཐེབས་ཆག་ཆགས་ཚར་ད། It shows that མི་འདི། Like, you know, younger generation, they are not interested in Tibetan མི་འདི། Freedom struggle. They don't care about Tibetan freedom struggle. They just wanna have fun. དེ་རྣམ་རྒྱལ་སྒྲོལ་དཀར་ལབ་མཁན་དེ། སྤྱི་འཐུས་རྣམ་རྒྱལ་སྒྲོལ་དཀར་ལབ་མཁན་དེ། དེ་དཀོན་མཆོག་གསུམ་པ། དེ་ག་ས་རང་བཙན་ཡོད་རྒྱུ་ནང་བཞིན་སྐད་ཆ་བཤད་ཀྱི་འདུག་བ། དེ་བུ་མོ་ཐེབས་ཆག་དེ། རང་བཙན་ཡོད་རྒྱུ་སྐད་ཆ། སོ་སོ་ལུང་པ་ལ་དཔེ་ད་རང་དབང་ཡོད་རྒྱུ་ནང་བཞིན་སྐད་ཆ་བཤད་ཀྱི་འདུག་བ། དེ་ག་ས་འདི་རྒྱ་གར་གྱི་ཨིན་ཊེ་ལི་ཇེན་སི་འདི་ཚོ་ལ་བཤད་དགོས་རེད་ཟེར་ལབ་ཀྱི་ཡོད་རེད་བ། དེ་སྲིད་སྐྱོང་གིས་གསུངས་སོང་ཨ། ཨེ་ཁྱེད་ཚོ་འགོ་ཚུགས་པ་བྱེད་མ་ཤེས། ང་ཚོ་ཁོང་ཚོ་ལུང་པ་ལ་བསྡད་ཡོད་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་བཀའ་སློབ་གནང་སོང་། It makes totally sense. དཀོན་མཆོག་གསུམ་ཨ། རྒྱ་གར་ལ་ང་ཚོ་ལ་མ་དགའ་མཁན་མང་པོ་ཡོད་རེད་ད། རྒྱ་ནག་གུང་ཁྲན་ལ་པེ་ཤག་ལེན་བྱས་རེད་བ། རྒྱ་གར་མང་པོ་ཞེ་པོ་ཅིག་ལི་ཌར་མང་པོ་ཅིག་རེད་བ། ང་ཚོ་ལ་མ་དགའ་མཁན་ཡོད་རེད་ད། དེ་ཚོ་སྤྱི་འཐུས་གྲོས་ཚོགས་ནང་ལ་སྐད་ཆ་དེ་འདྲ་བཤད་ཡོང་དུས་རེད་བ། དཔེ་གཟབ་གཟབ་བྱེད་དགོས་རེད་ད། དེ་ཚོ་དེ་ཚོ་དྲང་དེ་རྣམ་རྒྱལ་སྒྲོལ་དཀར་ལབ་མཁན་དེ་རེད་བ། དེ་ཚོ་སྐད་ཆ་དཔེ་ཁོ་རང་ཅིག་དཔེ་ད་སེམས་ཤུགས་ཞེ་པོ་ཅིག་ཡོད་མདོག་མདོག་བྱས། དཔེ་ད་ཀོན་ཤིས་ལི་བརླག་བསྡད་རྒྱུ་ཅིག་ཡོད་རེད་བ། གཅིག་ཉོན་མོངས་དུག་གསུམ་གྱི་ཕོ་ཅོ་འདི་ལ་ཕྱོགས་བྱེད་ཡ་མ་ཤེས་མི་འདི། འདི་ངས་འདི་བཤད་པར་བྱས་ན་མ་འོངས་པ་ལ་ སྤྱི་ཚོགས་ལ་ག་ཚོད་གནོད་ས་རེད། བོད་མི་རིགས་ལ་ག་ཚོད་གནོད་ས་རེད། འཛིན་སྐྱོང་ལ་ག་རེ་ག་རེ་གནོད་ས་རེད་ལབ་ཀྱི་འདི་བསམ་བློ་འདི་སྐྱོན་བཏང་མི་འདུག་དཔེ་ཞེད་སྣང་ཚ་པོ་འདུག་དེ་ཚོ། རྒྱ་གར་གྱི་ཨིན་ཊེ་ལི་ཇེན་སི་རྒྱ་གར་གྱི་སོ་པ་དེ་ཚོ་ཁོང་ཚོ་ལ་ཐོབ་ཐང་ཞེ་པོ་ཅིག་ཡོད་རེད། ད་ཁོང་ཚོ་འདི་འདྲ་ཆགས་བསྡད་ཡོད་རེད། རྒྱ་གར་དང་ད་ལྟ་རྒྱ་ནག་འདི་ང་ཚོ་དཔེ་མ་སྲིད་ད་ལྟ་དཔེ་མ་སྲིད་རྙོག་དྲ་ཆགས་བསྡད་ཡོད་རེད་བ། རྒྱ་གར་དང་རྒྱ་ནག་རྙོག་དྲ་ཆགས་བསྡད་ཡོད་རེད། མོ་དི་གི་ཨེཌ་མི་ནི་སི་ཊ੍ރེ་ཤན་དང་ཡང་མོ་དི་དང་ཨ་ད་ནི་གི་ཡང་དེ་གི་རྙོག་དྲ་ཅིག་ཆགས་བསྡད་ཡོད་རེད། ཨ་ད་ནི་གི་ཚོང་འདི་ཡང་རྒྱ་ནག་མཉམ་དུ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ད་ནི་གི་ཨེན་ཌི་ཊི་ཝི་ཉོས་པ་དང་རྒྱལ་བ་རིན་པོ་ཆེ་ཁོང་ལ་མཚན་སྨད་ཞུ་ཡ་འདི་འགོ་ཚུགས་རེད། འགོ་ཚུགས་རེད་བ་ད། ཨ་ད་ནི་གི་ཚོང་འདི་རྒྱ་ནག་མཉམ་དུ་ཤུགས་ཆེན་པོ་ཞེ་པོ་རེད་བ། ཨེན་ཌི་ཊི་ཝི་ཉོས་པ་དང་ལམ་སང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡ་འདི་འགོ་འདི་ནས་བཙུགས་རེད་བ་ད། འདི་དཔེ་ཉེན་ཁ་ཆགས་བསྡད་ཡོད་རེད་མི་འདུག It's really really difficult. ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད་བ། དངོས་གནས་ཁོ་རང་། ངེད་ཀྱི་དམིགས་ཡུལ་འདི་ད་ང་ལོ་སྟོང་ན་འདི་སྐད་རྒྱབ་བསྡད་རོགས་ཁ་ཆེན་སྐད་རྒྱབ་ཟིན་མི་འདུག་མང་པོ་ཅིག་དོན་རོགས་བྱེད་ན་མང་པོ་ཅིག་དངོས་གནས་ཁོ་རང་དོན་རོགས་དོན་ར་མི་འདུག་བ། ད་སྤྱི་ཚོགས་ཁོ་རང་སྡུག་འགྲོ་གི་འདུག་སྡུག་འགྲོ་གི་འདུག་ད་དེ། བུད་མེད་ཚོགས་པ་ལ་ང་ཚོ་དྲང་བདེན་ཡོད་རེད་ཟེར། བུད་མེད་འདི་ཚོ་ལ་རྒྱབ་སྐྱོར་བྱེད། བུད་མེད་ཁོ་རང་གི་ཀོ་ཏ་ལོག་ཡོང་འདུག་ཨ། བུད་མེད་ཁོ་རང་ལ་ཀོ་ཏ་ལོག་ཡོང་འདུག་བུད་མེད་ལ་ག་འདྲ་ཟེར་གྱི་ཆེ་བར་ད། ང་ཚོ་བུད་མེད་རེད་ལ་བྱེད་རོགས། དཀོན་མཆོག་གསུམ་ཨ། བུ་ཡིན་ནའི་དཀོན་མཆོག་གསུམ། ཕོ་ཁྱོ་ག་ཡིན་ནའི་བུད་མེད་ཚོགས་པ་ཞེ་པོ་ཅིག་བྱེད་ཨ་བྱེད། བུད་མེད་ཚོགས་པ་ཁོ་རང་གི་ཀོ་ཏ་ལོག་ཡོང་འདུག་ཨ། ལགས་སོ། ང་ཚོ་ཁ་བཏང་ངེས་བཟོས་སོང་ཨ། ཁོང་ཚོ་བདེན་པ་ཞེ་པོ་ཅིག་ཡིན་པ་ཅིག་རོ། བདེན་པ་མི་འདུག་ཨ་ཡ། ད་མི་གི་སྐད་རྒྱག་གི་འདུག་ཨ། འབུམ་གཅིག་མི་འདུག་ད་ཁོ་རང་ཚོ་འགྲེལ་བཤད་རྒྱག་དགོས་རོ་ད་ནི། འདི་འདྲ་རེད། ད་བོད་པའི་སྤྱི་ཚོགས་འདི་འདྲ་ཐེབས་ཆག་ཆགས་ཚར་ད། ཡིད་ཆེས་དང་དཀོན་མཆོག་གསུམ་མི་འདུག་ལས་ཀ་བྱེད་སྟངས་ཁོ་རང་ཤེས་ཀྱི་མི་འདུག་ད་ལྟ་བོད་པའི་དབྱིན་ཇིའི་སྤྱི་ཚོགས་ནང་ལ་འདི་འདྲའི་ངས་སྐད་ཆ་བཤད་པ་ཞིག་ན་རུ་བ། དཀོན་མཆོག་གསུམ་དབྱིན་ཇིའི་སྤྱི་ཚོགས་ནང་ལ་ཡིན་ན་ཡང་འགྲོ་ཚར་རེད་ང་། བོད་པའི་སྤྱི་ཚོགས་ནང་ལ་ད་དཀོན་མཆོག་གསུམ་ང་ཚོ་དྲང་པོ་དྲང་གི་བཤད་མཁན་དེ་རུ་བ་མ་བིན་ཆགས་འགྲོ་གི་འདུག་ཡ། ད་ལྟ་བུད་མེད་ཚོགས་པས་ང་ཚོ་མ་བིན་བཟོས་ཡོད་ད། ཁོང་ཚོ་ཁ་བཏགས་གོན། ཁོང་ཚོ་མིག་ཆུ་བཏང་ཐམ་པར་རྒྱབ་བྱས་དེ་རུ་ཁོང་ཚོ་དྲང་པོ་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་བ། ང་ཚོ་དངོས་གནས་དྲང་པོ་དྲང་བཞག་བྱས་ང་ཚོ་འདི་ག་ས་བོང་གུ་འདྲ་པོ་བཟོས་རེད་བ། ཁོང་ཚོ་གིས། ཁོང་ཚོ་ཁོང་ཚོ་ཐམས་ཅད་རུ་ཨོ་ཀེ་ཀྲ་མ་རེ་བྱེད་ཀྱི་འདུག་ལབ་ཀྱི་འདུག་ང་ཚོ་མ་བིན་བཟོས་རོགས། ང་ཚོ་དྲང་པོ་དྲང་བཞག་འགྲོ་མཁན་ཅིག་ཡོད་རོགས། དཔེ་ད་ཕྱི་གསལ་ནང་གསལ་བཤད་མཁན་ཅིག་ཡོད་རོགས། འདི་མ་བིན་ཆགས་ད་ང་ཚོ། འདི་འདྲ་རེད་ད། བོད་པའི་སྤྱི་ཚོགས་འདི་འདྲའི་ཐེབས་ཆག་ཆགས་བསྡད་ཡོད་རེད། འདི་འདྲའི་ཐེབས་ཆག་ཆགས་བསྡད་ཡོད་རེད་ད། ཚང་མ་ད་དཀོན་མཆོག་གསུམ་བཙོང་མཁན་ཀྱང་ལ་སྐྱེ་མཚམས་སླེབས་སོང་ན་རོ། དངོས་གནས་རྒྱལ་ཁབ་ཡིན་ནའི་བཙོང་ས་རེད་འདི་ཚོ། རྒྱལ་ཁབ་ཡིན་ནའི་བཙོང་ས་རེད་ད། གཅིག་དྲང་བདེན་ལ་བསྡད་ཐུབ་མི་འདུག་ཨ། ཚང་མ་སྤྲད་ཀྱི་འདུག་ཡ། བུད་མེད་ཚོགས་པ་ཁོ་རང་ངོས་ལེན་མ་བྱེད་མཁན་འདི་ལ་མི་འདི་སྤྲད་བཞག་ཡ་འདི་ད་དངོས་གནས་ཧམ་པ། འདི་དངོས་གནས་ཁོ་རང་ཏག་ཏག་ཁྱོན་བསྡད་མ་སོང་བསམ་གྱི་འདུག་ཨ། འདི་འདྲ་རེད་ད། གྲོས་ཚོགས་ནང་ལ་རྙོག་དྲ་འདི་འདྲ་རེད། ད་ལྟ་རྙོག་དྲ་འགྲོ་དང་འགྲོ་བཞིན་པ་རེད་རོ། གཅིག་ལས་ཀ་བྱེད་སྟངས་ཁོ་རང་ཤེས་ཀྱི་མི་འདུག་དངོས་གནས་ཁོ་རང་། ལྷག་བསམ་སང་ཉིན་ཤི་ཡ་ཡིན་ནའི་རོ་སྤོབས་པ་ཐོག་ནས་ཤི་གི་རེད་ད། I'm so proud of myself that མི་འདི་ཨ། དཀོན་མཆོག་གསུམ་ཨ། དམངས་གཙོ་གི་འགྲོ་སྟངས་འགྲོ་ལུགས་ཐོག་ནས་རོ་རྒྱུ་མཚན་དྲངས་བྱས། དང་བླངས་དོན་བྱས་ཨ་ན་གཅིག་འགྲོ་ས་མེད་པ་ཐོག་ནས་མི་མང་ལ་གསལ་བཤད་བྱེད་དགོས། ཁ་ས་གང་ཡིན་སླེབས་རྒྱུ་མ་རེད་ད། ལོ་མང་པོ་ཕྱིན་བསྡད་རྒྱུ་རེད་ད། ཁ་ཤས་ལོ་གཉིས་གཅིག་པོ་ཞབས་ཕྱི་ཞུས་ནས་ཧང་སང་ནས་བསྡད་བསྡད་ཀྱི་འདུག་མ་རེད་ད། ཨ་རི་སླེབས་ནས་གསུམ་པ་ད་ལྟ་བར་དུ་སྤྱི་ཚོགས་ཁོ་རང་ཞབས་ཕྱི་ཞུས་ནས་བསྡད་ཡིན་ད། དེ་ཡིན་དུས་ད་བུད་མེད་ཚོགས་པ་གི་འགྲིག་མ་སོང་ལབ་སོང་ན་རེད་བ། ད་པྲོབ་ལེམ་ག་རེ་ཡོད་རེད་ལ། ད་དེ་ཚོ་གི་སྤུན་ཀྱག་ད་ཁྱོ་ག་ད་དེ་ཚོ་ཚང་མ་རེད་བ། ད་ང་དགྲ་བཟོས་ཚར་ད་དེ་ཚོ། ད་དེ་འདྲ་རེད་ད། བོད་པའི་སྤྱི་ཚོགས་ནང་ལ་འདི་རེད་ད། ད་ཁོང་ཚོ་གི་སྤུན་ཀྱག་དང་སྤོ་སྤོ་རྨོ་རྨོ་དཀོན་མཆོག་སང་ཨ་ཞང་ཨ་ནེ་དཀོན་མཆོག་ཁྱོ་ག་ཚང་མ་རེད་བ། ང་ལ་སང་ཉིན་ནས་གདོང་ནག་པོ་སྟོན་གི་རེད་ད། གདོང་ནག་པོ་སྟོན་གི་རེད། ད་དེ་ཚོ་ཚང་མ་པར་སོ་ནལ་ལེན་དགོས་རེད་ད། སྤྱི་ཚོགས་ཁོ་ར་འདི་འདྲ་རེད་དོ། They don't give a shit. མི་དེ་ལྷག་བསམ་གྱི་ག་ཚོད་དྲང་པོ་བཤད་སོང་ནས་རེད་བ། ངའི་སྤུན་ཀྱག་ལ་ག་ཅིག་ལབ་པའི་རྒྱུ། ངའི་སྤུན་ཀྱག་ལ་ངའི་སྐྱེ་དམན་ལ་ག་ཅིག་སྡུག་ཅག་ལབ་པས། སྐད་ཆ་འདི་འདྲ་རྐྱང་རྐྱང་དང་པར་སོ་ནལ་ཁོ་རང་ལེན་བྱེད་རོགས་ཨ། འདི་འདྲ་རེད་ད། བོད་པའི་སྤྱི་ཚོགས་ཁོ་ར་འདི་འདྲའི་ཐེབས་ཆག་ཆགས་བསྡད་རུ་བྱེད་ཡ་ཡོད་མ་རེད་རོ། ང་ནི་ཁ་བཙུམ་མི་འདས། ཁ་བཙུམ་ནས་བསྡད་ཐུབ་མི་འདི་ནས་ད་དུས་ཚོད་རེད་ཤག་རི་ཊ་ཡར་བྱེད་ཡ་གི་དུས་ཚོད་རེད་ཤག་ད་I think. ནོར་བུ་ཀ་མི་ཚང་ལ་འདི་ད་ཁྱེད་རང་གི་པར་ཡོད་པས། པར་མི་འདུག་ཨ། You shouldn't blame Angie and her co-workers. Why didn't Angie supporters came to vote on that day? If they did, the result would be different. No, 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 no. སྐད་ཆ་དེ་ཁྱེད་རང་གི་སྐད་ཆ་ནོར་གི་འདུག་ནོར་བུ་ཀ་མི་ཚང་གིས་ཁྱེད་རང་སྐད་ཆ་ཁོ་ར་ནོར་གི་འདུག་འོས་བླུག་མ་བླུག་གི་སྐད་ཆ་མ་རེད་ད། དང་པོ་ཕ་ཆོས་ཐོག་ནས་དེ་ད་ལྟ་ཚོགས་གཙོ་བྱེད་མཁན་འདི་ཚོ་རེད་བ། འདི་ཚོ་གིས་བུད་མེད་ཚོགས་པ་རྒྱབ་འདི་ག་ས་ངོས་འཛིན་ཁོ་ར་བྱེད་དགོས་བ་མ་རེད། སྔོན་མ་ནས་རྙོག་དྲ་ཞེ་པོ་ཅིག་ཆགས་དེ་རུ་ཁོང་ཚོ་མཉམ་དུ་རེད། ནོར་བུ་ལྷ་མོ་གེང་རེད་ཁོང་ཚོ། ངེད་ཀྱི་པོའིན་ཊི་འདི་མ་རེད་ད། ཁྱེད་རང་གི་སྐད་ཆ་ལས་དེ་མི་འདས། ཁྱེད་རང་སྐད་ཆ་དེ་བརྗེད་བརྗེད་ཆགས་དགོས་རེད་ད། ངས་ཕར་སི་པོའིན་ཊི་འདི་ག་རེ་ལབ་དགོས་ཟེར་ན་རོ། སྔོན་མ་ནས་ངོས་འཛིན་མ་བྱེད་མཁན་དེ་ཚོ་རོ། ད་ལྟ་ངོས་འཛིན་འདི་ག་ས་ཚོགས་པ་དེ་ལ་ངོས་འཛིན་མ་བྱེད་མཁན་དེ་ཚོ་རོ། དེ་ཡང་ཚོགས་པ་དེ་ལ་འོས་བླུག་ག་ག་འདྲས་སླེབས་དགོས་རེད་ད། དང་པོ། ད་ལྟ་བར་དུ་རྙོག་དྲ་ཆགས་ཀྱི་རྒྱུ་མཚན་འདི་རེད་བ། ངོས་འཛིན་བྱེད་དགོས་འདི་ཚོགས་པ་འདི་དབུས་ཀྱིས་ཐག་གཅོད་གནང་བཞག་རྒྱུ་རེད། འདི་ཡུལ་ལུགས་ཚུལ་ལྡན་དངོས་གནས་དམངས་གཙོ་འགྲོ་སྟངས་འགྲོ་ལུགས་ཐོག་ནས་ཚོགས་པ་འདི་དངོས་གནས་ཁོ་རང་སྒྲིག་འཛུགས་དང་སྒྲིག་གཞི་རྦད་དེ་ཁོ་རང་ངོས་ལེན་བྱས་བྱས་ཚོགས་པ་འདི་བཙུགས་བཞག་རྒྱུ་རེད་ལབ་དགོས་རེད་བ་ང་ཚོ། འོས་ལ་སུ་བླུག་མ་བླུག་གི་སྐད་ཆ་དེ་ཤེས་དགོས་མ་རེད་ད། ད་ད་ལྟ་བར་དུ་རྙོག་དྲ་དེ་རེད། ནོར་བུ་ལྷ་མོ་གེང་དེ་ཚོ་ཕ་གི་བུད་མེད་ཚོགས་པ་གཞན་པ་རེད་ཟེར་བཙུགས་བཞག་དགོས་རེད་ད། ཁོང་ཚོ་ཚང་ལ་སི་ཊེམ་ཡོད་རེད། ཁོང་ཚོ་གི་སི་ཊེམ་བེད་སྤྱོད་ལོག་པ་བཏང་དགོས་རེད། ཁོང་ཚོ་འདི་ག་ས་ཨའི་ཌི་རྫུན་མ་བཟོས་བྱས་ཁོང་ཚོ་ག་འདྲ་མ་འདྲ་བྱེད་དགོས་རེད་བ། ཁོང་ཚོ་ལ་དེ་ཨེ་ཀའུན་ཊེ་བི་ལི་ཊི་ཁྱོན་ནས་ཡོད་མ་རེད། ཁོང་ཚོ་སུ་སུ་ལ་སྟོན་ཡ་ཡོད་མེད། ག་རེ་ག་རེ་པེ་ཤ་ག་པར་འགྲོ་གི་ཡོད་མེད། ག་རེ་ག་རེ་འགྲོ་གི་ཡོད་མེད། ག་ཡེ་ཁོ་ཧ་གོ་གི་ཡོད་མ་རེད་ད། ཁོ་རང་ཚོ་མི་གང་ཁ་ཤས་ཀྱིས་བྱེད་དགོས་རེད་ད་ཚང་མ། རེད་བ། ད་ལྟ་དེ་ང་ཚོས་རྒྱབ་སྐྱོར་བྱེད་ས་འདི་གི་རེད་བ། རྩིས་ཁྲ་ཡིན་ནའི་ཏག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 ་བླུག་དགོས་རེད། ཨ་ན་གཅིག་འགྲོ་སོང་ནས་ཡར་མར་འགྲོ་སོང་ནས་ཁོང་ཚོ་དེ་དཔེ་ལྟ་རྩིས་ཁྲ་ཡོད་རེད། ཨེ་ཀའུན་ཊེ་བི་ལི་ཊི་ཡོད་རེད་ད། དེ་ཡིན་དུས་རེད་བ། ང་ཚོས་འདི་ལ་ངོས་འཛིན་བྱེད་དགོས་རེད་བ། འདི་ལ་ངོས་འཛིན་བྱེད་དགོས་མ་རེད་ད། སྐད་ཆ་འདི་ལ་ཐུག་བསྡད་ཡོད་རེད་ད། འོས་སུ་བླུག་གི་རེད་བླུག་གི་མ་རེད་ལ་འདི་སྐད་ཆ་འདི་ཤེས་དགོས་མ་རེད་ད། འདི་གི་རེད་བ། འདི་ལ་ངོས་འཛིན་ཁྱོན་ནས་བྱེད་དགོས་མ་རེད། ང་ཚོ་བདེན་པ་ཡིན་ལབ་དགོས་རེད། འདི་རྫུན་མ་རེད་ལབ་དགོས་རེད་ད། ངེད་ཀྱིས་ག་རེ་ལབ་དགོས་ཟེར་ན་རེད་བ། འདི་དངོས་གནས་རེད། འདི་གི་དཀོན་མཆོག་གསུམ་སྒྲིག་འཛུགས་གཞིར་བཟུང་གི་འགྲོ་གི་འདུག་དེ་དབུས་ཀྱིས་ཐག་གཅོད་གནང་བཞག་རྒྱུ་ཅིག་རེད་ཟེར། འདི་ལ་ངོས་འཛིན་བྱེད་དགོས་རེད་ལབ་དགོས་རེད་ད། ད་དེ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གིས་འདི་ངོས་འཛིན་ཁྱོན་ནས་བྱེད་དགོས་མ་རེད་ད། དབུས་ཀྱི་ཡི་གེ་ག་ཚོད་མང་པོ་ག་ཚོད་བཏོན་སོང་ནས་ཡིག་ཐོག་ཐོག་ནས་ངག་ཐོག་ནས་ག་རེ་བཤད་སོང་ནས་ངོས་འཛིན་བྱེད་དགོས་མ་རེད་ད། འདི་ལ་སཔོར་ཊི་བྱེད་མཁན་དེ་ཚོ་གིས་འདི་ལ་སཔོར་ཊི་བྱེད་དགོས་རེད་ད། ད་འདི་རེད་བ། འདི་འོས་བླུག་ག་ཡོང་དགོས་རེད་ད། འདི་འོས་བླུག་ག་ཡོང་དགོས་རེད་ད། ད་ནམ་རྒྱུན་འདི་གི་རེད་བ། འདི་ངོས་འཛིན་བྱེད་དགོས་མ་རེད་ད། འདི་ག་ཅི་ནས་འོས་བླུག་ག་སླེབས་དགོས་རེད་ནི། ངོས་འཛིན་བྱེད་ཀྱི་མེད་ན་འོས་ག་ཅི་ནས་བླུག་དགོས་རེད། ག་ཅི་ནས་བླུག་ག་ཡོང་དགོས་རེད། སྔོན་མ་ནས་ངོས་འཛིན་བྱེད་དགོས་མ་རེད། ད་འོས་བླུག་ག་ག་ཅི་ནས་ཡོང་དགོས་རེད། ཨ་ནི་འོས་བླུག་ག་སླེབས་པར་བྱེད་ནས་རེད་བ། ད་འོས་བླུག་ཆོག་མེད་ལབ་ཆོག་མ་རེད་བ། དམངས་གཙོ་རེད་བ། I agree that. ཡིན་ན་ཡང་འདི་གི་འདི་ལ་དང་པོ་ལབ་དགོས་རེད་བ། ཁྱེད་རང་གིས་ད་ལྟ་བར་དུ་ང་ཚོ་ངོས་འཛིན་ཁྱོན་ནས་བྱེད་ཀྱི་མེད་པ། མི་མང་ལ་ད་ལྟ་ཁྱེད་རང་ཚོ་ངོས་འཛིན་བྱེད་ཀྱི་མེད་པ། དང་པོ་འོས་བླུག་ཡ་སྔོན་ལ་ང་ཚོ་ཚོགས་པ་དེ་བུད་མེད་ཚོགས་པ་རེད་ལ་ངོས་འཛིན་བྱེད་དགོས་ཡོད། ཁྱེད་རང་ཚོ་ཁ་ནས་མི་མང་ལ་བཤད་ཤོག་ལ་དེ་བི་ཌི་ཡོ་ཐོག་ནས་བཤད་ཤོག་ལབ་དགོས་རེད་བ། ག་ཅི་ཟེར་ན་ཚོགས་པ་དེ་ མི་མང་མཉམ་དུ་ཌི་པེན་ཌི་རེད། ཚོགས་པ་དེ་གི་པེ་ཤ་ཇེ་ནེ་རེཊ་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ཡིན་ནའི་པེ་ཤ་ལས་ཀ་ག་རེ་བྱས་སོང་ནའི་པེ་ཤ་ཇེ་ནེ་རེཊ་བྱེད་ཐུབ་ཀྱི་ཡོད་མ་རེད། It is completely depend on public. མི་མང་གི་ཌོ་ནེ་ཤན་ལ་འགྲོ་བསྡད་ཀྱི་ཡོད་རེད་ད། འདི་གཙང་མ་བཟོ་ཡ་ཆེད་དུ་མི་མང་ལ་འདི་ག་ས་འདི་ཊེན་སི་པེ་རེན་ཊི་ཕྱི་གསལ་ནང་གསལ་བཟོ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་དུས་འདི་འོས་བླུག་ག་ཡོང་གི་ཡོད་རེད་ད། ནམ་རྒྱུན་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་དེ་འོས་བླུག་ག་ཡོང་གི་ཡོད་རེད་བ། འདི་གི་རྒྱུན་ལས་སུ་ཡིན་ནའི་འདི་གི་ལབ་ཀྱི་ཡོད་རེད་བ། དང་པོ་ཁྱེད་རང་འོས་བླུག་བཅུག་གི་ཡིན། ཡིན་ནའི་འོས་བླུག་ཡ་ཉིད་ལ་དང་པོ་མི་མང་ལ་གསལ་བཤད་བྱེད་དགོས། ངོས་འཛིན་བྱེད། ཚོགས་པ་འདི་ངོས་འཛིན་བྱེད་ཀྱི་ཡིན། བོད་མི་ཚོགས་པ་འདི་རེད་ལབ་དགོས་ཡ་ཆགས་ཀྱི་ཡོད་རེད་བ། དེ་འདི་ཁོང་ཚོ་ལ་བཀར་དགོས་རེད་བ། འདི་ག་ཕྱིན་བཀར་ཡོད་མ་རེད། བཀར་ཡ་དཔེ་གལ་ཆེན་པོ་རེད། ག་ཕྱིན་ཟེར་ན་ད་ལྟ་བར་དུ་རྙོག་དྲ་ཆགས་ཡ་དེ་ངོས་འཛིན་མ་བྱས་ནས་རྙོག་དྲ་རེད་ད། རྙོག་དྲ་དེ་ངོས་འཛིན་མ་བྱས་ནས་རྙོག་དྲ་རེད་མ་གཞི་མིན་ཏེ་གཞན་པ་ག་ཡེ་དགོས་མ་རེད། ད་དེ་འོས་བླུག་ག་དངོས་གནས་འོས་བླུག་ག་སླེབས་པར་བྱས་ན་འོས་བླུག་བཅུག་གི་ཡིན། དམངས་གཙོ་རེད། རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་རེད། འོས་བླུག་བཅུག་གི་ཡིན། རེད་བ། ཡིན་ནའི་དང་པོ་ཁྱེད་རང་ངོས་འཛིན་བྱེད་དགོས། མི་མང་ལ་ཁྱེད་རང་ཚོ་གི་ད་ལྟ་བར་དུ་བདག་ལེན་ངོས་འཛིན་འདི་རྫུན་མ་རེད་ལབ་ལབ་བསྡད་དགོས་རེད། ད། ཁྱེད་རང་ཚོ་གིས་མི་མང་ལ་གསལ་བཤད་བྱེད་དགོས་ཡོད། མི་མང་ལ་གཙང་མ་གཙང་རྐྱང་བཟོ་དགོས་ཡོད། ཚོགས་པ་འདི་ལ་བོད་མི་ཚོགས་པ་དངོས་གནས་འདི་རེད་ལབ་ངོས་འཛིན་བྱེད་ཀྱི་ཡིན་ལབ་བྱས་མི་མང་ལ་གསལ་བཤད་བྱེད་རོགས་གྱིས་ལབ་པར་བྱས་ན། ཁོང་ཚོ་གིས་ཨ་ནི་ཤེས་ཀྱི་དང་ཤེས་ཀྱི་མི་འདུག་ལྟ་ཆོག་གི་རེད། ཨ་ནི་བི་ཌི་ཡོ་བཟོས་པར་བྱས་ན་ངོས་འཛིན་བྱས་པར་བྱས་ན་ངོས་འཛིན་བྱེད་ཀྱི་ཡོད། ངོས་འཛིན་བྱེད་དགོས་ལབ་སོང་ན་འགྲིག་རོགས་ད། མི་མང་ལ་at least proof and evidence དེ་སྟོན་ཡ་ཡོད་རོགས། ཁྱོན་ནས་ཐོབ་རྒྱག་པ་ཅིག་འོས་བླུག་བཅུག་ཡ་དེ་ད་དེ། ཆོས་གཅིག་གི་བྱུང་བ་མ་རེད། ཨ་ནི་ད་ལྟ་བར་དུ་རྩོད་ལེན་བྱེད་དགོས་ཡ་དེ་རྒྱུ་མཚན་ཅིག་དགོས་རོགས་ཡ། དེ་དུས་སྔོན་མ་ནས་ཁོ་རང་འཐབ་ནས་བསྡད་ན་འགྲིག་འདུག་ཨ་ནི། ཀོར་ཊི་གི་སྐད་ཆ་མ་རེད། ཀོར་ཊི་སྐད་ཆ་དེ་ལས་ཀ་ལོགས་ཀ་རེད་བ་ཡ། ཀོར་ཊི་གི་ད་ལོགས་ཀ་རེད་བ། ཀོར་ཊི་སྐད་ཆ་ཀེ་སི་ཕའིཊ་བྱས་ཚར་རེད་བ། ཁོང་ཚོ་གི་ཀེ་སི་མང་པོ་ཅིག་ཡོད་རེད་བ། ཡིན་ནའི་མི་མང་ལ་ཀོར་ཊི་སྐད་ཆ་སྐད་ཆ་ལོགས་ཀ་རེད། ཀོར་ཊི་ལོགས་ཀ་རེད་བ། ཡིན་ནའི་ད་ལྟ་འོས་བླུག་ག་ཡོང་མཁན་དེ་ཚོ་ཁ་ཤས་ངོས་འཛིན་དེ་ཚོགས་གཙོ་དེ་གི་ད་ངོས་འཛིན་བྱེད་དགོས་བ་མ་རེད་བ། ཁོང་ཚོ་གི་ད་ལྟ་རྒྱུན་ལས་ཀྱི་ལས་འགན་ཆགས་དགོས་རེད། ཁྱེད་རང་ཡར་མར་ཕིར་བསྡད་ཀྱི་འདུག་ཁྱེད་རང་སྐད་ཆ་འདི་ལ་རོ་བེ་ད་གཞན་པ་འགྲོ་བསྡད་ཀྱི་འདུག་མེན་པོའིན་ཊི་སླེབས་ཀྱི་མི་འདུག་དང་པོ་སྒོ་ལ་འཛུལ་ཡ་ཉེ་ལ་རོ། ཁང་པ་འདི་ངོས་འཛིན་བྱེད་ཀྱི་བྱེད་ཀྱི་མེད་ལ་དེ་སྒོ་འགྲམ་ལ་བསྡད་བྱས་ལབ་དགོས་ཡ་གལ་ཆེན་པོ་རེད། སྒོ་ནང་ལ། སུ་བསྡད་ཡོད་ནས། ངོས་འཛིན་བྱས་པ་ཞིག་ན་ཨ་ནི་ནང་ལོགས་འཛུལ་བཅུག་གི་ཡིན། ངོས་འཛིན་བྱེད་ཀྱི་མེད་ན། ཨ་ནི་ཁྱེད་རང་ག་ཅི་ནས་ང་ཚོ་འདི་ག་ས་ནང་ལ་འཛུལ་བཅུག་དགོས་རེད་ཟེར་ལབ་དེ་སྐད་ཆ་དེ་སྟོན་དགོས་ཡ་བྱེད་དགོས་རེད་བ་དེ། ད་ངས་སྐད་ཆ་དེ་འདྲས་གཙང་མ་བཟོས་ཡོད་རེད་བ། དེ་འདྲས་རྦད་མགོ་ཚོས་མཁན་ཅིག་ཡིན་ན་མགོ་ཚོས་ཚར་རེད་ད། ད་ལྟའི་སྒྲོ་བཏགས་བྱས་འདྲ་མི་འདྲ་བཤད་པ་ཞིག་ན་རེད་བ། ཨ་ནི་that means རེད་བ། སོ་སོ་མགོ་འདི་རེད་བ་བཙོས་ཤོག་ཁོང་ཚོས་སོ་སོ་སོ་བཙོས་ན་མ་ཤེས་རེད་བ། འདི་ལས་གཙང་མ་ག་རེ་དགོས་རེད་ད། འདི་ད་སྤུ་གུ་ཆུང་ཆུང་གིས་མགོ་ཚོས་དགོས་རེད་ད། སྤུ་གུ་འཛིན་གྲྭ་བཞི་པ་སྤུ་གུ་གིས་མགོ་ཚོས་དགོས་རེད་ད། ད་ལྟའི་སྒྲོ་བཏགས་བྱས་ཡང་ཀོར་ཊི་གིས་ཐག་གཅོད་བྱེད་ཀྱི་རེད། ཡས་རེད་མ་རེད། ཀོར་ཊི་གི་སྐད་ཆ་བཤད་དགོས་མེད། ཀོར་ཊི་ཁོ་རང་གི་ལོགས་ཀ་རེད་བ། རྒྱུན་ལས་ཀྱི་ལས་འགན་ཞིག་ཆགས་ཀྱི་ཡོད་རེད་བ། དེ་རེད། ད་ལྟའི་མགོ་མ་ཚོས་ན་ཚར་ཚར་རེད། I'm so sorry རེད་བ། I tried my best. ད་གཙང་མ་གཙང་རྐྱང་བཟོ་ཡས་ཀྱི་ད་ལྟའི་མགོ་མ་ཚོས་ན་དགོངས་དག་ཐུགས་བདེན་རེད་བ། ད་ཁྱེད་རང་ཚོ་ཀླད་པ་ནང་འཛུལ་བྱས་རེད་བ། ཕྱོགས་ཞེན་ཡོད་ན་རེད་བ། ག་རེ་ཡིན་ན་ཀྱོག་ཀྱོག་རྐྱང་རྐྱང་མཐོང་བསྡད་ཀྱི་རེད། ད་བསྟན་ཆོས་ཀྱི་མགོ་ཚོས་འདུག་བ། ད་བསྟན་ཆོས་ཀྱི་ལབ་འདུག་བ། They don't even accept the TWA Centrex, then how they get to vote ལབ་འདུག་བ། དེ་དངོས་གནས་རེད་བ། ད་བསྟན་ཆོས་ག་རེ་ལབ་དགོས་ཟེར་ན་ཁོང་ཚོ་འདི་ག་ས་ས་གནས་བོད་མི་ཚོགས་པ་དེ་གཡུག་ཤོག་དབུས་ཀྱི་འདི་ལ་ངོས་འཛིན་བྱེད་དགོས་མ་རེད། ཨ་ནི་ག་ཅི་ནས་འོས་བླུག་ག་བླུག་བཅུག་ཡ་གི་ཐོབ་ཐང་སྤྲད་དགོས་ཟེར་ལབ་དགོས་ད། ད་བསྟན་ཆོས་ཀྱི་ཡག་པོ་ཞིག་མགོ་ཚོས་འདུག་བ། Thank you so much བསྟན་ཆོས། ད་མགོ་ཚོས་མཁན་གཅིག་གི་ལམ་སང་མགོ་ཚོས་ཚར་ད། ད་མགོ་མ་ཚོས་མཁན་དེ་གིས་ཡ་ལ་སྤྲད་བསྡད་ཀྱི་རེད། ཨེན་ཇི་ཆོས་སྒྲོན་ལ་མ་ལབ། ངའི་སྤུན་ཀྱག་རེད་ད་ཟེར། ཨོ་མ་ལབ་པ། ང་ཚོ་གྲོགས་མོ་རེད་ད། ང་ཚོ་བེ་བི་སི་ཊར་གཅིག་པ་རེད་ད་ལབ་བསྡད་སོང་ན་རེད་བ། འདི་སྐད་ཆ་དེ་ཆོ་མེད་རྒྱུ་ཆགས་ཀྱི་རེད་ད། ད་ཀོར་ཊི་གི་ལས་འགན་རེད་ལ་ཅིག་ཀོར་ཊི་གི་ཀེ་སི་ཕའིཊ་བྱེད་རྒྱུ་འདི་སྐད་ཆ་བཤད་དགོས་པ་མ་རེད་ང་ཚོ། སྐད་ཆ་འདི་བཤད་དགོས་པ་མ་རེད་ད། ད་མགོ་ཚོས་མཁན་དེ་ཚོ་ལ་ཚང་མ་ལ་ཐུགས་རྗེ་ཆེ་གནང་ཨ། མགོ་ཚོས་མཁན་དེ་ཚོ་ལ་ཐུགས་རྗེ་ཆེ་གནང་། མགོ་མ་ཚོས་མཁན་དེ་ཚོ་ལ་དགོངས་དག་ལབ་ཡ་ད། ད་བྱེད་ཡ་ཡོད་མ་རེད་བ། ངས་ཀྱི་ཁྱེད་རང་ཚོ་ལ་ཀླད་པའི་ནང་འཛུལ་བྱས་རེད་བ། ང་རང་ཊེན་ཤན་ག་ཅི་ནས་འཁྱེར་དགོས་རེད། ངས་ང་རང་གི་གསལ་བཤད་བྱེད་ཡ་དེ་འདི་ལས་ལྷག་གཙང་མ་ག་འདྲས་བཤད་དགོས་རེད། འདི་ལས་ལྷག་བཤད་ཐུབ་ཡ་ཡོད་མ་རེད་ད། ད་ལྟའི་མགོ་མ་ཚོས་ན་རེད་བ། ད་ང་བྱེད་ཡ་ཡོད་མ་རེད། དགོངས་དག་ཐུགས་བདེན་ཟེར་ལབ་ཡ་རེད་ད། ད་བཤད་བསྡད་དགོས་ད། ད་ང་ལ་ད་ངས་བོད་མི་ཚོགས་པ་ལབ་ཚར་བ། ད་ཁོང་ཚོ་གིས་ད་སྐྱེ་དམན་སྤུན་ཀྱག་ད་ད་ཁྱོ་ག་ད་ཚང་མ་སང་ཉིན་ནས་གདོང་ནག་པོ་བསྟན་གི་རེད་ད། གདོང་ནག་པོ་བསྟན་གི་རེད། ཁོང་ཚོ་སུ་ངའི་སྤུན་ཉེ་ཁོང་ཚོ་སུ་ངའི་སྐྱེ་དམན་དེ་རྦད་དེ་ཡག་པོ་ཞིག་ཡོད། ད་ཁྱོད་ང་འདི་འདྲ་ལབ་ངེས་བྱས་སོང་ལབ་བྱས་རོ། གདོང་སྐྱུར་མོ་བསྟན་གི་རེད་ད། ད་སུ་སྐྱུར་མོ་སྟོན་ན་བསྟན། སུ་ཀུ་ཅོ་ལྗང་ཁུ་སྟོན་ན་བསྟན་རོ། ང་ལ་ནི་ཁྱད་པར་ཁྱོན་ནས་མི་འདུག་རོ། དྲང་པོ་དེ་བཤད་ཡ་དེ་དཔེ་གལ་ཆེན་པོ་རེད། རོ། ད་ལྟ་བར་དུ་ངེད་ཀྱིས་ད་ཚང་མས་ཀྱི་ལབ་གི་རེད། ང་ལ་འདི་འདྲས་མི་འདི་ཚོས་ཀྱི་འདི་འདྲས་ཡན་ཆད་ལབ་མཁན་བྱུང་སོང་བ། ཁྱོད་ག་རེ་བོད་མི་ཚོགས་པ་ལ་ཞེ་པོ་ཅིག་བྱེད་ཀྱི་འདུག་ཁྱོད་བོད་མི་ཚོགས་པ་ནི་མ་རེད་ལ་འདི་འདྲས་ཡན་ཆད་ཆགས་ད། ངེད་ཀྱིས་བོད་མི་ཚོགས་པ་ཐོག་ལ་ཅིག་རྒྱབ་སྐྱོར་བྱས་དང་མ་བྱས་རོ། ཁ་ཤས་ཀྱིས་འདི་འདྲས་ལབ་མཁན་བྱུང་ད། ཁྱོད་བོད་མི་མ་རེད་བ། ཁྱོད་ག་རེ་བྱས་བསྡད་ཡོད། ཇུས་གཏོགས་ག་རེ་བྱས་བསྡད་ཡོད་ལབ་མཁན་འདི་འདྲས་བྱུང་ཡོད་ད། ཁོང་ཚོ་གི་ཀླད་པའི་ནང་ལ་ངས་བོད་མི་ཚོགས་པ་གི་ལ་འདི་འདྲས་རྒྱབ་སྐྱོར་བྱས་ཡོད་ད། ད་ལགས་ས་སྐྱ་པོ་སྤྲད་རོགས་ང་ཚོ། Democracy, majority vote by people, rule by law. མ་རེད། ངས་འདི་འོས་བླུག་ཆོག་འདི་ག་བླུག་ཆོག་ཡ་གི་ཐོབ་ཐང་དེ་སྤྲད་པ་རེད་རོ། ཡིན་ནའི་འདི་ག་ས་ཚོགས་པ་ཁོ་རང་ལ་ངོས་འཛིན་མ་བྱེད་དུས་རོ། ཁྱེད་རང་དང་པོ་ངོས་འཛིན་བྱེད་གས་བྱེད་ཀྱི་མེད་ལ་ལབ་དགོས། འདི་ཁྱེད་རང་གི་འདི་ག་ས་དམངས་གཙོ་ལ་གལ་ཆེན་པོ་རེད། ད་ཁྱེད་རང་གཞུང་ལ་དང་པོ་ངོས་འཛིན་ཁོ་རང་བྱེད་ཀྱི་མེད་ལབ་བྱེད་ག་ས། སྲིད་སྐྱོང་སྤེན་པ་ཚེ་རིང་ལ་ལས་ངོས་འཛིན་བྱེད་ཀྱི་མེད་ལབ་བསྡད་དགོས་རེད། འདི་ག་ས་སི་ཊི་ཨེ་ལ་ངོས་འཛིན་བྱེད་ཀྱི་མེད་ལབ་དགོས་རེད། ཨ་ནི་ལགས་ལ་འོས་བླུག་ག་ཡོང་གི་ལབ་སོང་ན་ཨ་འདི་བ་སྐད་ཆ་ལས་བྱེད་ཅིག་གི་འགན་ཆགས་པ་རོ། ཁྱེད་རང་དྲི་བ་དྲིས་ཆོག་ཡ་དེ་གལ་ཆེན་པོ་རེད་བ། རྩ་ཁྲལ་བསྡུ་གི་མེད་ལབ་དགོས་རེད། ཡ་བྱེད་མ་བྱེད་ལབ་ཅིག་ཐོབ་རྒྱག་འོ་རྒྱག་ལས་བྱེད་རོ། འདི་བྱེད་ཀྱི་ལབ་སོང་འགྲིག་གི་མ་རེད་བ། དེ་རེད། རྙོག་དྲ་འདི་འདྲ་རེད། ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ག་རེ་རེད་ཟེར་ན་ཞེན་ཁོག་མང་དྲགས་ཅིག་རེད་བ། པར་སོ་ནལ་ཁོ་རང་འགྲོ་བསྡད་ཀྱི་འདུག་ཚང་མ། ད་ཁོང་ཚོ་ཁ་བཏགས་གོན་བྱས་རྦད་ད་འཆམ་པོ་ཞེ་པོ་ཅིག་བསྡད་རོ། ལགས་ལ་ང་ཚོ་རྒྱབ་སྐྱོར་བྱེད་མཁན་དེ་ཚོ་རྦད་མ་བིན་ཞེ་པོ་ཆགས་ད། དེ་ཡིན་དུས་ད་ལྟ་ག་རེ་ཡིན་ནའི་མིན་ནའི་རེད་བ། ད་ལྟ་ངས་ཕེ་སི་བུག་ནང་ལ་བླུགས་བཞག་ཡོད། ད་དེ་ག་རེ་ཟ། པེ་ཤག་མང་པོ་ཞེ་པོ་ཅིག་ཚང་གི་མི་འདུག་པེ་ཤག་མང་པོ་ཞེ་པོ་ཅིག་ཚང་གི་མི་འདུག་མི་མང་གི་དོགས་པ་མང་པོ་ཞེ་པོ་ཅིག་འདུག་འདི་དངོས་གནས་གསང་དགོས་ཡ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ད། རེད་བ། ད་ག་རང་ཡིན། ཨ་ནི་ཚང་མ་ལ་གཟིམ་འཇག་གནང་དགོས།